ང་ཚོ་འདི་ནི་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་ཕྱིའི་སྔོན་འགྲོའི་ནང་ནས་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། དེ་ནི་འཁོར་བའི་ཉེས་དམིགས། འདི་གསུམ་བར་དུ་ཕལ་ཆེར་ང་ཚོ་ད་འགྲོ་ཚར་བ་འདྲ་བོ་རེད་ཀྱི་རེད། དེ་ཙང་འཁོར་བའི་ཉེས་དམིགས་ནང་ལ་བཤད་ཡོང་དུས་སྒང་ལ། སྤྱིར་བཏང་གི་འཁོར་བའི་གི་སྡུག་བསྔལ་གྱི་རང་བཞིན་གཅིག་དེ་ནི་དེའི་རྗེས་ལ་འགྲོ་བ་རིགས་དྲུག་གི་གནས་ལ་རང་རང་སོ་སོའི་གི་སྡུག་བསྔལ་མ་འདྲ་བ་རེ་རེ། འོ་དེའི་རྣམ་གཞག་དེ་ཚོ་ཡང་ཕལ་ཆེར་གསུངས་ཟིན་པ་རེད། དེ་ཙང་དམྱལ་བ་ཡི་དྭགས་དུད་འགྲོ། དེ་ནི་དུད་འགྲོ། དེ་ནི་ལྷ་མ་ཡིན། དེ་ནི་འགྲོ་བ་མི། དེ་ནི་ལྷ་ཡི་སྡུག་བསྔལ་གྱི་རྣམ་གྲངས་དང་བཅས་པ་ཕལ་ཆེར་གོང་དུ་གསུངས་ཟིན་པ་རེད། དེ་ལྟར་ན་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་ཤེས་སོང་ན་ག་རེ་ཕན་པ་ཡོད་རེད་ཟེར་སོང་ན། སྡུག་བསྔལ་མང་པོ་མཐོང་བའི་རྒྱུ་མཚན་ལ་ལྟོས་ནས་དེ་སེམས་ཀྱི་ནང་ལ་སྙིང་རྗེ་ཟེར་མཁན་དེ་སྐྱེ་ཡས་དེ་དེ་ནི་གོ་སྐབས་བཟང་པོ་རག་གི་ཡོད་དེ། སྡུག་བསྔལ་གྱི་རྣམ་གཞག་དེ་ཧ་མ་གོ་བ་ནི་སྙིང་རྗེ་སྐྱེ་ཐུབ་ཀྱི་མ་རེད། དཔེར་ན་ནམ་རྒྱུན་ང་ཚོ་སྤྱིར་བཏང་དེ་སྐད་ཆ་བཤད་པས་ན་སེམས་ཅན་དཔེ་ཉམ་ཐག་པོ་སྡུག་པོ་དཔེ་མི་སེམས་ཅན་དཔེ་ཁྱི་སོང་འདྲ་ཅིག་ལ་མི་གཅིག་ཤུགས་བརྡུངས་ནས་དེ་འདྲའི་བརྡུང་བ་དེ་འདྲའི་མཐོང་སོང་ན་ཨ་ཙི་མ་བརྡུངས་ན་སྙིང་རྗེ་བསམ་པ་དེ་དུས་ག་ལ་སྙིང་རྗེ་སྐྱེ་གི་འདུག་བ། ཡང་ན་སེམས་ཅན་ག་འདྲ་ཡིན་ན་ལས་ངན་པ་ཅིག་སྡུག་པོ་མྱངས་ནས་ན་ཚ་སྡུག་ཅག་དེ་འདྲ་ན་ཡོང་དུས་ག་ལ་དེ་དུས་ག་ལ་སྙིང་རྗེ་སྐྱེ་གི་འདུག་བ། སེམས་ཅན་ཆེ་བའི་གི་ཆུང་བ་ཟ་ཡོང་དུས་ག་ལ་དེ་འདྲའི་དཀའ་ངལ་འཕྲད་དེ་འདྲའི་མཐོང་ཡོང་དུས་ག་ལ་སྙིང་རྗེ་སྐྱེ་གི་འདུག་བ། ད་དེ་དག་དེ་མཐོང་བ་ཙམ་གྱིས་དེ་འདྲའི་ད་སྙིང་རྗེ་སྐྱེ་གི་འདུག་ན་དེ་སྙིང་རྗེ་ད་ད་དུང་དེ་ཙམ་གྱི་ཤུགས་ཆེན་པོ་གང་ཡང་མ་རེད། ད་སྙིང་རྗེ་ཤུགས་ཆེན་པོ་དེ་ག་རེ་ཟེར་ན་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་བསྡད་བསྡད་ཡོད་རེད། འཁོར་བའི་གི་ཉེས་དམིགས་དེ་ཧ་གོ་སོང་ན། འོ་འཁོར་བའི་ནང་ལ་སྐྱེ་ཡས་ཀྱི་རྒྱུ་གཙོ་བོ་དེ་ག་རེ་རེད་དོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་འོ་འདི་རེད། དེའི་རྐྱེན་བྱས་ནས་ཁམས་གསུམ་འཁོར་བའི་ནང་ལ་སྐྱེ་བ་ལེན་གྱི་ཡོད་རེད། དེ་ཙང་འདིའི་ནང་ལ་བསྡད་ན་བདེ་བ་ནམ་ཡང་མི་འདུག་སྡུག་བསྔལ་ཤ་སྟག་ཅིག་རེད་ཤག་སྡུག་བསྔལ་གྱི་རྣམ་གཞག་དེ་ཧ་གོ་སོང་ན་ད་འདི་ནས་ཡར་ཐར་དགོས་ཀྱི་འདུག་བསམ་པའི་གི་དེ་འོ་འདི་སྐྱེ་ཡོང་གི་རེད་ལབ་རེད། དེ་གནད་འགག་ཆེན་པོ་རེད་གསུང་གི་རེད། འོ་འདི་སྡུག་བསྔལ་གྱི་རྣམ་གཞག་དེ་ཧ་མ་གོ་བ་ན་དེ་ནས་ཐར་འདོད་ཀྱི་བློ་སྐྱེ་གི་མ་རེད། དེང་སང་ཐར་འདོད་ཀྱི་བློ་སྐྱེ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཐར་འདོད་ཀྱི་བློ་དེ་ལ་ག་རེ་ཟེར་གི་རེད། ཆོས་སྐད་ནང་ལ་སྐད་བཤད་ན་ངེས་འབྱུང་གི་བློ། ངེས་འབྱུང་སྐྱེ་བར་ངེས་པར་འབྱུང་བ། ཨ་ཙི་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ཤག་དེ་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་མི་འདུག་དེ་ནི་ཐར་ན་ཅི་མ་རུང་བསམ་པའི་བློ། འོ་དེ་ངེས་འབྱུང་གི་བློ་དེ་སྐྱེ་གི་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ངེས་འབྱུང་གི་བློ་སྐྱེ་ཡའི་ཆེད་དུ་དེ་གསུང་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་གསུང་ཡས་ལ་འགྲོ་བ་རིགས་དྲུག་གི་རྣམ་གཞག་དེ་གི་རི་མོའི་གི་དབྱིབས་བྲིས་ནས་དེ་ནི་མ། སྒོམ་པའི་གི་སྒོམ་ཆོག་དེ་བ་ལ་བྲིས་དགོས་རེད་གསུང་ཡས་དེ་ཕལ་ཆེར་སྲིད་པ་ཧོ། འདུག་བ། སྲིད་པ་འཁོར་ལོ་འདུག་བ། འོ་དེའི་རྣམ་གཞག་དེ་ཚོ་རེད། ལྷག་པར་དུ་ཡང་སྡུག་བསྔལ་གྱི་རྣམ་གཞག་དང་འབྲེལ་བ་ཡོད་དེ་གའི་ལྡེབས་རིས་དེ་འདྲ་རི་མོ་དེ་འདྲ་བྲིས་པ་ཡིན་ན་མི་ཚོ་དེ་མཐོང་ཡོང་དུས་གང་ལ་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་སོང་ཙང་དེ་ནི་ཐར་འདོད་ཀྱི་བློ་སྐྱེ་གི་རེད་གསུང་། ངེས་འབྱུང་གི་བློ་སྐྱེ་ཡས་ཀྱི་ཐབས་ཤེས་ལ་འདི་གསུང་གི་ཡོད་རེད། འོ་རེད། ད་ཕལ་ཆེར་ཁ་སང་མཚམས་ད་ག་རང་ད་འགྲོ་བཞག་ན་འགྲིག་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས། དམྱལ་བ་བྲིས་པ་མཐོང་དང་ཐོས་པས་ཀྱང་། འཇིགས་པ་སྐྱེ་བར་བྱེད་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་རྣམས་ཅི་བྱར་ཡོད། དམྱལ་བའི་གི་རྣམ་གཞག་དེ་ཚོ་རི་མོའི་གི་ཐོག་ནས་བྲིས་ནས། དེ་ནི་རི་མོ་དེ་ནི་མཐོང་བ་ཡིན་ན་དེའི་རྐྱེན་བྱས་ནས་སོ་སོ་དེ་ནི་ཐར་འདོད་ཀྱི་བློ་སྐྱེ་གི་འདུག་བ། ད་ག་ནང་བཞིན་དམྱལ་བའི་གི་ལོ་རྒྱུས་དེ་འདྲའི་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་སོ་སོས་གོ་བ་ཡིན་ན། འོ་དེ་འདི་ནང་ལ་སྐྱེ་ཡས་ཀྱི་རྒྱུ་གཙོ་བོ་དེ་ཁོང་ཁྲོ་དང་ཞེ་སྡང་དང་འདོད་ཆགས་དེ་ཚོ་རེད། འོ་དེ་གའི་དེ་རྐྱེན་དེ་གའི་དེ་ཐུག་ཤག་དེ་གའི་དེ་ཙམ་ཡིན་དུ་བཏང་དགོས་འདུག་བསམ་པའི་ངེས་འབྱུང་གི་བློ་སྐྱེ་ཡས་ཀྱི་ཐབས་ཤེས་ལ་དེ་གསུང་གི་ཡོད་རེད། དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ན་དངོས་སུ་ཁོ་རང་མ་གི་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོའི་ནང་ལ་སྐྱེ་བ་ལེན་པ་སོ་སོ་དངོས་སུ་བསྡད་ཡོད་ན་སྡུག་བསྔལ་ག་ཚོད་ཡོང་གི་རེད། འོ་དེ་བསམ་བློ་བཏང་དགོས་ཀྱི་རེད་ཟེར། འཇིགས་པ་སྐྱེ་བར་བྱེད་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་རྣམས་ཅི་བྱར་ཡོད། རྣམ་སྨིན་ཉམས་སུ་མྱོང་ཡོང་དུས་གང་ལ་དེ་ནི་ག་འདྲས་ད་ཁེ་ཁེ་བྱེད་ཡས་གང་ཡོད་མ་རེད། བྱེད་ཡས་ལྷག་ཡོད་མ་རེད། ཐར་ཡས་ཡོད་མ་རེད། སོ་སོས་མྱོང་དགོས་རེད་གསུངས་ད། ཅེས་གསུངས། དེ་ལྟར་རྣམ་གྲངས་དུ་མས་འཁོར་བའི་སྡུག་བསྔལ་ལ་བསམས་ཏེ། འཇིག་རྟེན་ཚེ་འདིའི་བྱ་བ་ཐམས་ཅད་ལ་བློ་གཏིང་ནས་ལོག་པ་ཞིག་དགོས། ཕལ་ཆེར་ཁ་སང་འདིའི་མཚམས་དེ་མ་རེད་པས། ད་ག་རང་ཡིན་བསམ་སོང་ངས། འོ་དེ་ཡིན་ཙང་བློ་གཏིང་ནས་ཞེ་ལོག་པ་ཞིག་དགོས་ཏེ། དངོས་གནས་ག་རང་བློ་བཅོས་མ་མ་ཡིན་པ་ཞིག་འཁོར་བ་ནས་ཐར་ཡས་ཀྱི་བློ་ག་འདྲས་སྐྱེ་དགོས་རེད་ཟེར་ན། ཨ་ཙི་སྡུག་བསྔལ་ཞིག་མཐོང་ཡོང་དུས་ཨ་དེ་ཡག་པོ་སྡུག་བསྔལ་ཞེ་པོ་ཞིག་འདུག་དེ་ནི་ཐར་དགོས་འདུག་བསམ་པའི་ཅུང་ཟད་ཙམ་ཞིག་སྐྱེ་བ་ཙམ་འགྲིག་གི་མ་རེད་དེ། དངོས་གནས་ཁོ་རང་དེའི་སེམས་ཀྱི་ནང་ལོགས་ལ་དངོས་གནས་འདི་ནས་ཐར་དགོས་འདུག་བསམ་པའི་བློ་ཀུན་སློང་དེ་ཤུགས་ཆེན་པོ་ཅིག་རང་གི་བཅོས་མ་མ་ཡིན་པ་ཅིག་སྐྱེ་ཐབས་ཤེས་བཏང་དགོས་རེད། དེ་ལྟར་བྱས་སོང་ན་དེ་བསོད་ནམས་ཀྱི་རླབས་ཆེན་པོ་བསགས་ཡོང་གི་རེད། སྡུག་བསྔལ་ལས་ཡང་ཐར་འགྲོ་གི་རེད། ངེས་འབྱུང་གི་བློ་ཡང་དག་པ་དེ་དེ་རེད་དེ། འོ་དེ་འཁོར་བ་ལ་ཞེན་ལོག་ནས་དེ་ནས་ཐར་དགོས་འདུག་བསམ་པའི་འོ་དེ་སླེབས་དགོས་ཀྱི་རེད། བློ་གཏིང་ནས་ལོག་པ་ཞིག་དགོས། ཚེ་འདིའི་བྱ་བ་བློས་ཐོངས་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ཆོས་སུ་མི་འགྲོ་སྟེ། ཚེ་འདིའི་བྱ་བ་བློས་ཨ་ལས་མ་ཐོངས་ན་རེད་ཤག་ཚེ་འདིའི་བྱ་བ་བློས་མ་ཐོངས་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ཆོས་སུ་མི་འགྲོ་སྟེ། ཚེ་འདིའི་བྱ་བ་དེ་ག་རེ་རེད། བསྟོད་ན་དགའ། སྨད་ན་མི་དགའ། རྙེད་པར་དགའ། མ་རྙེད་པར་མི་དགའ། བདེ་བ་ཡོད་ན་དགའ། སྡུག་བསྔལ་ཡོད་ན་མི་དགའ། འཇིག་རྟེན་ཆོས་བརྒྱད་ཤ་སྟག་ཞིག་རེད། ཚེ་འདིའི་བྱ་བ་འདི། ཚེ་འདིའི་བྱ་བ་འདི་ཚར་དུས་ཅི་ཡང་ཡོད་མ་རེད། རྫོགས་ཡས་ཅི་ཡང་ཡོད་མ་རེད། མཐའ་ཡོད་མ་རེད། འོ་ད་དེ་འདྲས་ཅིག་ལ་མགོ་འཁོར་ནས་དེ་འདི་བློས་མ་བཏང་བ་ཡིན་ན། ཆོས་བྱེད་ཀྱི་ཡོད་མདོག་མདོག་བྱེད་ལོ་དང་ཐོས་ལོ་ཆོས་ཉན་གྱི་ཡོད་མདོག་མདོག་བྱས་པ་ཡིན་ན་ཡང་འདི་ཆོས་སུ་འགྲོ་གི་མ་རེད་ད་གསུངས། དེ་ཕན་ཐོགས་ཀྱི་མ་རེད་གསུངས་རེད། དེ་ཙང་ཆོས་བྱེད། ཚེ་འདིའི་བྱ་བ་བློས་མ་ཐོངས་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ཆོས་སུ་མི་འགྲོ་སྟེ། ཇོ་བོ་འདའ་ཁར་རྣལ་འབྱོར་པས། འོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འདི་ཁ་ཐུག་དེ་ཁ་སང་ཕྱིན་སོང་ངས། ཨ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་མྱ་ངན་འདས་འགྲོ་ཡོད་དུས་སྒང་ལ། དེ་ནི་ཁོང་གི་སྐུ་མདུན་ལ་གྲུབ་ཐོབ་ཅིག་སླེབས་སོང་། རྣལ་འབྱོར་པས་ཟེར་དུས་སྒང་ལ་གྲུབ་ཐོབ་ཅིག་སླེབས་སོང་། དེ་གྲུབ་ཐོབ་དེ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཀའ་འདྲི་ཅིག་ཞུས་པ་རེད། ཇོ་བོ་གཤེགས་པའི་འོག་ཏུ་བདག་གིས་སྒོམ་བྱེད་པར་ཞུ་ཞུས་པས། དོན་དག་ག་རེ་ཟེར་གྱི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མདུན་ལ་བཅར། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེའི་མཚན་སྙན་གྲགས་དེ་མི་ཚང་མས་ཧ་གོ་གི་ཡོད་རེད་བ། དེ་གྲུབ་ཐོབ་དེས་ཧ་གོ་གི་ཡོད་རེད། དེ་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མདུན་ལ་ཡར་བཅར་ནས་དེ་ཁོས་ལབ་རེད། ཇོ་བོ་རིན་པོ་ཆེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱོད་དགོངས་པ་མྱ་ངན་ལས་འདས་སོང་ན། ང་སྒོམ་རྒྱབ་ཀྱི་ཡིན། རྒྱབ་ན་འགྲིག་གི་རེད་པས་ཞུས་རེད། སྒོམ་རྐྱང་རྐྱང་རྒྱབ་བསྡད་ཀྱི་ཡིན། འགྲིག་གི་རེད་པས་བཀའ་འདྲི་ཞུས་རེད། འོག་ཏུ་བདག་གིས་སྒོམ་བྱེད་པར་ཞུ་ཞུས་པས། སྒོམ་རྒྱབ་ན་འགྲིག་གི་རེད་པས་ཟེར་ཡ་དྲི་བ་ཞིག་དྲིས་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སྒོམ་ཀྱང་ཆོས་སུ་འགྲོ་ཡས་གསུངས། ཨ་ལས་སྒོམ་རྒྱབ་པ་ཡིན་ནའི་དེ་ཆོས་ལ་འགྲོ་མདོག་ཁ་པོ་རེད་པས་གསུངས་རེད། ཆོས་རང་རེད་པས་ཟེར་སྒོམ་རྒྱབ་ན། དོན་དག་འདི་དེའི་ཐེ་ཚོམ་གྱིས་སྐྱེ་བ་ནང་བཞིན་གསུང་གི་ཡོད་རེད། དེ་ཡང་ཆོས་རང་ཡང་དག་པ་ཞིག་ད་ཨ་ཡིན་ཟེར་གྱི་གསུངས་རེད། འོ་དེ་ཡིན་ཙང་སྒོམ་ཀྱང་ཆོས་སུ་འགྲོ་ཡས་གསུངས། དེ་ལབ་དུས་སྒང་ལ་ཁོ་ག་རེ་བསམ་བློ་འཁོར་རེད། འོ་ན་འཆད་པར་ཞུ་ཞུས་པས། འོ་ན་ང་ཆོས་རྐྱང་རྐྱང་བཤད་ན་འགྲིག་གི་རེད། ང་ཆོས་བཤད་ཀྱི་ཡིན། ཆོས་བཤད་ཀྱང་ཁྱོད་དགོངས་པ་མྱ་ངན་ལས་འདས་སོང་ན་ང་ཆོས་བཤད་ན་འགྲིག་གི་རེད་པས་སྐད་ཆ་དྲིས། སྔར་བཞིན་གསུངས། ཡང་བསྐྱར་འོ་དེ་ཡང་ཆོས་ཡང་དག་པ་རང་ཨ་ཡིན་ན་ཟེར། ཡང་བསྐྱར། དེ་འདྲའི་རང་འགྲོ་གི་ཨ་ཡོད་ན་གསུངས། ད་ཆོས་ད་རེད་ད། འོ་ན་ཇི་ལྟར་བགྱི་ཞུ་ཟེར། འོ་ན་ང་ག་རེ་བྱེད་དགོས་རེད་ཞུ་ད། ཁྱེད་ཐམས་ཅད་ཀྱིས་སྟོན་པ་ལ་བསྟེན་ལ་ཚེ་འདི་བློས་ཐོངས་གསུངས། འོ་ཁྱེད་རང་ཚོ་ཐམས་ཅད་ང་ཤི་ཚར་བའི་རྗེས་ལ་ཁྱེད་རང་ཚོ་ཐམས་ཅད་སངས་རྒྱས་ཤཱཀྱ་ཐུབ་པ་ལ་སྟོན་པ། སྟོན་པ་ཟེར་དུས་སྐབས་སྟོན་པ་ཤཱཀྱ་ཐུབ་པ་ལ། སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་བཅོལ། དེ་ནི་ཚེ་འདི་བློས་བཏང་། ཚེ་འདི་ལ་ག་རེ་ཟེར་རེད། ཆགས་ཞེན་ཁྱོན་ནས་མ་མཛད། ཚེ་འདི་བློས་བཏང་ནས་ད་སོང་ཟེར་ལབ། ད་དེ་ཆོས་ཡང་དག་པ་འདི་རེད་གསུངས། ད་ཚེ་བློས་གཏོང་འགྲོ་གི་ན། དེ་གསུངས་དུས་སྒང་ལ་བཙུན་པ། འོ་རེད། ད་ཚེ་འདི་བློས་གཏོང་གསུངས་སོང་ཨ། འོ་འདི་གཅིག་ཡང་རྣམ་གཞག་གཅིག་འདི་རེད་དོ། ཡང་གཞན་དག་ཅིག་རེད་ཤག་འདི་སྒྲུང་འདི་གཞན་དག་ཅིག་རེད་ཤག་ཡང་། བཙུན་པ་གཅིག་རྭ་སྒྲེང་ལ་ཕྱི་སྐོར་བྱས་པ་དང་ཟེར། བཙུན་པ་གཅིག་ཟེར་དུས་སྒང་ལ་དགེ་འདུན་པ་གཅིག་གྲྭ་པ་གཅིག་གྲྭ་པ་གཅིག་མཆོད་རྟེན་གཅིག་ལ་སྐོར་ར་གཅིག་རྒྱབ། རྭ་སྒྲེང་དེ། རྭ་སྒྲེང་དགོན་པ་ཟེར་གྱི་འདུག་བ། ཡ་བོད་ངོས་ལ་ཡང་རྭ་སྒྲེང་རིན་པོ་ཆེ་གི་དགོན་པ་དེ་ཡིན་པ་འདྲ། འོ་དེ་རྭ་སྒྲེང་རིན་པོ་ཆེ་གི་དགོན་པ་དེའི་འགྲམ་དུ་མཆོད་རྟེན་གཅིག་ཡོད་རེད། མཆོད་རྟེན་དེ་ལ་ནང་སྐོར་དང་ཕྱི་སྐོར་དང་དེ་འདྲའི་སྐོར་ར་རྒྱག་ཡོད་ཀྱི་རེད། མ་གི་རྒྱ་གར་རྡོ་རྗེ་གདན་ལ་འདུག་ག་ནང་སྐོར་རྒྱབ་པས་དེ་ཕྱི་སྐོར་རྒྱབ་པས་འདུག་ག་འོ་དེ་འདྲས་ཟེར་གྱི་ཡོད་ས་རེད་པ་ཅི། དེ་ནི་དུས་གྲྭ་པ་དེ་མཆོད་རྟེན་ལ་ཕྱི་སྐོར་ལ་སྐོར་ར་དེ་འདྲའི་རྒྱབ་འགྲོ་དུས་སྒང་ལ་སུ་ཐུག་པ་རེད། དགེ་བཤེས་སྟོན་པ་དང་མཇལ་བས་ཟེར། དགེ་བཤེས་སྟོན་པ་ཟེར་དུས་སྒང་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད། དེ་གྲུབ་ཐོབ་ཆེན་པོ་དཔེ་མ་སྲིད་པའི་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན། འོ་དགེ་བཤེས་སྟོན་པ་མཇལ་ཡོང་དུས་སྒང་ལ་སྟོན་པའི་ཞལ་ནས། དགེ་བཤེས་སྟོན་པས་ཀྱི་ཁོ་ལ་ད་བཙུན་པ་དེ་ལ་སྐོར་ར་རྒྱག་གི་ཡོད་རེད། ཁོ་སྐོར་ར་རྒྱབ་དུས་སྒང་ལ། ཇོ་བོ་སྐོར་བ་བྱེད་པ་ཡང་གློ་བ་དགའ་སྟེ་ཟེར། བཙུན་པ་དེ་ལ་ལབ་ར། ཁྱེད་རང་སྐོར་ར་རྒྱབ་ཡས་དེ་ད་ཡག་པོ་རེད། ང་དགའ་སོང་ཟེར་ལབ། དགའ་གི་འདུག་འགྲིག་གི་འདུག་ཡག་པོ་རེད་ཟེར་ལབ། དེ་བས་ཆོས་ཤིག་རང་བྱས་ན་མི་དགའ་འམ་གསུངས། སྐོར་ར་རྒྱབ་པ་དེ་ད་ང་དགའ་སོང་ཡག་པོ་ཞེ་དྲག་རེད། དེ་ལས་ད་ཆོས་ཤིག་བྱས་ན་འགྲིག་གི་མ་རེད་པས་སྐད་ཆ་དྲིས། གོ་སོང་། འདི་ཚིག་འདི་གོ་གི་འདུག་ཨ། སྐོར་ར་རྒྱབ་ཡོང་དུས་སྒང་ལ་ལམ་སང་དགེ་བཤེས་སྟོན་པས་ཀྱིས་འདི་ལས་བཙུན་པ་དེ་ལ། ཨོ་ཇོ་བོ་ཁྱོད་རང་སྐོར་ར་རྒྱབ་པ་དེ་ད་ཡག་པོ་ཞེ་དྲག་རེད། ང་དགའ་སོང་། ཡིན་ནའི་དེ་ལས་ཆོས་ཅིག་བྱེད་ཀྱི་མིན་པས་ཟེར། ཆོས་ཡང་དག་པ་ཅིག་བྱེད་ཀྱི་མིན་པས་ཟེར་ལབ། དེ་ལབ་ཡོང་དུས་སྒང་ལ་དེར་ཇོ་བོ་དེའི་བསམ་པར། བཙུན་པ་དེའི་བསམ་པ་ལ་ག་རེ་འཁོར་རེད། བསྐོར་བ་བྱས་པ་ལས་ཀྱང་ཐེག་པ་ཆེན་པོའི་མདོ་བཀླགས་པ་ཁེབས་ཆེ་སྙམ། ཁེབས་ཆེའམ་སྙམ་ནས་ཀུན་དགའ་ར་བའི་ཁྱམས་སུ་མདོ་བཀླགས་པས་ཟེར། ད་ཁོས་སྐོར་ར་བརྒྱབ་ན་ད་ཆོས་ཡང་དག་པ་ཡིན་ས་མ་རེད། གང་ཡིན་ཟེར་ན་དགེ་བཤེས་སྟོན་པ་གིས། དེ་ལས་ཆོས་ཡང་དག་པ་བྱས་ན་ཡག་གི་མ་རེད་པས། སྐོར་ར་བརྒྱབ་ན་ཡག་པོ་ད་རེད་དེ། དེ་ལས་ཆོས་ཡང་དག་པ་བྱེད་ཀྱི་མ་རེད་པས་ཟེར་དུས་སྒང་ལ་སྐོར་ར་བརྒྱབ་པས་དེ་ཆོས་ཡང་དག་པ་རང་ཡིན་ས་མ་རེད་བསམ། ད་དེ་ལས་ཡག་ག་ཅིག་དངོས་གནས་ཁོ་རང་མཆོད་རྟེན་སྐོར་ར་བརྒྱབ་སའི་གི་ཕྱི་ཁོག་དེ་ལ་མར་ས་ལ་བསྡད། དཔེ་ཆ་དེ་འདྲ་ཁྱེར། སངས་རྒྱས་ཀྱི་མདོ། བཀའ་འགྱུར་བསྟན་འགྱུར་དེ་འདྲ་པོད་དེ་འདྲ་འབུམ་དེ་འདྲ་ཁྱེར། དཔེ་ཆ་ཀློག་ན་ཡག་ས་རེད། ཐེག་པ་ཆེན་པོའི་མདོ་དེ་བཀླགས་ན་དེ་ཡག་ག་ཡིན་འགྲོ་བསམ་པར་གོ། ལམ་སང་དཔེ་ཆ་ཅིག་ཁྱེར་ནས་ལམ་སང་ཕ་གི་མཆོད་རྟེན་རྒྱབ་ལོགས་དེ་སྐོར་ཕྱི་ཁོག་དེ་དེ་དཔེ་ཆ་ཀློག་ནས་བསྡད་པར་གོ་དེ། ཀུན་དགའ་ར་བའི་ཁྱམས་སུ་མདོ་བཀླགས་པས་ཟེར། སངས་རྒྱས་ཀྱི་མདོ་དེ་ཀློག་ནས་བསྡད་ཡོད། མདོ་བཀླགས་པས་ཟེར། སྟོན་པའི་ཞལ་ནས། ཡང་བསྐྱར་དགེ་བཤེས་སྟོན་པ་དེ་སྐོར་ར་བརྒྱབ་ནས་ཕེབས་ཀྱི་ཡོད་རེད། སྟོན་པའི་ཞལ་ནས། ཆོས་ཀློག་པ་ཡང་གློ་བ་དགའ་སྟེ། ཁྱེད་རང་ཆོས་ཀློག་གི་འདུག་ང་ཞེ་དྲག་དགའ་སོང་། ཡག་པོ་རེད་གསུངས། ཡིན་ནའི་དེ་བས་ཀྱང་ཆོས་ཤིག་རང་བྱས་ན་མི་དགའ་འམ་ཟེར། དེ་ལས་ད་ཆོས་ཤིག་བྱས་ན་ཡག་གི་མ་རེད་པས་གསུངས། ཟེར་དུས་སྒང་ལ་མདོ་ཀློག་ཡས་དཔེ་ཆ་ཀློག་ཡས་དེ་ཆོས་རང་ཡིན་ས་མ་རེད་བསམ། ཐེ་ཚོམ་སྐྱེ་རུ་གོ་ལ། དེ་ལབ་དུས་ཡང་ཁོའི་བསམ་པ་ལ། བསམ་བློ་འདྲ་མ་འདྲ་དྲན་གྱི་ཅིག་རེད་དོ། ཁོའི་བསམ་པ་ལ། ཀློག་པ་བས་ཀྱང་ཏིང་ངེ་འཛིན། ཏིང་ངེ་འཛིན་སྒོམ་པ་ཁེབས་ཆེ་བའི་བརྡ་ཡིན་སྙམ་ནས་ཀློག་པ་བཤོལ་ནས། མལ་དུ་མིག་ཟིམ་མེ་བསྡད་པས། སྟོན་པའི་ཞལ་ནས། འོ་དེ་རེད། ད་ཁོ་འདི་བསམ་པ་རེད་ཡ། ཆོས་ཀློག་ཡས་དེ་ཡང་ཡང་དག་པ་ཡིན་ས་མ་རེད། དེ་ལས་ད་ཏིང་ངེ་འཛིན་སྒོམ་ན་ཡག་ས་རེད་བསམ། འོ་དེ་འདྲའི་རེད་ཅེས་ད་ཁོ་བསམ་པ་རེད་ཡ། དེ་ལས་དཔེ་ཆ་ཀློག་ཡས་དེ་ལ་ད་དཔེ་ཏིང་ངེ་འཛིན་སྒོམ་ན་དེ་ཡག་ས་རེད། དེང་སང་ཁོ་ཕ་གི་དེ་ཉལ་ཆས་སྒང་ལ་དེ་འདྲའི་ལངས་ཏེ་མིག་དེ་ཚུམ་ཚུམ་ཚུམ་དེ་འདྲའི་སྒོམ་ཀྱང་ཏིང་ངེ་འཛིན་སྒོམ་དེ་ག་ཆེ་རེད། ད་ཁོ་རང་ངོ་མ་ཡིན་གྱི་རེད་བ། ཁོ་རང་མི་ཡག་པོ་རེད་བསམ་གྱི་ཡོད་རེད། འདི་སྒོམ་དེ། འདི་སྒོམ་དེ་ཡོང་དུས་སྒང་འདི། སྟོན་པའི་ཞལ་ནས། སྒོམ་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་མི་དགའ་འམ་གསུངས། ཨོ་ཁྱོད་རང་སྒོམ་རྒྱབ་ཏིང་ངེ་འཛིན་སྒོམ་པ་དེ་ད་ཡག་པོ་ད་རེད། ང་དགའ་སོང་། ཡིན་ནའི་དེ་ལས་ཆོས་ཡང་དག་པ་ཅིག་བྱས་ན་ཡག་གི་མ་རེད་པས་ཟེར་ལམ་སང་འདི་ལབ་པ་རེད། འདི་གསུངས་དུས་སྒང་ལ་དེར་ཁོས་བྱ་ཐབས་མ་རྙེད་ནས། ད་ཁོ་ལ་ལས་ཀ་བྱེད་མཁན་མ་རྙེད་པ། ད་ག་རེ་བྱེད་དགོས་ཡིན་ན། ད་ངས་ག་རེ་བྱས་ནས་དེ་ཆོས་ཡང་དག་པ་ཡིན་ས་མ་རེད། ད་བྱེད་མཁན་མེད་དུས་སྒང་ལ། དགེ་བཤེས་ལགས། འོ་ན་བདག་གིས་ཆོས་ཇི་ལྟ་བུ་ཞིག་བགྱི་ཞུས་པས། འོ་ན་ང་ཆོས་ག་འདྲས་ཤིག་བྱེད་དགོས་རེད་ཟེར་ལབ། དེ་ལབ་དུས་སྒང་ལ་སྟོན་པའི་ཞལ་ནས། ཇོ་བོ་ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས་ཞེས་གསུངས་སྐད། འོ་དེ་ཆགས་ཞེན་སྤུ་ཙམ་མེད་པར་ཚེ་འདི་བློས་ཐོངས་སོང་། བྲག་ཕུག་རི་ཁྲོད་གངས་ཁྲོད་དེ་འདྲའི། གར་སོར་ཆོས་ཕུག་སྤྲང་ལ་བསྡད། སྤྲང་ཕུག་བྲག་ལ་བསྡད་ཟེར་མཁན་ཁ་སང་ཚིག་སྒང་ལ་ཅིག་ཕྱིན་མ་སོང་། ཆོས་ཟེར་མཁན་དེ་ཁུངས་གཏུགས་ས་དེ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་སྤྲང་པོ་ནང་བཞིན་བསྡད་དགོས་རེད་ཟེར་ལབ་དང་། སྐྱིད་པོ་བཏང་ཡ་ཡོད་མ་རེད་དང་། ཆོས་ཕུག་སྤྲང་ལ་བསྡད་ཟེར་མཁན་ཁ་སང་ལབ་སོང་། དེང་སང་ཆོས་ག་ཚོད་འདྲ་མ་འདྲ་ཞེ་པོ་ག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་མ་བྱས་ནས་ཆོས་ཡང་དག་པ་འགྲོ་གི་མི་འདུག་བ། དེ་ལས་ག་རེ་བྱེད་ཀྱི་འདུག་ཚེ་འདི་བློས་བཏང་ནས་སོང་ཟེར། ཆོས་དེ་ང་། ཆགས་ཞེན་སྤུ་ཙམ་མེད་པ། སོ་སོའི་སྤུན་ཀྱག་ཉེ་བོ་གཉེན་ཚན་གྲོགས་པོ་གྲོགས་མོ་ཁང་པ་ཁྱིམ་ཅ་ལག་རྒྱུ་ནོར་ལོངས་སྤྱོད་ག་ཚོད་ཚང་མ་ད་ག་རང་ཕར་འབྲེལ་བ་བཅད་ནས་སོ་སོ་ཆོས་བྱེད་ག་འགྲོ་དགོས་རེད་གསུངས། ད་ག་པར་ཡོད་མེད་སུ་གཅིག་ཧ་མ་གོ། ཆོས་རྐྱང་རྐྱང་མ་གཏོགས་གཞན་བསམ་རྒྱུ་མེད་དེ། འོ་དེ་ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས། དེང་སང་ཚེ་བློས་བཏང་ཡས་དེ་གལ་ཆེན་པོ་རེད་འདུག་ཨ། ཚེ་བློས་གཏོང་ཟེར་ཡས་དེ་དོན་དག་ག་རེ་ཟེར་གི་རེད། སོ་སོ་ལ་ཆགས་ཞེན་མ་བྱེད། སྤུན་ཀྱག་དེ་ཚོ་ལ་ཆགས་ཞེན་མ་བྱེད། རྒྱུ་ཅ་ལག་ལ་ཆགས་ཞེན་མ་བྱེད། དགྲ་དེ་ཚོ་ལ་སྡང་ཞེན་དང་པོ་དེ་འདྲས་མ་བྱེད། འོ་དེ་ལ་ཚེ་བློས་གཏོང་ཟེར། ད་དོན་དག་དེ་རེད། ཆགས་པ་མེད་པ་ཞིག་དགོས་རེད། དེས་ན་འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་ནི། འདི་དང་གཏན་དུ་འཁོར་བ་སྡུག་བསྔལ་གྱི་གནས་རིས་ལས་མི་ཐར་བར་བྱེད་པ་ཡིན་པས། རྒྱུ་མཚན་དེ་ཡི་ཕྱིར་ཚེ་འདིའི་ནང་ལ་བྱ་བ་ཐམས་ཅད་དེ། འདི་དང་གཏན་དུ་འཁོར་བའི་སྡུག་བསྔལ་ཟེར་ཏེ། ཚེ་འདི་དང་ཚེ་ཕྱི་མ། གཏན་དུ་ཟེར་ན་ཚེ་ཕྱི་མ་ཐམས་ཅད་ལ། ག་པར་སྐྱེ་བ་ལེན་གྱི་ཡིན་ནའི། ཡང་ན་ཚེ་འདི་དེ་ནས་གཙོས་པའི་གི་མ་འོངས་པའི་ཚེ་རབས་ཐམས་ཅད་དེ་སྡུག་བསྔལ་ལ་སྦྱོར་ཡས་དེ་ཚེ་འདི་བློས་མ་གཏོང་བའི་སྐབས་དེ་རེད་འདུག་ཨ། དེ་ལྟར་ན་ཚེ་བློས་གཏོང་ཞིང་སོ་སོ་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། སོ་སོའི་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། ཆགས་སྡང་ཟེར་འདུག་ཨ། སོ་སོའི་ཉེ་བོ་གཉེན་ཚན་དེ་ཚོ་ལ་ཆགས། དགྲ་དེ་ཚོ་ལ་སྡང་། ཆགས་སྡང་གི་རིགས་དེ་གའི་ཐམས་ཅད་དེ་སྤང་དགོས་ཀྱི་རེད་གསུངས་རེད། འོ་གཏན་དུ་འཁོར་བའི་སྡུག་བསྔལ་གྱི་གནས་རིས་ལས་མི་ཐར་བར་བྱེད་པ་ཡིན་པས། ཚེ་འདིའི་གདོས་ཐག་བཅད་དེ་ཕྱི་མ་བྱང་ཆུབ་སྒྲུབ་པ་ལ་བསླབ་བྱ་ལེགས་པོར་སྟོན་པ་ནི་མཚན་ལྡན་གྱི་བླ་མ་མ་གཏོགས་སུ་ཡང་མེད་པས། ཚེ་འདིའི་ཕ་མ་དང་ཉེ་འབྲེལ། འོ་དེ་ད། ཚེ་འདིའི་གདོས་ཐག་བཅད་དེ་ཟེར་དོ། གདོས་ཐག་ཟེར་ཏེ་ཚེ་འདིའི་གི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲས་ལ་ཕར་ཆགས་པ་སྐྱེས། སོ་སོ་ལ་ཆགས། ཁང་པ་དེ་ཚོ་ལ་ཆགས། དེ་ནི་རྒྱུ་ཅ་ལག་དེ་ཚོ་དངུལ་ལ་ཆགས། འོ་དེ་འདྲས་དེ་གས་ན་དེ་ཚོ་ཡང་དག་པ་མ་རེད། དེའི་གི་འབྲེལ་བ་དེ་གས་དེ་ཐམས་ཅད་དེ་ཕར་བཅད་དགོས་རེད། གདོས་ཐག་བཅད་ཟེར་དུས་འདིར་དང་། གདོས་ཐག་བཅད་དེ་ཕྱི་མའི་ ཕྱི་མའི་བྱང་ཆུབ་སྒྲུབ་པ་ལ་ཟེར། ཕྱི་མ་སངས་རྒྱས་ཀྱི་གོ་འཕང་ཡང་ན་བྱང་ཆུབ་བླ་ན་མེད་པའི་གོ་འཕང་སྒྲུབ་པ་ལ་བསླབ་བྱ་ལེགས་པོར་སྟོན་མཁན་དེ་སུ་རེད་དོ། མཚན་ལྡན་གྱི་བླ་མ་དམ་པ་མ་གཏོགས་སུ་གཅིག་གིས་བསླབ་བྱ་བསྟན་ཐུབ་ཀྱི་མ་རེད་གསུངས། ཁྱེད་རང་གི་བླ་མ་དམ་པ་ཞིག་དགོས་ཀྱི་རེད། མཚན་དང་མཚན་ཉིད་དང་ལྡན་པའི་བླ་མ་དམ་པ་ཞིག་དགོས་ཀྱི་རེད། དེ་འདྲས་མེད་ན་ཁྱེད་རང་ལ་བསླབ་བྱ་རྒྱག་མཁན་སུ་ཞིག་རག་གི་མ་རེད། དེ་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བསམ་གྱི་འདུག་ན། དེ་འདྲའི་ལམ་སྟོན་མཛད་མཁན་གྱི་བླ་མ་དམ་པ་ཞིག་འཚོལ་ཟེར་བ་རེད། མཚན་ལྡན་གྱི་བླ་མ་མ་གཏོགས་སུ་ཡང་མེད་པས་ཚེ་འདིའི་ཕ་མ་དང་ཉེ་འབྲེལ་གཉེན་དང་མཛའ་བཤེས་ཟས་ནོར་ལོངས་སྤྱོད་ཐམས་ཅད་ལ་མཆིལ་མའི་ཐལ་བ་བཞིན་བོར་ཏེ། འདིར་ད་ཚེ་འདི་བློས་ཐོངས་ཟེར་དེ་འདི་རེད། བླ་མ་དམ་པ་ཅིག་མཇལ། དེའི་གི་བསླབ་བྱ་ཡག་པོ་དེ་སོ་སོས་ཉམས་སུ་ལེན། དེའི་སྐབས་ལ་ག་རེ་བྱེད་དགོས་རེད། རང་གི་ཕ་མ་གཉིས། ཉེ་འབྲེལ་ཟེར་དུས་གང་ལ་ཉེ་བོ་ཉེ་ཚན་དེ་ཚོ་གྲོགས་པོ་གྲོགས་མོ་ཡང་ན་ག་ཚ་ཅོ་ཅོ་སྤུན་ཀྱག་ཆུང་ང་སྤུན་ཀྱག་རྒན་པ་ཨ་ཅག་ཨ་ཅག་ཆུང་ང་ད་ག་རེ་ཡིན་ནའི་འོ་དེ་གས་ཐམས་ཅད་དེ་འབྲེལ་བ་ཨ་ཞང་གི་བུ་མོ་ད་ག་རེ་ཡིན་ནའི་སྤུན་ཀྱག་ཡོངས་སུ་རྫོགས་པ་ཐམས་ཅད་ད་དེ་ཚོ་ལ་འབྲེལ་བ་མ་བྱེད། ཆགས་ཞེན་མ་བྱེད། བློས་བཏང་། སེམས་ཅན་ཐམས་ཅད་ལ་ཕར་སྡང་བ་མ་བྱེད། སོ་སོའི་ཉེ་བོ་དེ་ཚོ་ལ་ཕར་ཆགས་ཞེན་མ་བྱེད། འོ་དེ་གས་དེ་བློས་བཏང་། གཉེན་དང་མཛའ་བཤེས་ཟེར་དེ་རེད། ད་གྲོགས་པོ་དང་གྲོགས་མོ། འོ་ཡ་ཁྱོ་ག་དང་སྐྱེ་དམན། ཟས་དང་ནོར་ལོངས་སྤྱོད་དང་བཅས་པ་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་བོར། མཆིལ་མ་ཟེར་ན་ང་ཚོའི་མཆིལ་རྡོག་གཡུག་འདུག་ཨ། ཧག་ཟེར་ལབ་ནས་ཕྱི་ལོགས་ལ་མར་གཡུག་འདུག་ཨ། མཆིལ་རྡོག་གཡུག་དུས་གང་ལ་སོ་སོ་ལ་ཆགས་ཞེན་སྤུ་ཙམ་ཡོད་མ་རེད་ད། མར་གཡུག་དུས་ག་ཨ་ཁ་ཕངས་ང་ལ་ཟེར་དེ་འདྲའི་གང་པ་ཕངས་བློ་སེམས་ཀྱི་ནང་ལ་ཕངས་སེམས་དོག་པོ་ཞིག་སྐྱེ་ཡ་ཡོད་མ་རེད། འོ་འདི་ནང་བཞིན་རྒྱུ་ནོར་ལོངས་སྤྱོད་ཕ་མ་སྤུན་འདི་གའི་ཐམས་ཅད་དེ་མཆིལ་མ་ཁ་ལས་མར་གཡུག་པ་ནང་བཞིན་བྱས་ནས་གཡུག་བཞག་ཚེ་འདི་བློས་བཏང་། དེ་ནས་བྱ་བ་སངས་རྒྱས་ཀྱི་ཆོས་སྒྲུབ་ཡས་ལ་འགྲོ་གི་ཡིན་ན་དེའི་ཆོས་ཡང་དག་པ་བྱེད་ཀྱི་རེད་གསུངས་ཏེ། ཟས་གོས་སོགས་གང་བྱུང་དེ་ཕྱོགས་ཙམ་དུ་དམ་པའི་ཆོས་འབའ་ཞིག་སྒྲུབ་དགོས་ཏེ་ཟེར་ཏེ། དེང་སང་ཟ་ཡས་བཏུང་ཡས་གོས་ཉལ་ས་བསྡད་ས་དེ་ཚོ་ལ་ཁྱད་ཡོད་མ་རེད། ག་རེ་བྱུང་ནའི་ཁྱད་ཡོད་མ་རེད་གསུངས་རེད། ཟ་ཡས་ཡག་པོ་བྱུང་ནའི་འགྲིག་རེད། སྡུག་པོ་བྱུང་ནའི་འགྲིག་རེད། གོན་ཡས་ཡག་པོ་བྱུང་ནའི་འགྲིག་རེད། སྡུག་པོ་བྱུང་ནའི་འགྲིག་རེད། ཁྱད་ཡོད་མ་རེད། གལ་ཏེ་ཟ་ཡས་མ་རག་ནའི་ཁྱད་ཡོད་མ་རེད། འོ་ཚེ་འདི་བློས་བཏང་ནས་ཁྱེད་རང་དེ་ནི་ཆོས་ཡང་དག་པ་སྒྲུབ་ད་ཁྱེད་རང་རྟོགས་རིགས་ལ་ཤེས་ཀྱི་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་གྲྭ་པ་བླ་མ་ཞིག་ཡོད་རེད་བ། ངའི་བསྟན་པ་ལ་དགེ་ཚུལ་སློང་གི་སྡོམ་པ་ལེན་ནས་ཆོས་ཉམས་སུ་བྱེད་མཁན་ཚོ། རྟོགས་རིགས་ལ་རྩ་བ་ཉིད་ནས་ཤི་མ་ཡོང་། སངས་རྒྱས་བཅོམ་ལྡན་འདས་ཞལ་གྱིས་བཞེས་པ་རེད། སངས་རྒྱས་ཆོས་ལ་འཛུད། གྲྭ་པ་བླ་མ་ཡང་དག་པ་བྱེད་ཀྱི་ན་རྟོགས་རིགས་ལ་མི་ཤི་ཐག་ཆོད་ཡིན་གསུངས། སངས་རྒྱས་ཀྱིས་ཞལ་བཞེས་གནང་རེད། འོ་འདི་དང་གཅིག་པ་རེད། ཆོས་ཡང་དག་པ་ཚེ་འདི་བློས་བཏང་ནས་འགྲོ་གི་ཡིན་ན་ཟ་ཡས་བཏུང་ཡས་དེ་ཚོ་སྐབས་འགའ་ལ་སྐྱོ་པོ་རག་མདོག་ཁ་པོ་རེད། སྐབས་འགའ་ལ་རག་གི་རེད། མ་རག་པ་ཡོང་བར་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་མ་རེད་གསུངས་ཏེ། གྲྭ་པ་བླ་མ་ཚོ་དེ་ནས་ད་འདི་འདྲའི་འཆར་གཞི་འདི་རེད་བ། དགེ་ཚུལ་སློང་གི་སྡོམ་པ་ཞུས་ཟེར་དུས་གང་ལ་དེ་ང་ཆང་ས་རྒྱག་གི་མེད། བུ་བུ་མོ་ཡོད་མེད་པ་བྱེད་ཀྱི་ཡོད། ད་སྤུན་ཀྱག་དེ་ཚོ་དང་མཉམ་དུ་འབྲེལ་བ་བཅད་ཀྱི་ཡིན་ཟེར་ཡོད་ད། ད་དེ་རིང་སང་དང་འདྲ་གི་མ་རེད། སྔས་མ་ད། ད་སྔས་མ་ཡིན་ན་རབ་ཏུ་བྱུང་ཚར་བ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར། འདི་ནི་སྤུན་ཀྱག་ཡོད་མ་རེད། ཕ་མ་ཡོད་མ་རེད། སྤུན་ཡོད་མ་རེད། གྲོགས་པོ་ཡོད་མ་རེད། གྲོགས་པོ་སེམས་ཅན་ཐམས་ཅད་དེ་ཁྱོད་རང་གི་སྤུན་ཀྱག་རེད་ད། ཁང་པའི་ནང་ལ་ཚུར་ཕྱིར་ལོག་བརྒྱབ་ནས་ལོག་འགྲོ་ཡ་ཡོད་མ་རེད། ད་གྲྭ་པ་བླ་མ་བྱས་ན། ང་ཚོ་ད་ཁང་པ་ལ་ཡིན་གཅིག་མིན་གཅིག་ལོག་དགོས་ཀྱི་རེད་བ། མ་ལོག་ན་འགྲིག་གི་མ་རེད། ཁང་པ་ལ་འགྲོ་དགོས་རེད། ཁང་པ་མཉམ་དུ་འབྲེལ་བ་ཡོད་རེད། འོ་དེ་ཚོ་ཡིན་ད་འགྲིག་ཡོད་མ་རེད། ག་རེ་ཁ་ཐུག་ལབ་པ་ཡིན་ན་ཆོས་ཡང་དག་པ་བྱེད་ཀྱི་ཡིན་ན། འོ་དེ་ཚོ་འབའ་ཞིག་པ་སྒྲུབ་དགོས། རྒྱ་གར་དམ་པས། དངོས་པོ་འདི་སྤྲིན་དང་ན་བུན་འདྲ་བ་ཡིན་པས་དེ་ལ་རྟག་པར་མི་འཛིན། འོ་ད་དངོས་པོ་འདི་ཟེར་ནས་ཟས་ནོར་ལོངས་སྤྱོད་དཔལ་ཡོན་ཕུན་སུམ་ཚོགས་པ་རྒྱུ་ནོར་གྲོགས་པོ་གྲོགས་མོ་ལ་སོགས་པ་དངོས་པོའི་རིགས་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་དེ། སྤྲིན་པ་དང་ན་བུན་ནང་བཞིན་རེད། ན་བུན་ཟེར་དུས་གང་ལ་སྨུག་པ། དཔེར་ན་ཤེལ་སྒོ་འདི་འདྲས་ལ་མདུན་ལ་ཕྱིན་ནས་ཧ་ཟེར་ལབ་སོང་ནས་ཕ་གི་ལམ་སང་འགག་འགྲོ་མི་འདུག་འོ་འདི་ལ་ན་བུན་ཟེར་གི་རེད། ད་ལྟ་ཡོད་ལ་ད་ལྟ་སྐམ་འགྲོ་གི་རེད། དཔེར་ན་ག་རིའི་ནང་ལ་སྐབས་འགའ་ལ་དེ་ནི་གར་ཆར་པ་དེ་འདྲ་བརྒྱབ་དུས་ག་རིའི་ཁང་པ་ཚང་མ་ཡ་སྒེའུ་ཁུང་དེ་ཚོ་བཀག་བཞག་དུས་གང་ལ་ཤེལ་སྒོ་ཡི་ཅིག་པ་མཐོང་ལ་མ་མཐོང་ཅིག་མི་འདུག་འོ་འདི་ལ་ན་བུན་ཟེར་ན་དེ་འདྲའི་རིགས་རེད་དེ། མདོར་ན་སྤྲིན་པ་དང་ན་བུན་འདི་གས་ལ་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། ད་ལྟ་ཡོད་ལ་ད་ལྟ་མེད་པ་ཆགས་འགྲོ་གི་རེད། སྙིང་པོ་ཡོད་མ་རེད། དེང་སང་འཁོར་བའི་གི་རྒྱུ་ནོར་ལོངས་སྤྱོད། ཉེ་བོ་གཉེན་ཚན་སྤུན་ཀྱག་དེ་ཕ་མ་སྤུན་དེ་གས་ཐམས་ཅད་དེ་འོ་སྤྲིན་པ་དང་ན་བུན་ནང་བཞིན་རེད། དེ་ཚོ་ལ་རྟག་པ་བརྟན་པ་ཡོད་མ་རེད། ཆགས་ཞེན་མ་བྱེད་གསུངས་པ་རེད། རྟག་པར་མི་འཛིན། སྙན་གྲགས་ཐམས་ཅད་བྲག་ཆ་དང་འདྲ་བ་ཡིན་པས་སྙན་གྲགས་མ་སྒྲུབ་ཆོས་ཉིད་སྒྲུབ་ཟེར་འོ་དེ་རེད། སྙན་གྲགས་ཐམས་ཅད་བྲག་ཆ་ལྟ་བུ་ཡིན། སྙན་གྲགས་ཟེར་དུས་གང་ལ་མི་ཐམས་ཅད་ལ་ག་རེ་དགོས་ཀྱི་རེད། མིང་ཆེན་པོ་དགོས་ཀྱི་རེད་བ། ང་ལ་མིང་ཆེན་པོ་དགོས་ཀྱི་ཡོད། ཌོག་ཊར་ཟེར་གྱི་དེ་འདྲ་དགོས་ཀྱི་ཡོད། དེ་ནི་ཡ་པའི་སེ་ཀེ་ཊ་རི་ཟེར་མིང་ཆེན་པོ་དེ་འདྲ་རག་ན་དེ་ནི་རྫིག་པོ་ཡིན་བསམ་གྱི་ཡོད་རེད། མིང་ཆེན་པོ་དེ་ཚོ་ཡང་སྙིང་པོ་ག་གེ་ཡོད་མ་རེད། ང་ཚོ་གི་བྲག་གི་མདུན་ལ་སྐད་རྒྱབ་དུས་གང་ལ་ཕ་ནི་ཚུར་ཨི་ཀོ་ཅིག་འདྲ་འདི་ནི་པ་སྐད་ཨེ་ལབ་སོང་ཕ་ནི་ཚུར་ཨེ་སོ་ཚུར་སྐད་རྒྱག་འདུག་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། བྲག་ནི་ཕ་ནི་ཚུར་སྐད་ཡོང་གི་བཟོ་འདྲ་བྱེད་ཀྱི་འདུག་ལྟ་ག་འགྲོ་ན་ཕ་གིར་ད་སྐད་དེ་ཡོད་རེད་ཡོད་མ་རེད། འོ་དེ་ནང་བཞིན་ཁྱེད་རང་ལ་མིང་ཆེན་པོ་དེ་འདྲས་ག་ཚོད་ཐོབ་པ་ཡིན་ན་ཡང་མིང་དེ་འདྲས་མིང་དེ་ཚོ་ལ་སྙིང་པོ་ག་གེ་ཡོད་མ་རེད། བྲག་ཆ་དང་གཅིག་པ་གཅིག་རྐྱང་རེད། ཆོ་ཡོད་མ་རེད། མཚན་སྙན་གྲགས་མིང་ཆེན་པོ་དེ་འདྲས་སྒྲུབ་ནི་ཆོ་ཡོད་མ་རེད་གསུངས་པ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན་ཆོས་ཡང་དག་པ་སྒྲུབ་ཟེར། ཆོས་ཉིད་སྒྲུབ་ཟེར་འདུག་ཨ། ཆོས་ཡང་དག་པ་སྒྲུབ་ཟེར་དགོས་རེད། གོས་བཟང་པོ་འཇའ་ཚོན་དང་འདྲ་བ་ཡིན་པས་སྟུག་པོ་གོན། སྟུག་པོ་གོན་ལ་ཉམས་སུ་ལོངས། དཔེར་ན་དུག་ལོག་ཡག་པོ་དེ་འདྲའི་གོན་དགོས་ར། མི་ཁ་ཤས་དུག་ལོག་ལ་དགའ་པོ་ཞེ་དྲག་ཡོད་རེད་ད། ད་གྲྭ་པ་བླ་མ་ཚོ་ག་རེ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲྭ་པ་བླ་མ་ལ་གྲྭ་ཆས་དེ་འདྲའི་བཟོ་ཡས་དེ་རྒྱུ་མཚན་ཅི་རེད་འདུག་ཟེར་ན། དཔེར་ན་ངེད་ཀྱི་འདི་སྟོད་འདི་འདྲ་པོ་འདི་སྟོད་འགག་འདི་འདྲ་པོ་གཟན་འདྲ་པོ་ཡང་ན་གཞན་དག་ལོ་གཅིག་ད་ག་རང་ཕྲུ་གུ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 ་ལོ་གཅིག་ལ་བརྗེ་པོ་མ་བརྒྱབ་པ་ཅིག་ད་ག་རང་གོན་བསྡད་པ་ཡིན་ནའི་སུ་གཅིག་གིས་ང་ལ་ཁ་བཏང་གི་མི་འདུག་ད་དེ་འདྲའི་མི་སྐྱ་དེ་འདྲའི་བུ་མོ་དེ་འདྲའི་ཡིན་ན་ཕྱུ་པ་དེ་འདྲའི་ཉི་མ་རྟག་པར་གོན་བསྡད་ད་ཁོང་ཚོ་ཁ་བཏང་གི་རེད། ཡང་སྤུན་གྲོགས་པོ་དེ་ཚོས་རྟག་པར་ད་ག་རང་གོན་གི་འདུག་ཟེར་གི་རེད། དུག་ལོག་དེ་སྟོད་ཐུང་དེ་ཚོ་ཡ་རྟག་པར་ཞིག་དེ་གོན་བསྡད་ད་ཨོ་ཕིས་དུ་བ་འགྲོ་ད་ཚང་མས་ཆེད་ལས་རྒྱག་རེད། ཁ་བཏང་གི་རེད། ག་རེ་ད་དུག་ལོག་བརྗེས་མེད་དེ་རྟག་པར་ཞིག་ད་ག་རང་གོན་གི་འདུག་མིས་ཁ་བཏང་གི་རེད། གྲྭ་པ་བླ་མ་ལ་དེ་འདྲའི་ཁ་བཏང་གི་ཅི་ཡོད་མ། ང་དེ་འདྲའི་ལོ་གཅིག་གཉིས་གོན་དགོས་སུ་གཅིག་ཁ་སྐད་ལབ་མི་འདུག་འོ་དེ་འདྲའི་ཁེ་བཟང་འདི་ཡོད་རེད། དེ་ཚོ་ལ་ཆགས་ཞེན་ཡོད་མ་རེད་ད། དུག་ལོག་འདི་རྩ་ཆེན་པོ་རེད་ཟེར་ཡ་དེ་རྒྱུ་མཚན་འདིར་བརྟེན། འོ་དེ་འདྲའི་གི་སྒོ་ནས་ཁྱད་པར་བྱུང་ནས་བརྟེན་སངས་རྒྱས་ཀྱི་ན་བཟའ་འདི་དཔེ་མ་སྲིད་རྩ་ཆེན་པོ་ཡིན་གྱི་རེད། ངས་བསམ་བཏང་དུས་གང་ཁྱོན་ནས་རང་སུ་གཅིག་གི་ཁ་བཏང་མ་ད་ག་རང་གོན་ནས་སུ་གཅིག་གཅིག་ནང་བཞིན་རེད་པ། དམར་པོ་ག་རེ་གོན་པ་ཡིན་ནའི། ད་ཁོང་ཚོ་ལ་འདྲ་མ་འདྲ་ཚོན་འདྲ་མ་འདྲ་གོན་དགོས་རེད། ཡ་མི་འདྲ་བ་འདྲ་མ་འདྲ་མ་གོན་ན་དེ་ནི་ཡག་པོ་མི་འདུག་ཟེར་ད། བུ་མོ་དེ་ཚོ་ཕྱུ་པ་དེ་འདྲ་འདྲ་མ་འདྲ་མ་གོན་ན་དེ་ཡག་པོ་མི་འདུག་ཟེར་ཡང་། འོ་དེ་ནང་བཞིན་དེ་གྲྭ་པ་བླ་མ་ལ་མི་འདུག་ཨ། དེང་སང་ད་ག་རེ་ཟེར་གི་འདུག་གོས་ཡག་པོ་གོན་ཡ་དེ་གའི་ཐམས་ཅད་དེ། དོན་དག་ག་རེ་ཟེར་གི་འདུག་འཇའ་ཚོན་ནང་བཞིན་རེད་ཤག་ཟེར་ལ། འཇའ་ལ་ཚོན་འདི་ས་དེ་རང་ག་ཟེར་གི་འདུག་ཨ། ཚོན་བདུན་ཡོད་རེད་དེ་འཇའ་ལ། འཇའ་བཟོ་དུས་གང་འདུག་ལྟ་དུས་གང་ལ་སྙིང་རྗེ་པོ་ཞེ་པོ་ཅིག་འདུག་གཟིམ་ཁ་འགྲོ་ནས་གཟིམ་ཡ་ཡོད་མ་རེད། སྙིང་པོ་ཡོད་མ་རེད། དེང་སང་གོས་བཟང་པོ་དེ་ཚོ་ཆོ་ཡོད་མ་རེད། འཇའ་ཚོན་ནང་བཞིན་རེད། སྙིང་པོ་ཡོད་མ་རེད། རྟག་པ་བརྟན་པ་ཡོད་མ་རེད། འོ་ན་ག་རེ་གོན་དགོས་རེད་ཟེར། སྟུག་པོ་གོན་ལ། སྟུག་པོ་གོན་ལ་ཉམས་སུ་ལོངས། སྟུག་པོ། སྟུག་པོ་ཟེར་དེ་ཁམས་སྐད་རེད། ད་དུག་ལོག་སྐྱོ་པོ་དེ་འདྲས་སྣམ་བུས་བཟོས་བཞག་རྒྱུ་སྟུག་པོ་དེ་འདྲས། ད་དེ་རིང་སང་སྣམ་བུས་བཟོས་བཞག་རྒྱུ་འདི་བ་གོན་ད་མི་ཚང་མ་ཆེད་ལས་རྒྱག་གི་རེད། འོ་དེ་འདྲས་གོན་ཟེར་གི་འདུག་ད་གང་ལྟར་དུག་ལོག་ཚ་རི་ཚོ་རི་དེ་འདྲས། སྟུག་པོ་གོན་ལ་ཉམས་སུ་ལོངས་ལ་ཆོས་ཡང་དག་པ་བྱེད། རང་གི་ལུས་འདི་རྣག་ཁྲག་ཆུ་སེར་གྱི་རྐྱལ་བ་ཡིན་པས་གཅེས་པར་མ་འཛིན། ཨོ་ཡེ་ད་དེ་སྲིད་ད། ང་ཚོའི་ལུས་ཤིག་འདུག་བ། དེ་གཟུགས་པོ་ཞིག་འདུག་བ། རྐྱལ་བ་ཟེར་ན་ཧ་གོ་དགོས་པས། ར་ག་བཏགས་རྐྱ་ད་རྐྱ་ལ་རྐྱལ་རྐྱལ་བ། ཀོ་བ་གིས་བཟོས་ཤོག་དེ་ནས་སྣོད་དེ་ནང་ལ་ཆུ་ཡི་བླུག་གི་འདུག་བ། བོད་གངས་ཅན་ལྗོངས་ལ་ཡིན་ན་རྐྱལ་བ་ཟེར་ན་ཐང་རྐྱལ་ཟེར། རྩམ་པ་བཟོ་སྟེ་རྩམ་པ་དེའི་ནང་ལ་ཉར་དེ་འདྲའི་ཙམ་ཐང་རྐྱལ་ཟེར་གི་འདུག་བ། འོ་དེ་འདྲའི་རྐྱལ་བ་བཟོས་དུས་གང་སྐབས་འགའ་ལ་ད་དེ་རིང་སང་མི་འདུག་མ་གཏོགས་སྔས་མ་ཡིན་ན་བོད་ས་བསྒྲགས་དེ་བ་ལ་དེ་ནི་འཇམ་ཐང་དེ་ཚོ་གིས་འཁྱེར་ཡོང་གི་རེད། ཀོ་བ་གི་དེ་འདྲས། དེ་དེའི་ནང་ལ་ལན་ཆུ་ཤོད་གི་རེད། དེ་ཆུ་གིས་འགྲོ་ཀོ་བ་ནང་ལོགས། འོ་དེ་ནང་བཞིན་འདི་ཁྱེད་རང་གི་གཟུགས་པོ་དེ་རྐྱལ་བ་ནང་བཞིན་ཀོ་བ་གིས་བཟོས་བཞག་པའི་བེག་རེད་གསུངས་རེད། ཀོ་བ་གིས་བཟོས་བཞག་པའི་ཇོ་ལ། ད་འདི་ནང་ལ་ག་རེ་བཏགས་ཡོད་རེད། སྐྱག་པ་དང་། ཁྲག་དང་། རྣག་དང་། དེ་འདྲའི་སྡུག་རིགས་ངན་ཚད་དེ་འདིའི་ནང་ལ་བཏགས་བཞག་ཡོད་རེད། དེ་ལ་ག་རེ་བྱས་ནས་རྩ་ཆེན་པོ་བརྩི་གི་ཡོད་ཟེར་དོན་དག་དེ་འདྲ་དེ་ལ་ལུས་ལ་ཆགས་པ་སྐྱེས་ནས་ཆོ་ཡོད་མ་རེད་གསུངས་པ་རེད། རང་གི་ལུས་འདི། དེ་ཟེར་ཡ། རང་གི་ལུས་འདི་རྣག་ཁྲག་ཆུ་སེར་གྱི་རྐྱལ་བ། རྣག་དང་ཁྲག་དང་ཆུ་སེར་དང་དྲི་མ་ངན་པ་དང་བཙོག་པ་དང་། འོ་དེ་འདྲས་རྐྱང་རྐྱང་བཏགས་བཞག་ས་ཞིག་རེད། ཕྱི་འདི་སྣོད་དེ་རྐྱལ་པ་ནང་བཞིན་རེད། ཐང་རྐྱལ་ནང་བཞིན་རེད་འདུག་ཇོ་ལ་ནང་བཞིན་རེད་འདུག་ཇོ་ལ་དེ་ནང་ལ་ག་རེ་བཏགས་འདུག་རྣག་དང་ཁྲག་དང་ཆུ་སེར་དང་སྡུག་རིགས་ངན་ཚད་དྲི་མ་ངན་པ་དེ་འདྲས་བཏགས་བཞག་ཟེར་གི་རེད། རྐྱལ་བ་ཡིན་པས་གཅེས་པར་མ་འཛིན། དེ་རྩ་ཆེན་པོ་མ་བརྩི་གསུངས་རེད། དེ་ལ་ཆགས་ཞེན་མ་བྱེད་གསུངས་རེད། ཟོར་པོ་རེད་གསུངས་དོན་དག་འདི་རེད་དེ། ཁ་ཤ་སྡུག་ཁ་ཤ་དེ་དེ་ནང་ལ་དྲི་མ་ངན་པ་རྐྱང་རྐྱང་ཡོད་དེ། ཞིམ་པོ་ཟོས་ཀྱང་མི་གཙང་བའི་རྒྱུ་ཡིན་པས་ལྟོ་ལ་ཆེད་དུ་མ་བལྟ་ཟེར། འོ་དེ་རེད། ད་ཁ་ཤས་ང་ཚོ་ཡང་ཁ་ལག་ཟ་ཡས་ལ་དགའ་པོ་ཡོད་མཁན། ད་ང་ཚོ་ད་གཅིག་པ་ཡིན་གྱི་རེད། གྲྭ་པ་བླ་མ་ཚོ་ད་ཏིས་དྲག་ཡོད་ཀྱི་རེད་ངས་བསམ་བཏང་དུས་གང་ལ། ཡིན་ནའི་ཧ་གོ་མ་རེད། ཡང་ཁ་ཤས་ཁ་ལག་ཞིམ་པོ་ལ་དགའ་མཁན་དེ་འདྲ་ཡོང་གི་འདུག་བ། ང་ནི་ཁ་ལག་ཞིམ་པོ་བྱུང་ནའི་ཡག་པོ་འདུག་ཞིམ་པོ་མ་བྱུང་ནའི་ཁྱད་པར་མི་འདུག་ག་རེ་ག་རེ་ག་དུས་བཤད་པ་ཡིན་ན། ཧ་ཅང་ཞིམ་པོ་སྤྲད་སོང་ནའི་ཞིམ་པོ་འདུག་ད་ག་རེ། ཞིམ་པོ་དེ་འདྲ་ཟ་ཡ་མ་རག་ནའི་ཕན་སེམས་ཁྲལ་གང་མི་འདུག་ང་ཚོ་གྲྭ་པ་བླ་མ་ཚོ་ཡང་དེ་འདྲ་ཡོད་རེད། ཁ་ལག་ད་ཞིམ་པོ་སྤྲད་ནའི་ཨོ་ཞིམ་པོ་འདུག་ཟེར་རེད། ཞིམ་པོ་མེད་པ་ཡིན་ནའི་སྐྱོན་ཡོད་མ་རེད། འོ་དེ་འདྲའི་ཆགས་ཞེན་ཏིས་ཉུང་ང་ཡོད་རེད། དོན་དག་ག་རེ་ཟེར་གྱི་འདུག་ཟེར། ཟས་ཞིམ་པོ་ལ་ཆགས་པ་སྐྱེས་ནས་ཆོ་ཡོད་མ་རེད་གསུངས་རེད། ཟས་ཞིམ་པོ་དེ་ནི་མ་ཞིམ་པོ་རྫིག་པོ་ཞིམ་པོ་ཅིག་ཡ་ཙེ་དཔེར་ན་དེ་ག་རྡོག་རྡོག་ཆུང་ཆུང་དེ་ག་ཚོ་ཅིག་ལ་སྒོར་མོ་1000་ཡིན་དེང་གི་གོང་ཆེན་པོ་ཕྱི་རྒྱལ་ལ་དེ་འདྲ་ཡོད་རེད་ཁ་ལག་ད་གའི་ཐ་ལི་ཅིག་ཆུང་ཆུང་ཅིག་ནང་ལ་གོང་ཆེན་པོ་ཞིམ་པོ་དེ་ནི། ཏོག་ཙམ་མ་གཏོགས་ཟ་ཡ་མ་རེད། གོང་ཆེན་པོ་ཞེ་པོ་དེ་འདྲ། ད་འདི་གོང་ཆེན་པོ་དེ་ནི་ཆོ་ག་རེ་ཡོད་རེད། དེ་ནི་མ་འགྲོ་ན་ག་རེ་བྱེད་ཀྱི་རེད། སྐྱག་པ་ཆགས་འགྲོ་གི་རེད་གསུངས། དོན་དག་འདི་རེད་དེ། དེ་ཆོ་ག་རེ་ཡོད་རེད། ད་ཁོ་ག་ཚོད་གོང་ཆེ་ན་མ་ཆེ་ན་ཁོ་སྐྱག་པ་ཆགས་ཡ་རྒྱུ་རེད་དོ། འོ་དེ་ཙང་ད་ཁ་ལག་ལ་དེ་ནི་མ་ལྟ། ཁ་ལག་འདི་ཞིམ་མ་ཞིམ་སྐད་ཆ་ཡོད་མ་རེད། དེ་ནི་མ་ཡག་པོ་ཡིན་ནའི་སྐྱག་པ་ཆགས་རེད། སྡུག་པོ་ཡིན་ནའི་སྐྱག་པ་ཆགས་རེད། ད་དེ་ནི་ཁ་ལག་ལ་ག་རེ་བྱས་ནས་ཆགས་པ་སྐྱེ་གི་རེད་གསུངས། ཞིམ་པོ་ཟོས་ཀྱང་མི་གཙང་བའི་རྒྱུ་ཡིས། མི་གཙང་བ་ཟེར་ན་བཙོག་པ་རེད་དེ། ང་ཚོ་ད་ཁ་རི་ཁ་ཐུག་ད་ཕལ་སྐད་ལབ་ན་སྐྱག་པ་རེད་དེ། འོ་དེ་ཙང་དེ་ནི་མ་ཟ་བཞག་པ་ཐམས་ཅད་སྐྱག་པ་ཆགས་ཀྱི་རེད། དེ་ཙང་དེ་ལ་ཕར་ཁ་ལག་ཞིམ་པོ་ཟ་གི་ཡིན། ཞིམ་པོ་མིན་མཁན་དེ་ནི་ང་ཟ་གི་མེད་ལབ་ནས་ཆོ་ག་རེ་ཡོད་རེད་གསུངས། དོན་དག་དེ་རེད། ཞིམ་པོ་ཟོས་ཀྱང་མི་གཙང་བའི་རྒྱུ་ཡིན་པས་ལྟོ་ལ་ཆེད་དུ་མི་བལྟ། དེ་ཙང་ཁ་ལག་གཅིག་རྗེས་ལ་རྒྱུག་འགྲོ་རྒྱུ་ཡོད་མ་རེད་དེ། ཁ་ཤས་ཀྱིས་ད་གྲྭ་བ་བླ་མ་ཚོ་ད་ཨའུ་ཙི་མེད་འགྲོ། གྲྭ་བ་བླ་མ་ཚོ་ཡང་ཁ་ཤས་འདི་འདྲ་ཡོད་རེད། ད་ཞབས་བརྟན་སྐྱོང་མཁན་ཚོ། ད་སུས་ཅི་མི་ཚང་ག་བ་སྐད་བཏང་འདུག་མི་ཚང་ཡག་ས་ཅིག་ལ་ཨོ་དེ་སྐད་བཏང་འདུག་དེ་ཡག་པོ་ཡོད། ཁ་ལག་ཞིམ་པོ་སྤྲད་འདུག་དེ་འགྲོ་གི་ང་འགྲོ་གི་ང་འགྲོ་གི་ཟེར་ཏེ། ད་མི་ཚང་དེའི་ཆོས་ཡིན་ནའང་ཕ་གི་ཁྱོད་རང་ད་ཞབས་བརྟན་ལ་ཕེབས་ན་ང་འགྲོ་གི་མེད་ཟེར། འོ་དེ་འདྲའི་ཁ་ལག་ལ་ལྟ་ནས་བྱེད་ཀྱི་ཡོད་རེད་བ། དོན་དག་འདི་རེད་བ། དེ་གྲྭ་བ་བླ་མ་ལ་ཡང་ཏོག་ཙམ་འདུག་ད་དེ། འོ་དེ་ད་ག་ནང་བཞིན་མི་སྐྱ་ཚོ་ལ་ཡོད་རེད། མི་སྐྱ་ཚོ་ཁ་ལག་ཞིམ་པོ་ཟ་ཡ་ལ་དགའ། ཁ་ལག་ཞིམ་པོ་མེད་དུས་གང་ལ་དྲག་པོ་མེད་ཟེར་ཟ་གི་མེད་ཟེར་དེ་འདྲའི་ལམ་འགལ་དེ་འདྲ་ཡོད་རེད། དེ་འདྲ་རང་ལབ་རྒྱུ་ཡོད་མ་རེད། ཁ་ལག་ཐམས་ཅད་དེ་གང་ལྟར་དེ་ལ་སྙིང་པོ་གང་ཡང་ཡོད་མ་རེད། དེ་ནི་མ་འགྲོ་ནི་མི་གཙང་བ་ཆགས་ཡིན་ཐག་ཆོད་ཚར་བ་རེད། དེ་ཙང་ཁ་ལག་གཅིག་པོ་ལ་ལྟ་རྒྱུ་ཡོད་མ་རེད་གསུངས་རེད། འོ་ན་ག་རེ་བྱེད་དགོས་རེད། ཆོས་ཡང་དག་པ་ཞིག་རེད། དེ་ཚོ་ལ་ཆགས་ཞེན་མ་བྱེད་ཟེར་དོན་དག་དེ་རེད། སྣང་བ་དགྲ་རུ་ལངས་པ་ཡིན་པས་དགོན་པའམ་རི་ལ་ཉོལ་སོ། སྣང་བ་དགྲ་རུ་ལངས། ཕྱིའི་སྣང་བ་ཀུན་རྫོབ་ཀྱི་ཆོས་དེ་གའི་ཐམས་ཅད་དེ་དགྲ་ཆགས་ནས་སོ་སོ་ལ་གནོད་སྐྱེལ་མཁན་སོང་ནས་རྐྱང་རྐྱང་ཆགས་འགྲོ་གི་རེད། དེང་སང་དེ་ཚོ་སྣང་བ་ཀུན་རྫོབ་དེ་འདྲའི་གི་ཆོས་དེ་ལ་ཆགས་པ་ཞེ་དྲག་མ་སྐྱེས། དེ་ཆགས་པ་མ་སྐྱེས་པ་ཞིག་ག་བ་འགྲོ་དགོས་ཟེར་ན་རི་དང་དུར་ཁྲོད་དང་། རི་ཁྲོད་དང་གངས་ཁྲོད་དེ་འདྲ་ལ་ཕར་སོང་ནས་སྒོམ་བརྒྱབ་ནས་བསྡད་ན་དེ་ཡག་གི་རེད་གསུངས་རེད་ད། ད་ཕྱི་ལོགས་ལ་དཔེ་གྲོགས་པོ་གྲོགས་མོ་དེ་འདྲ་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་དཀྱིལ་ལ་འགྲོ་ཡོང་དུས་སྐབས་འགའ་ལ་ངོ་སྲུང་དགོས་རེད། ཁོ་ལ་ཕ་གི་ན་མ་སྟེ་མ་ལབ་ན་ཁོ་ལུང་བསྟན་གི་རེད་བསམ་བསམ་རེད། ཡང་ཁོ་ལ་གད་མོ་མ་བགད་ན་ཁོས་ང་ལ་ལུང་བསྟན་གི་རེད་བསམ་བསམ། ཡང་ཁོ་ལ་ཕ་ཅིག་གུས་ཞིག་མ་བྱས་ན་ཁོས་ང་ལ་སྡུག་པོ་སྐྱེལ་གི་རེད་བསམ་བསམ། ཨོ་དེ་འདྲའི་རྐྱང་རྐྱང་། སྐད་ཆ་ཞིག་ལབ་ནས་ཨོ་ཁོ་ལ་ཕོག་འགྲོ་གི་རེད་བསམ་བསམ་ངོ་སོ་བྱེད་དགོས་ཀྱི་འདུག་བ་དེ། ཨོ་འདི་གའི་ཐམས་ཅད་དེ་འཇིག་རྟེན་གྱི་སྣང་བ་འདི་གའི་ཐམས་ཅད་དེ་དགྲར་ལངས་ནས་སོ་སོ་ལ་གནོད་སྐྱེལ་མཁན་ཤ་སྟག་ཅིག་རེད་ད། དེང་སང་དེ་འདྲའི་མཉམ་དུ་ཆགས་པ་བྱེད་དགོས་དོན་ཡོད་མ་རེད། རི་ལུང་ལ་ཕར་སོང་ནས་སྒོམ་བརྒྱབ་སྟེ་དེ་གསུངས་རེད། སྣང་བ་དགྲ་རུ་ལངས་པ་ཡིན་པས་དགོན་པའམ་རི་ལ་ཉོལ། དགོན་པ་ཟེར་དེ་དགོན་པ་འདི་མ་རེད་ད་ཡང་། འདི་ལ་ང་ཚོ་གི་དགོན་པའི་མིང་དེ་སྤྱིར་བཏང་དགོན་པ་ཟེར་སོང་ན། འདི་བ་ཛ་ཁྲོམ་ཆེན་པོ་ཅིག་ཡོད་རེད་བ། ཁྲོམ་ཆེན་པོ་དེ་ནས་ཀི་ལོ་མི་ཊར་8-9་ཅིག་ས་ཆ་ལ་རི་སྒང་ལ། ཁྲོམ་ས་ཆེན་པོ་མི་མང་པོ་འཛོམས་ས་ཅིག་ཡོད་རེད་བ། དེ་ནས་ཀི་ལོ་མི་ཊར་7-8་ཅིག་ཕར་སོང་བ་ཡིན་ན་སྟོང་པ་ས་ཆ་སྟོང་པ་ལ་ཕྱིན་པ་ཡིན་ན་ཨོ་དེའི་མིང་ལ་དགོན་པ་ཟེར་བ་དེ་ཌེ་ཕི་ནི་ཤན་དོན་དག་དེ་དེ་རེད། དགོན་པ་ཟེར་དེ། དེ་ང་ཚོས་དེ་དགོན་པ་དེ་གྲྭ་བ་བླ་མ་དེ་ཚོ་གི་མིང་སྐོར་ཨོ་དེ་བཏགས་བཞག་ཡག་པོ་ཞེ་དྲག་རེད་དོ་ཡིན། དགོན་པ་དེ་ཚོ་ཕྱག་བཏབ་ས་དུ་མི་མང་ས་དེ་འདྲའི་བ་ཛ་ཆེ་ས་དེ་འདྲ་ལ་རྒྱབ་རྒྱུ་ཡོད་མ་རེད་ངོ་མ་བྱས་ན། ད་དེ་རིང་སང་ཡིན་གཅིག་མིན་གཅིག་དེ་རྒྱག་དགོས་རེད་བ། མ་བྱས་ན་ཐག་རིང་པོ་རྒྱག་སོང་ན་ཨོ་དེ་མི་ཡོང་གི་མི་འདུག་ཟེར་གི་རེད་བ། ཁ་རི་ཁ་ཐུག་བྱས་པ་ནི་དགོན་པ་ཟེར་དེ་གནས་ཐག་རིང་པོ་ལ་རྒྱག་དགོས་རེད། གནས་དབེན་པ་དང་དགོན་པ་དེ་དོན་དག་གཅིག་པ་རེད། སྔས་མ་མ་གི་སྒང་ཏོག་བ་ཛ་ནས་ཡར་ཀི་ལོ་མི་ཊར་6-7་ཅིག་ཡར་ཕྱིན་སོང་ན་ཡ་གི་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་མིང་ལ་ག་རེ་ཟེར་རེད། དབེན་ཆེན་སློབ་གྲྭ། དབེན་ཆེན་དགོན་པ་ཟེར་མི་འདུག་དབེན་ཆེན་ཟེར་དེ་དགོན་པ་དབེན་ཟེར་དེ་གནས་དབེན་པ་རེད་དེ། ད་དེ་རིང་སང་དབྱིན་ཇི་དགོན་པ་དབྱིན་ཇི་དགོན་པ་དབྱིན་ཇི་མ་རེད། དབེན་ཆེན་རེད་དེ། དབེན་ཟེར་ན་གནས་དབེན་པ་ཐག་རིང་པོ་ཡོད་དེ་གི་བ་ཛ་ནས་ཀི་ལོ་མི་ཊར་8-9་10་ཡོད་དེ་གི་དེ་འདྲ། དེ་འདྲས་ལ་ཡོད་དེ་གི་དགོན་པ་ཅིག་ཡ་གི་ཕྱག་བཏབ་པ་རེད། བ་ཛ་དེ་མི་མང་པོ་མ་གི་མི་མང་པོ་བསྡད་གི་འདུག་ཡ་གི་མི་ཡོད་མ་རེད། གནས་དབེན་པ་ཡིན་དབེན་ཆེན་ཟེར་ལབ་བཞག་རེད། འོ་དེ་དོན་དག་འདི་སྙིང་རྗེ་པོ་ཞེ་དྲག་རེད། དགོན་པ་དང་དབེན་ཟེར་མཁན་དེ་དོན་དག་གཅིག་པ་གཅིག་རྐྱང་རེད། འོ་གནས་དབེན་པ་ལ་བསྡད་དགོན་པ་ལ་བསྡད་ཟེར། ད་ད་ནི་ང་ཚོ་མི་མང་པོ་ཡོད་སའི་གི་མི་དགོན་པ་དེ་འདྲ་ཡིན་ན་ད་ག་ཚོད་རེད། བ་ཛ་དཀྱིལ་རང་ལ་ཡོད་དེ་གི་སོང་འདྲ་ཞིག་རེད་བ། སྔས་མ་ཡིན་ན་ང་ཚོ་སྒང་ཏོག་ནས་བརྩིས་པའི་ཐག་རིང་པོ་རེད། ད་དེ་དང་པོ་དགོན་པ་དེ་ཕྱག་བཏབ་དུས་སྒང་ལ་81་ལ། རྒོད་ཚང་རིན་པོ་ཆེ་ཕྱག་མཛོད་སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་རེད། དེ་དུས་ང་ཡང་ཡོད། དེ་དུས་སྒང་ལ་ཨོ་དེ་དང་པོ་ཕའུན་ཌེ་ཤན་སི་ཊོན་ལེ་བྱེད་དུས་སྒང་ལ་ཐག་རིང་པོ་རེད། གནས་དབེན་པ་ཏག་ཏག་བསྡད་དུས་རེད། དུས་ད་དགོན་པ་དེ་རྒྱབ་ཡོང་ད་ལྟ་མི་མང་པོ་ཞིག་ཁོ་ད་ཡང་དགོན་པ་ནང་བཞིན་ཡོད་མ་རེད། དགོན་པའི་མཚན་ཉིད་དེ་ཚང་ཡོད་མ་རེད། དགོན་པའི་མཚན་ཉིད་ཟེར་ནས་དེ་དོན་དག་ཅིག་ཡོད་རེད། འོ་དེ་ད་དོན་དག་ག་རེ་ཟེར་གི་འདུག་གནས་དབེན་པ་ཐག་རིང་པོ་རི་དེ་འདྲའི་ལ་ཕར་ཉལ་ན་ཡག་པོ་ཡོད་རེད་གསུངས། འཁྲུལ་བའི་ཚེར་མ་སེམས་ལ་ཟུག་པ་ཡིན་པས་མཉམ་པ་ཉིད་དུ་ཉམས་སུ་ལོངས། སེམས་འཁྲུལ་ཡོང་དུས་གང་ལ་སེམས་འཁྲུལ་ཟེར་དུས་གང་ལ་མ་ཤེས་ན། དཀར་པོ་ལ་སེར་པོ་ལབ་ཉན་གི་རེད། དཔེར་ན་མི་མཁྲིས་པ་ན་དེ་གི་དེ་ ཁོ་རང་མཁྲིས་པ་ན་ཡོད་རེད། མཁྲིས་པ་ན་བ་ཧ་མ་གོ་བ་བྱས་དུང་དཀར་པོ་ལ་ཁོས་སེར་པོ་འདུག་ཟེར་ཉེན་ཁ་ཡོད་རེད་བ། ཤོག་གུ་དཀར་པོ་ཞིག་འདུག་ཟེར་སྤྲད་ཡོང་དུས་གང་ང་ལ་ཤོག་གུ་དཀར་པོ་སྤྲད་ད་སེར་པོ་དེ་མི་དགོས་ཟེར་ཡ་རེད། ཡང་ཁོས་ཁོ་རང་མཁྲིས་པ་ན་ཡ་ཧ་གོ་གི་ཡོད་མ་རེད་ད། འོ་དེ་འདྲའི་སྐྱོན་འདི་བསྡད་ཡོད་པ་ཧ་མ་གོ་བྱས་ཕར་ཕྱོགས་དེ་ལ་སྐྱོན་འདུག་ཟེར་ལབ་མཁན་དེ་འཁྲུལ་བ་འདི་རེད་དེ། འཁྲུལ་ཟེར་དེ་ནོར་སོང་བ་རེད། དཔེར་ན་སྤུ་གུ་ཆུང་ཆུང་དེ་འདྲས། གྲུ་གཟིངས་དེ་འདྲས་སྤུ་གུ་ཆུང་ཆུང་ད་དེ་ཚོ་ད་ཧ་གོ་གི་རེད། ད་བསམ་བཏང་ཤེས་ཀྱི་རེད། དེ་ལས་ཆུང་བ་ལོ་གཅིག་གཉིས་ཡིན་མཁན་གསུམ་བཞི་ཡིན་མཁན་དེ་འདྲས་དེ་ཨ་མའི་པང་ཁ་ལ་འཁྱེར་དེ་གྲུ་གཟིངས་དེ་འདྲས་ནང་ལོགས་ལ་ཁྲིད། ཆུ་མོ་གང་ག་ལ་ཕར་བརྒལ་འགྲོ། དེ་ནས་གྲུ་གཟིངས་ནང་ལ་ཁྲིད་ནས་དེ་གྲུ་གཟིངས་དེ་འགྲོ་དུས་གྲུ་གཟིངས་ཤུར་ཤུར་འགྲོ་གི་ཡོད་རེད། སྤུ་གུ་དེ་དེ་འདྲའི་ལྟ་དུས་གང་ཁང་པ་ཚང་མ་འགྲོ་གི་འདུག་བསམ། ཤིང་སྡོང་ཚང་མ་འགྲོ་གི་འདུག་བསམ་གི་ཡོད་རེད། འགྲོ་ཡས་དེ་ཁོ་རང་བསྡད་ས་དེ་གྲུ་གཟིངས་དེ་འགྲོ་གི་ཡོད་རེད། ཁོས་ཧ་གོ་གི་ཡོད་མ་རེད། ཕ་གི་འགྲོ་གི་འདུག་བསམ་གི་ཡོད་རེད་སྤུ་གུ་དེ། བསམ་བློ་བཏང་ཤེས་གི་ཡོད་མ་རེད། འོ་དེ་ནང་བཞིན་ང་ཚོ་འཇིག་རྟེན་པ་ཚོ་ཡི་བློ་འཁྲུལ་ཡོད་རེད་ད། བདེན་པ་ལ་རྫུན་པ་ལབ། རྫུན་པ་ལ་བདེན་པ་ལབ་གི་ཡོད་རེད། འོ་དེ་ང་མེད་ནས་ང་ཡོད་ཟེར་འཁྲུལ་བ་རེད་བ་དེ་ད། འོ་དེ་འདྲའི་འཁྲུལ་ཡོང་དུས་གང་ལ་འཁྲུལ་བའི་རྐྱེན་དེ་གིས་སེམས་ལ་ཟུག་རྔུ་སྡུག་བསྔལ་མང་པོ་ཡོང་གི་རེད་ད། འཁྲུལ་བའི་ཚེར་མ་སེམས་ལ་ཟུག་འཁྲུལ་བའི་ཚེར་མ་སེམས་ལ་ཟུག་པ་ཡིན་པས་མཉམ་པ་ཉིད་དུ་ཉམས་སུ་ལོངས། མཉམ་ཉིད་དུ་སྒོམ་དགོས་རེད། སེམས་ཅན་ཐམས་ཅད་གཅིག་ཡིན་བསམ་དགོས་རེད། ཁྱེད་རང་གི་ད་ལྟའི་ཨ་མ་དེ་དང་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་ཁྱེད་རང་གི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད། ད་ལྟའི་ཨ་མ་དེ་དང་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་ཨ་མ་ཡིན་པ་འདྲ་འདྲ་ཡིན། དེ་ནང་བཞིན་གཅིག་པ་བརྩི་དགོས་རེད། འདྲ་འདྲ་བརྩི་དགོས་རེད། མཉམ་པར་འཛིན་དགོས་རེད། འོ་དེང་སང་ཆོས་ཀྱི་ནང་ལོགས་ལ་རོ་གཅིག་ཟེར་གྱི་འདུག་རོ། རོ་གཅིག་ཟེར་དུས་གྲོ་ལ་གཅིག་རེད། ག་རེ་སྟོང་པ་ཉིད་རེད། ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རོ་གཅིག་དེ་རེད་དེ། མཉམ་ཉིད་དུ་བརྩི་དགོས་རེད། དེང་སང་འཁྲུལ་བའི་བློ་དེ་སྤངས་ན་མ་གཏོགས་འཁྲུལ་བའི་བློ་དེ་ཁྱེད་རང་གི་སེམས་ཀྱི་ནང་ལ་ཟུག་རྔུ་དཔག་ཏུ་མེད་པ་སྦྱིན་གྱི་རེད་ད། དེང་སང་འདི་སྤངས་ནས་མཉམ་ཉིད་སྒོམ་དགོས་རེད་གསུངས་ཏེ། མཉམ་པ་ཉིད་དུ་ཉམས་སུ་ལོངས། དགོས་འདོད་ཐམས་ཅད་རང་ལས་བྱུང་བ་ཡིན་པས་རང་སེམས་སྐྱོང་། དགོས་འདོད་ཐམས་ཅད་རང་ལས་བྱུང་། ད་དེ་ཟེར་ད་ད་འདི་ཉེན་ཁ་ཆེན་པོ་རེད་འདུག་ང་ཚོ་དགོས་འདོད་དཔུང་འཇོམས། དགོས་འདོད་དཔུང་འཇོམས་ཟེར་དེ་ཡང་ནོར་བུ་དགོས་འདོད་དཔུང་འཇོམས། ཡང་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདི་ཚོ་སོ་སོའི་ལག་པ་ལ་ཡོད་ན་ད་འདི་ལ་སྨོན་ལམ་བཏབ་དགོས་རེད། སྨོན་ལམ་བཏབ་ཚད་གང་པོ་འགྲུབ་ཡོང་གི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་ན་ཕྱག་མཆོད་འབུལ་བྱེད་དགོས་རེད། སྨོན་ལམ་བཏབ་དགོས་རེད། ཕྱག་འཚལ་དགོས་རེད། གུས་ཞབས་བྱེད་དགོས་རེད། མཆོད་པ་ཕུལ་དགོས་རེད། དེ་འདྲ་བྱེད་ཡོང་དུས་ག་ན་དེ་ཁྱོད་རང་སྨོན་ལམ་བཏབ་ཚད་གང་པོ་འགྲུབ་འགྲོ་དགོས་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བསྡད་འདུག་བཞག་དེ་ནས་སོ་སོས་སྨོན་ལམ་མ་བཏབ་པ་བྱས་འདི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རེད་ཟེར་གྱི་འདུག་ང་ལ་ནི་གལ་འཕྲད་ཀྱི་མི་འདུག་སོ་སོས་ཀྱི་འདོད་པ་སྨོན་ལམ་མ་བཏབ་པ་ནི་གལ་གལ་ཡོང་ཡ་ཡོད་མ་རེད། ཡིད་བཞིན་གྱི་ནོར་བུ་ཡིན་ནས། དེང་སང་ད་ཡིད་བཞིན་གྱི་ནོར་བུ་དེ་ག་གི་རེད་ཟེར་དུས་ག་ན་ངོ་མ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་སོ་སོའི་དེ་སེམས་འདིའི་ནང་ལ་ཡོད་རེད། ཁྱེད་རང་གི་འདོད་དོན་ཐམས་ཅད་འགྲུབ་བསམ་གྱི་འདུག་ན་ཆོས་ཡང་དག་པ་ཞིག་དང་ཡིད་བཞིན་གྱི་ནོར་བུ་ནང་བཞིན་རེད། ཐམས་ཅད་འགྲུབ་ཡོང་གི་རེད་གསུངས་ཏེ། དེ་གནད་འགག་ཆེན་པོ་རེད་དོ། དོན་དུ་ག་རེ་ཟེར་འདུག་སེམས་བདག་པོ་རྒྱབ། སེམས་འདི་གང་བྱུང་མང་བྱུང་བྱེད་མ་བཅུག་འོ་དེ་ལྟར་བྱས་སོང་ན་དེ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཡོད་རེད། ཁྱེད་རང་གིས་བསམ་བློ་ཐོངས་ཚད་བསམ་བློ་བཏང་ཚད་གང་པོ་ཐམས་ཅད་དོན་དག་འགྲུབ་ཡོང་གི་རེད། བསམ་པ་ཐམས་ཅད་འགྲུབ་ཡོང་གི་རེད། བསམ་པ་ལྷུན་གྲུབ་ཟེར་ནས་འདི་རེད་ད། གཞན་བསམ་པ་ལྷུན་གྲུབ་ཟེར་མིང་ཚིག་ཕ་ནི་སོ་ཡོང་ཡ་ཡོད་མ་རེད། ག་དུས་བསམ་པ་ལྷུན་གྱིས་འགྲུབ་ཀྱི་རེད། གལ་ཏེ་ཁྱོད་རང་གི་སེམས་དེ་ཡང་དག་པ་བྱེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སྨོན་ལམ་བཏབ། སེམས་ཅན་གྱི་དོན་དག་རྐྱང་རྐྱང་སྒྲུབ། རང་དོན་མ་བྱེད། ཆགས་ཞེན་སྤང་བྱས་སོང་ན་འོ་དེ་བསམ་པ་ཐམས་ཅད་འགྲུབ་ཡོང་གི་རེད། འོ་དེ་ཡིན་ཙང་ད་བསམ་པ་འགྲུབ་མ་འགྲུབ་ཟེར་དུས་ག་ན་སོ་སོའི་སེམས་དེ་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ནང་ནས་འདོད་ཆགས་དེ་ཤུགས་ཆེན་པོ་བྱེད། ཆགས་ཞེན་དེ། འོ་དེ་མང་པོ་བྱས་སོང་ན་འདོད་པ་ཐམས་ཅད་འགྲུབ་ཡ་ཡོད་མ་རེད། བསམ་པ་ཐམས་ཅད་འགྲུབ་ཡ་ཡོད་མ་རེད། ད་དོན་དག་འདི་རེད། དགོས་འདོད་ཐམས་ཅད་རང་ལས་འབྱུང་བ་ཡིན་པས་རང་སེམས་སྐྱོང་། ཟེར་བ་དེ་རང་གི་སེམས་དེ་བདག་པོ་རྒྱག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་དེ་ཡོངས་སུ་བཏུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་གྱི་འདུག་བ། སྡིག་པ་མ་བྱེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱིས་ཀུན་ནས་བསླངས་ནས་སྡིག་པ་བྱས་པ་ཡིན་ན། སྡིག་པ་འདི་གས་དེ་དུག་ནང་བཞིན་རེད། དེ་ཕར་སྤང་། སྡིག་པ་ཅི་ཡང་མི་བྱ་ཞིང་། དེ་སུའི་ལུགས་སྲོལ་རེད། ཐེག་པ་དམན་པའི་ལུགས་སྲོལ་རེད། གང་ཡིན་ཟེར་ན་ཁོས་སྡིག་པ་བྱེད་ཀྱི་ཡོད་མ་རེད་མ་གཏོགས་དགེ་བ་བྱེད་ཀྱི་མི་འདུག་ག་དགེ་བ་སྒྲུབ་ཀྱི་ཡོད་མ་རེད། དཔེར་ན་ཁ་ཤས་ག་རེ་ཟེར་གྱི་འདུག་ང་ཚོས་མི་བསད་ཀྱི་ཡོད་རེད་པས། མི་བསད་ཀྱི་ཡོད་མ་རེད། ད་ལྟ་བར་དུ་དེ་མི་བསད་མཁན་སུ་གཅིག་ཡོད་མ་རེད། ཡིན་ནའི་མི་མ་བསད་པའི་དགེ་བ་དེ་ཡོད་རེད་པས། ཡོད་མ་རེད་ང་ཚོ་ལ། ག་རེ་བྱས་ནས་ཚུལ་ཁྲིམས་སྲུང་གི་མེད་པ། ཞོགས་པའི་རང་ནས་ཡར་ལོངས་བྱས་ང་དེ་རིང་མི་བསད་ཀྱི་མེད། འདི་བསད་ཀྱི་མེད། དེ་བསད་ཀྱི་མེད། དེ་བསད་ཀྱི་མེད། དེ་འདྲའི་ཀུན་སློང་འཁྱེར་ནས་དེ་འདྲ་བསྡད་པ་ཡིན་ན་མི་མ་བསད་པའི་གི་དགེ་བ་དེ་ཡོང་གི་རེད། ད་དེ་དམ་བཅའ་ཁོ་རང་བཟུང་གི་ཡོད་མ་རེད་དེ། མི་མ་བསད་ནི་བསད་ཡོད་མ་རེད་མི་ཚེ་གཅིག་དེ་ནི་དགེ་བ་ནི་ཡོང་ཡ་ཡོད་མ་རེད། དེང་སང་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ག་ན་སྡིག་པ་མི་དགེ་བའི་ལས་དེ་གའི་ཐམས་ཅད་དེ་དུག་ནང་བཞིན་བྱས་ནས་ཕར་སྤང་བྱེད་རྒྱུ་ཡོད་མ་རེད། དེ་སྤང་བ་ཙམ་གྱིས་འགྲིག་གི་མ་རེད། དགེ་བ་སྒྲུབ་དགོས་རེད། དགེ་བ་ཕུན་སུམ་ཚོགས་པར་བྱེད། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་དངོས་སུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་འོ་དེ་ཚོ་དངོས་སུ་ལག་ལེན་བསྟར་གྱི་ཡིན་ན་དགེ་བ་ཕུན་སུམ་ཚོགས་པ་སྤྱད་པ་རེད། འདི་ཐེག་པ་ཆེན་པོ་རེད། ད་འགྲིག་སོང་ང་། ཐེག་པ་དམན་པ་སླེབས་སོང་ང་། ཐེག་པ་ཆེན་པོ་སླེབས་སོང་ང་། ད་དེའི་རྗེས་ལ་ད་གསུམ་པ་འདི་ག་རེ། རང་གི་སེམས་འདི་ཡོངས་སུ་འདུལ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་རེད། སོ་སོའི་སེམས་འདི་བདག་པོ་རྒྱབ་དང་། ཁྱོད་རང་སེམས་འདི་དབང་དུ་བསྡུས་དང་སེམས་ཅན་ཐམས་ཅད་ཁྱོད་རང་གི་དབང་དུ་བསྡུས་པ་རེད། རང་སེམས་འདི་བདག་པོ་རྒྱབ་དང་སེམས་ཅན་ཐམས་ཅད་ཁྱོད་རང་གི་ཕན་པ་མཛད་པ་རེད། འོ་དེ་ཡིན་ཙང་རང་གི་སེམས་འདི་ཡོངས་སུ་འདུལ། གསང་སྔགས་རྡོ་རྗེ་ཐེག་པ་འདུག་བ། ཐེག་པ་དམན་པ་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་མཇུག་དེ་ལ་ལན་བཞི་པ་དེ། འོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་ན་འདི་རེད་གསུངས་པ། དེ་ཡིན་དུས་གང་ལྟར་དེ་རང་སེམས་འདི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་མི་འདུག་བས། མི་ལ་རས་པས་ཀྱིས་ག་རེ་གསུངས་པ་རེད། ཆོས་ཟླ་བས་བསྡུས་པས་ངས་མི་ཤེས། རང་སེམས་འདུལ་ན་འདུལ་བ་ཡིན་གསུངས་པ་རེད། མི་ལ་རས་པ་སྐུ་མདུན་ལ་དགེ་སློང་ཞིག་ཕྱིན་པ་རེད། ད་དགེ་སློང་ཟེར་དུས་གང་ལ་ཡང་ང་རྒྱལ་ཡོད་རེད་བ། ང་དགེ་སློང་ཡིན་སོང་ཁྱེད་ཚོ་ད་གང་བྱུང་མང་བྱུང་ཕྱིན་གྱི་རེད། ང་དགེ་སློང་ཡིན་ཟེར་མཁན་དེ་ཚོ་ང་རྒྱལ་དེ་ཡག་པོ་མ་རེད། འདི་དགེ་སློང་དེ། ཁྱོད་དགེ་སློང་ཡིན་པ་ག་རེ་ཧ་ལས་ཡ་ཡོད་རེད། གལ་ཏེ་ཁྱེད་རང་གི་སེམས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་འདྲ་ཡོད་ན། དེ་ང་རྒྱལ་ཡོད་ན་དེ་ནི་དགེ་སློང་གི་ཕན་ཐོགས་མི་འདུག་བ། དགེ་སློང་ཟེར་དུས་གང་ལ་འདོད་ཆུང་ཆོག་ཤེས་བྱེད་དགོས་རེད། འདོད་པ་ཆུང་ལ་ཆོག་ཤེས་པ། ང་རྒྱལ་ཕྲག་དོག་སེར་སྣ་འདོད་ཆགས་དེ་ཚོ་ཉུང་ཉུང་དགོས་ཀྱི་རེད་དེ། འདོད་པ་ཆུང་བ་དགོས་ཀྱི་རེད་དེ། འོ་དེ་འདྲས་ཡོད་ན་དགེ་སློང་དེ་ཡང་དག་པ་རེད་དེ། དེ་ཡིན་ཙང་དགེ་སློང་ཞིག་ཕྱིན་ཅིག་མི་ལ་རས་པའི་སྐུ་མདུན། མི་ལ་རས་པ་དགེ་སློང་སྐྲ་འདི་ག་རེ་ཟེར་རེད། རབ་བྱུང་འདྲ་བོ་ཡོད་མ་རེད། སྐྲ་ཡི་དེ་བཟོས་ཀྱི་རེད་ཁོ་རེད། འོ་དེ་ནང་བཞིན་མདོག་གི་སྐྱོ་པོ་ཡོད་རེད། དེ་ནི་ཤ་ཡི་སྐམ་པོ་ཡོད་རེད། དུག་ལོག་གི་ཞེ་དྲག་གོན་ཡ་ཡོད་མ་རེད། རས་སྐྱོ་སོང་འདྲ་ཞིག་མ་གཏོགས། དེ་འདུག་ཡར་སླེབས་དུས་གང་ལ་ཁྱོད་ཁ་འདུལ་བ་ག་རེ་ཤེས་ཀྱི་ཡོད་ཟེར། གྲྭ་པ་འདི་ཕྱིན་རྗེས་དགེ་སློང་འདི་མི་ལ་རས་པའི་སྐུ་མདུན་སྐད་ཆ་དྲིས་པ་རེད། ཁྱེད་རང་གིས་འདུལ་བའི་སྐོར་ག་རེ་ཤེས་ཀྱི་ཡོད་ཟེར། ཆོས་ཟླ་བས་བསྡུས་པས་ངས་མ་ཤེས། རང་སེམས་འདུལ་ན་འདུལ་བ་ཡིན་གསུངས། འདུལ་བའི་མཚན་ཉིད་དེ་རེད་དེ། ངས་འདྲ་མ་འདྲ་གང་ཤེས་མེད། སོ་སོའི་སེམས་དེ་འདུལ་ན་འདུལ་བ་རེད། འོ་འདུལ་བ་དེ་རེད་གསུངས་པ་རེད། རྡོག་རྡོག་སྙིང་པོ་དེ་རེད། རང་སེམས་འདུལ་ཡས་ཀྱི་ཐབས་ཤེས་ལ་འདུལ་བ་བསླབ་པ་རེད་བ། དེ་འདུལ་བ་དེ་གའི་ཆ་ཚང་ཉམས་སུ་མ་ལེན་ཚེ་རང་སེམས་མ་འདུལ་བས་ནི་ཆོས་ཡོད་མ་རེད། འོ་དེ་ཙང་རང་གི་སེམས་འདུལ་ཟེར་ཏེ། དགོས་འདོད་ཐམས་ཅད་རང་རང་ལས་འབྱུང་བ་ཡིན་པས་རང་སེམས་སྐྱོང་། ནོར་བུ་རིན་པོ་ཆེ་རང་ལ་རང་ལ་ཡོད་པ་ཡིན་པས་ཟས་ནོར་ལ་ཆགས་པ་མ་བྱེད་ཟེར། འོ་དེ་རེད་དེ། ད་དེ་ཚོ་ཡང་མན་ངག་དང་བསླབ་བྱ་རེད་འདུག་ད། ནོར་བུ་རིན་པོ་ཆེ་ཟེར། ནོར་བུ་ཟེར་དུས་ཀྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལ་སྨོན་ལམ་བཏབ་དགོས་ན་དོན་དག་ཐམས་ཅད་འགྲུབ་ཡོང་གི་རེད། ནོར་བུ་ཟེར་པྲེ་ཤེས། རྩ་ཆེན་པོ། རིན་ཐང་ཅན། རིན་པོ་ཆེ་རེད། རིན་ཆེན་པོ་དེ་འདྲ་རེད། འོ་དེ་འདྲས་ཡིན་དེ་གའི་ནོར་བུ་དེ་སུའི་ལག་པ་ལ་ཡོད་རེད། ཁྱེད་རང་རང་ལ་ཡོད་རེད་གསུངས་རེད། ནོར་བུ་དེ། ནོར་བུ་དེ་ཡོད་རེད་མ་གཏོགས་ཕྱི་ལོགས་བཙལ་ག་འགྲོ་བ་ནོར་བུ་དེ་ཚོ་གས་ཕན་ཐོགས་མ་རེད། ནོར་བུ་ངོ་མ་དེ་སོ་སོའི་དེ་ཡོད་རེད། དེ་ཡོད་རེད་ཟེར་དུས་ཁམས་འདི་ནང་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། སངས་རྒྱས་ས་ལ་འགྲོ་ཡས་ཀྱི་ས་བོན་དེ་དེ་ཡོད་རེད། འོ་དེ་ཡག་པོ་བདག་པོ་ཡག་པོ་རྒྱབ། སེམས་དེ་ཀོན་ཊོལ་བྱེད། སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་ཕར་ཤོར་མ་བཅུག་ཚུལ་བཞིན་དུ་སྒོམ། དེ་འདྲའི་སྒོམ་གྱི་ན་ནོར་བུ་ད་ག་རང་ལ་ཡོད་རེད། དོན་དག་ཐམས་ཅད་འགྲུབ་ཡོང་གི་རེད་གསུངས། ནོར་བུ་རིན་པོ་ཆེ་རང་ལ་ཡོད་པ་ཡིན་པས། ཟས་ནོར་ལ་ཆགས་པ་མ་བྱེད་ཟེར་ཏེ། ཟ་ཡས་བཏུང་ཡས་རྒྱུ་ནོར་ལོངས་སྤྱོད་དངུལ་ཅ་ལག་དེ་འདྲས་ལ་ཕར་ཆགས་པ་མ་བྱེད་གསུངས་ཏེ། འོ་འདི་ལ་ཆགས་པ་བྱས་སོང་ན་དེ་ནོར་བུ་རིན་པོ་ཆེ་ཕན། ཁྱེད་རང་ལ་ནོར་བུ་རིན་པོ་ཆེ་ཡོད་པའི་གོ་མ་ཆོད་པར་དང་། དེང་སང་ནོར་བུ་སོ་སོའི་ལག་པ་ལ་ཡོད་རེད། དེང་སང་ཟས་ནོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཆགས་པ་སྐྱེ་རྒྱུ་ཡོད་མ་རེད་གསུངས། སྨྲ་བ་མང་པོ་གྱོད་ཀྱི་རྩ་བ་ཡིན་པས་ལྐུགས་པ་བཞིན་དུ་སྡོད་ཟེར་བ་དེ། སྐད་ཆ་མང་པོ་བཤད་སོང་ན་དེ་ནས་ཁྱོད་རང་ལ་ཁྲིམས་དེ་འདྲས་མང་པོ་གཏུག་གི་རེད། གྱོད་ཀྱི་རྩ་བ་ཟེར་དུས་སྒང་ལ་གྱོད་གཞི་ཆགས་ནས་དེ་མི་དེ་ཁོས་དེ་འདྲས་ཅིག་ལབ་སོང་ཡས་ཡས་རེད། མི་ཚང་མ་ལ་ཕོག་ནས་དེ་ནས་མི་ཚང་མས་ཀྱི་ཁོ་ལ་གཏུག་བྱ་བྱེད་རྩོད་པ་བཙུགས། དེ་ནས་ཁྲིམས་ལ་གཏུག་བྱས་དེ་འདྲས་མང་པོ་ཡོང་སྲིད་ཀྱི་རེད། སྐད་ཆ་མང་པོ་བཤད་སོང་ན། དེང་སང་སྨྲ་བ་མང་པོ་མ་བཤད། སྐད་ཆ་མང་པོ་མ་བཤད། གྱོད་ཀྱི་རྩ་བ་ཡིན་ཟེར། ཁྲིམས་ལ་གཏུག་ཡས་ཀྱི་རྩ་བ་དེ་འདྲས་གྱོད་གཞི་རེད། དེའི་རྐྱེན་བྱས་ནས་ཁྱེད་རང་ལ་སྡུག་པོ་མང་པོ་ཡོང་གི་རེད། ཁྲིམས་མང་པོ་གཏུག་གི་རེད། འཁྲུག་པ་མང་པོ་རྒྱག་གི་རེད། མི་མང་པོ་ལ་ཕོག་འགྲོ་གི་རེད། དེ་ཡིན་ཙང་ག་རེ་བྱེད་དགོས་རེད། ལྐུགས་པ་བཞིན་དུ་སྡོད་ཟེར། སྐད་ཆ་མ་བཤད་པར་ལྐུགས་པ་ནང་བཞིན་བྱས་ནས་བསྡད་ན་དེ་ཡག་ག་ཡོད་རེད་གསུངས། འོ་ད་དེ་ཚོ་ཆོས་ཡང་དག་པ་བྱས་ན་རེད་ད་ཡང་། འོ་སོམ་ཉི་ལས་སུ་འཆར་བ་ཡིན་པས་སེམས་ཉིད་ལས་སུ་འཆར་བ་ཡིན་པས་ཡིད་ལྟོ་ཕྱིར་མ་འབྲང་། སེམས་ཉིད་ལས་སུ་འཆར་བ་ཡིན་པས་ཡིད་ལྟོ་ཕྱིར་མ་འབྲང་། སེམས་ཉིད་ཟེར་དུས་སྒང་ལ་སེམས་ཀྱི་རང་བཞིན་འོད་གསལ་བ་གསུངས། སེམས་ཀྱི་རང་བཞིན་ཡེ་ཤེས་རེད། ཤེས་རབ་རེད། ཤེས་བྱའི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་བསྡད་མཁན་དེ་རེད། ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པའི་མཁྱེན་པ་དེ་ལ་སེམས་ཉིད་ཟེར། ད་དོན་དག་གནས་ལུགས་མཐར་ཐུག་པ་མངོན་སུམ་དུ་རྟོགས་བསྡད་མཁན། འདོད་ཆགས་ཞེ་སྡང་གཏི་མུག་དང་བདེ་བ་མེད་དེ་འགན། འོ་དེ་ལ་སེམས་ཉིད་ཟེར། འོ་དེ་ལས་སུ་འཆར་བ་ཡིན་པས། ཡིད་ལྟོ་ཕྱིར་མ་འབྲང་ཟེར། དེང་སང་སེམས་འདི་བདག་པོ་ཡག་པོ་བརྒྱབ། འདི་ཡེ་ཤེས་དེ་བླ་ན་མེད་པ་འདི་སོ་སོའི་རྒྱུད་ལ་ཡོད་པ་འདི་མངོན་སུམ་དུ་རིག་པ་འདི་ངོ་འཕྲོད་སོང་ན། དེ་ནི་ག་རེ་ཟེར་དགོས་རེད། ཁ་ལག་ཟ་ཡས་ཅིག་ལ་ཕར་སྐྱབས་བཅོལ་ནས་བསྡད་རྒྱུ་ཡོད་མ་རེད་གསུངས་པ་དེ། ཡིད་ལྟོ་ཕྱིར་མ་འབྲང་། ཁྱེད་རང་སེམས་དེ་ནང་ལ་ག་དུས་ཡིན་ན་ང་ཁ་ལག་ཅིག་ཟ་དགོས་རེད། ང་ལ་རྒྱུ་ནོར་ལོངས་སྤྱོད་དགོས་རེད། དེ་མེད་ན་ང་ག་འདྲའི་འགྲོ་སོང་བཏང་དགོས་རེད། དེ་ང་ལ་དེ་ག་རེ་ཟེར་དགོས་རེད། རྒྱུ་ཅ་ལག་མེད་ན་མི་ཅིག་མི་ཚང་མས་ང་ལ་མཐོང་བཞག་གི་མི་འདུག་སེང་གེ་སོང་དེ་རེད། འོ་ད་དེ་འདྲས་ལབ་ནས་ཆོ་ཡོད་མ་རེད། ཡིད་ལྟོ་ཆེད་དུ་བསམ་བློ་བཏང་ནས་བསྡད་རྒྱུ་ཡོད་མ་རེད། ལྟོ་ཟེར་དེ་ག་རེ། ལྟོ་ཟེར་ན་ཁ་ལག་ལ་གོ་དགོས་རེད། ངོ་མ་བྱས་ན་ལྟོ་ཟེར་དེ་དོན་དག་ག་རེ་ཟེར་ན་འདི་རེད། ལྟོ་བ་ཟེར་ན་མ་གི་གྲོད་ཁོག་དེ། འདི་སྒང་དེ་large intestine ཟེར། འདི་སྒང་དེ་གྲོད་ཁོག་གྲོད་པ་ཟེར། ལྟོ་ཟེར་ན་འདི་འོག་དེ་རེད་དེ། ལྟོ་བ་ཟེར་ན། ཁ་ལག་འདི་ནི་མ་ཟེར་ནས་ལྟོ་བ་ལ་འགྲོ་གི་ཡོད་པ་སོང་ཙང་། རྒྱུ་འབྲས་མིང་འབྲས་བུ་ལ་བཏགས་བཞག་འབྲས་མིང་རྒྱུ་ལ་བཏགས་བཞག་སྟེ། འབྲས་བུའི་མིང་ལྟོ་བ་དེ་རྒྱུ་ཁ་ལག་ལ་བཏགས་བཞག་ནས་དེ་མི་ཁ་ཤས་ཀྱིས་ལྟོ་ཟེར། དཔེར་ན་ངའི་ལུང་པ། གཙང་། དབུས་གཙང་། དགོན་ཆེན་རིན་པོ་ཆེ་སྐུ་གོང་མ་དེ་འཁྲུངས་ས་དེ་དབུས་གཙང་། འོ་དེ། འོ་དེ་ཚོ་དབུས་གཙང་གི་སྐད་ནང་ལ་ག་རེ་ཟེར་རེད། ལྟོ་ཟེར་དེ་སྐབས་ང་ཚོས་ལྟོ་ཟེར་ནས་ཁ་ལག་ལ་ཟེར་གི་དེ། འབྲས་ལྗོངས་ཀྱི་ལྟོ་ཟེར་གི་འདུག་བ་ཁ་ལག་ལ། དོན་དག་ངོ་མ་བྱས་ན་ལྟོ་བ་འདི་རེད། གྲོད་ཁོག་འདི་རེད་དེ། འོ་འདིའི་མིང་དེ་ཁ་ལག་ལ་བཏགས་བཞག་པ་རེད། དེ་འདྲ་ཡོད་རེད། དེ་རྒྱུ་འབྲས་བུའི་མིང་དེ་རྒྱུ་ལ་བཏགས་བཞག་པ་དེ་འདྲ་མང་པོ་ཡོད། དཔེར་ན་ཤིང་སྡོང་དེ་འདྲ་ངོ་མ་ཤེས་དུས་གང་ལ་ཚ་ལུ་མའི་སྡོང་པོ་ཟེར་གི་འདུག་བ་དེ། ཚ་ལུ་མའི་སྡོང་པོ་ཟེར་དུས་གང་ལ་འབྲས་བུ་དེ་ཚ་ལུ་མ་རེད་བ། ཚ་ལུ་མའི་སྡོང་པོ་འབྲས་བུའི་མིང་དེ་རྒྱུ་ལ་བཏགས་བཞག་ཚ་ལུ་མའི་སྡོང་པོ། ཀེ་ལའི་སྡོང་པོ་ཟེར་འོ་དེ། འོ་དེ་འབྲས་བུའི་མིང་དེ་རྒྱུ་ལ་བཏགས་བཞག་པ་དེ། འོ་དེ་འདྲ་བཏགས་པ་ཡོད། འདི་འབྲས་བུ་རེད། འབྲས་བུའི་མིང་དེ་རྒྱུ་ལ་བཏགས་ནས་ཁ་ལག་ལ་ལྟོ་ཟེར་མཁན་ལབ་མཁན་དེ་འདྲ་ཡོད་རེད། དེང་སང་སེམས་འདི་ག་དུས་ཡིན་ནའི་ཁ་ལག་ཅིག་ཆེད་དུ་རྐྱང་རྐྱང་བསམ་བློ་མ་བཏང་ཟེར་བ་འདྲ། སོ་སོའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་དེ་ཡོད་གསུངས། བྱིན་རླབས་སེམས་ལས་བྱུང་བ་ཡིན་པས་བླ་མ་དང་ཡི་དམ་ལ་གསོལ་བ་ཐོབ་ཟེར་ཏེ། བྱིན་རླབས་བྱིན་རླབས་ཟེར་ཡ་དེ་བླ་མ་དང་སངས་རྒྱས་སྐུ་མདུན་ནས་ང་ཚོ་བྱིན་རླབས་ཐོབ་སོང་ཟེར་ཡ་དང་། བྱིན་རླབས་དང་དངོས་གྲུབ་ཐོབ་སོང་ཟེར་ཡ་ཞིག་འདུག་བ། དངོས་གྲུབ་དང་བྱིན་རླབས་དེ་ག་ནས་ཐོབ་ཡ་ཡོད་རེད་ཟེར་དུས་གང་ཁྱེད་རང་གི་སེམས་ལས་ཐོབ་ཀྱི་རེད་མ་གཏོགས། དེང་སང་བླ་མ་དང་ཡི་དམ་དེ་ཚོ་གསོལ་བ་སྨོན་ལམ་བཏབ་དང་བྱིན་རླབས་དེ་སོ་སོའི་སེམས་ནས་ཐོབ་ཡོང་རེད། ཁོང་རྣམ་པ་ཚོ་ལ་གསོལ་བ་སྨོན་ལམ་བཏབ་དོན་དག་འདིར་བསྟན། བྱིན་རླབས་སེམས་ལས་བྱུང་ཟེར་འདུག་བ། སེམས་ལས་བྱིན་རླབས་དེ་གའི་ཐམས་ཅད་དེ་ཡོང་ས་དེ་སེམས་ནས་ཡོང་གི་རེད། བྱིན་རླབས་ལ་ག་རེ་ཟེར་གི་རེད། ཨིན་ཇི་ནང་ལ་ནི་blessings ཡིན་ན། སངས་རྒྱས་ཀྱི་blessing གུ་རུ་རིན་པོ་ཆེའི་blessing ཡིན་ན་ཟེར་གི་འདུག་བ། blessing དེ་ང་གུ་རུ་རིན་པོ་ཆེ་ལ་དད་པ་ཡོད་ན། དད་པ་ཡོད་པའི་རྒྱུ་མཚན་དེ་རྐྱེན་བྱས་ནས་དེ་ནི་གུ་རུ་རིན་པོ་ཆེའི་blessing དེ་ང་ལ་འཇུག་གི་རེད་དེ། དད་པ་མེད་ན་གུ་རུ་རིན་པོ་ཆེའི་blessing ཡོད་ནས་ང་ལ་འཇུག་གི་མ་རེད། འོ་དད་པ་ལ་རག་ལས་ཀྱི་འདུག་བ། དེང་སང་རང་གི་སེམས་ལ་རག་ལས་ཀྱི་འདུག་བ། དངོས་དད་པ་བྱིན་རླབས་དགོས་ཀྱི་འདུག་ནའི་རེད། དངོས་གྲུབ་དགོས་ཀྱི་འདུག་ནའི་རེད། ད་ག་རེ་དགོས་ཀྱི་འདུག་ནའི་སོ་སོའི་སེམས་ལ་རག་ལས་པ་རེད་ཟེར། སེམས་ལས་བྱུང་བ་ཡིན་པས་བླ་མ་དང་ཡི་དམ་ལ་གསོལ་བ་ཐོབ། ས་གཅིག་ཏུ་ཡུན་རིང་བསྡད་ན་སངས་རྒྱས་ལ་ཡང་སྐྱོན་མཐོང་བ་ཡིན་པས་ས་གཅིག་ཏུ་ཡུན་རིང་མ་སྡོད། འོ་དེ་ས་ཆ་གཅིག་ལ་རྒྱུན་རིང་པོ་བསྡད་སོང་ན། སངས་རྒྱས་ལ་ཡང་སྐྱོན་མཐོང་གི་རེད་གསུངས་ཏེ། སངས་རྒྱས་ལ་ཡང་སྐྱོན་མཐོང་གི་རེད། ས་གཅིག་ལ་རྒྱུན་རིང་པོ་བསྡད་ཀྱི་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་བཞུགས་ས་ཁོང་དང་མཉམ་དུ་ལ་ཞབས་ཕྱི་དེ་སྔས་མ་དགེ་སློང་ལེགས་པའི་སྐར་མ་ཟེར་མཁན་ཅིག་ངས་ཁ་སང་ལོ་རྒྱུས་བཤད་པའི་བསམ་སོང་། སངས་རྒྱས་ཀྱི་ཞབས་ཕྱི་རེད། སངས་རྒྱས་ཀྱི་ངོ་ཚོས་ན་གསོལ་དཔོན་རེད། སངས་རྒྱས་ཀྱི་གསོལ་དཔོན། ད་རྒྱུན་རིང་པོ་སངས་རྒྱས་མཉམ་དུ་བསྡད་ཡོང་དུས་གང་དེ་ནི་སངས་རྒྱས་ལ་སྐྱོན་མཐོང་རེད་ད་ཁོས། རྒྱུན་རིང་པོ་བསྡད་ཡོང་དུས་གང་། འོ་རྒྱུན་རིང་པོ་བསྡད་དུས་གང་འདྲ་མ་འདྲ་དེ་བླ་མ་དེ་འདྲ་མ་འདྲ་ད་གནང་གི་ཡོད་མ་རེད་དེ། སོ་སོ་ལས་ཚོགས་མ་བསགས་དུས་གང་ལ་དེ་ནི་བླ་མ་དེ་འདྲ་མ་འདྲ་བྱེད་ཀྱི་འདུག་གཡས་རེད་སྨད་རེད། དེ་ནི་བླ་མའི་སྐྱོན་མཐོང་། དེ་ནི་གཞི་ནས་དེ་ལ་མ་དགའ་བ་སྐྱེ་གི་རེད་ཟེར། རྒྱུན་རིང་པོ་མ་བསྡད་ཟེར། རྒྱུན་རིང་པོ་ས་ཆ་གཅིག་ལ་རྒྱུན་རིང་པོ་བསྡད་པ་ཡིན་ན་སངས་རྒྱས་ལ་ཡང་དེ་ནི་ག་ཚོད་སྐྱོན་མཐོང་གི་རེད་ད་གསུངས་ཏེ། ས་གཅིག་ཏུ་ཡུན་རིང་ན་སངས་རྒྱས་ལ་ཡང་སྐྱོན་མཐོང་བ་ཡིན་པས་ས་གཅིག་ཏུ་ཡུན་རིང་མ་སྡོད། ས་ཆ་གཅིག་ལ་ས་ཆ་གཅིག་རང་ལ་རྒྱུན་རིང་པོ་བསྡད་ཡ་ཡོད་མ་རེད་གསུངས་ཏེ། ཆོས་ཡང་དག་པ་བྱེད་མཁན་དེ་འདྲ་ཡིན་ན། དཔེར་ན། འདི་ནང་ལ། ད་ཁྱེད་རང་ཚོས་ཧ་གོ་ན་མ་ཧ་གོ་གི་ཡིན་ན་མེད་ན། དེ་འདྲ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་དུས་ལ། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བརྩམས་བཞག་རྒྱུ་གི་བསྟན་བཅོས་དཔེ་ཆ། མ་ཎི་བཀའ་འབུམ་ཟེར་གི་རེད། མ་ཎི་བཀའ་འབུམ། འོ་མ་ཎི་བཀའ་འབུམ་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས། མེ་དང་བླ་མ་རྒྱང་ནས་བསྟེན་ཟེར་བ་གི་ནང་ལ་མེ་དང་བླ་མ་རྒྱང་ནས་བསྟེན་ཟེར། མེ་དེ་ཚོ་ཧ་ཅང་སོ་སོ་མཉམ་དུ་ཉེ་པོ་བསྡད་རྒྱུ་ཡོད་མ་རེད། དེ་ནས་ཨོ་ཕིས་དེ་ཚོ་ལ་འདི་བྱེད་ཀྱི་འདུག་ཨ། ཨོ་ཕིས་ལ་ཁྱེད་རང་ཚོ་སྐབས་འགའ་ལ་ད་འགྲོ་བ་ཡིན་ན། ཨོ་ཕི་སར་དེ་ཚོ་ཊེ་བལ་ཡོད་རེད། ཊེ་བལ་འོག་ད་ག་རང་ལ་དེ་ནས་གློག་སྤར་ནས། ད་གཞུང་གི་རེད་བ། ད་འགྲོ་སོང་འགྲོ་ཡ་དེ་གཞུང་གི་རེད་བ། གང་ཡང་གནང་སྟངས་ཡོད་མ། ད་དུང་རྐང་པ་དེ་དེ་སྐྲངས་ནས། དེ་འདྲས་ཉེ་ཧ་ཅང་ཉེ་སོང་ན་ནད་ཟིན་གྱི་དེ་ཧ་ཅང་ཉེ་པོ་གཟུགས་པོ་དང་མཉམ་དུ་ཧ་ཅང་ཉེ་སོང་ན་ཡག་པོ་ཡོད་མ་རེད། ཡག་པོ་མེད་པའི་རྒྱུ་མཚན་ཅི་རེད། ནམ་ཞིག་ལ་གློ་ཤི་སོང་ན་དེ་ནི་ཁོ་སྡུག་པོ་ཞིག་མྱངས་རེད། ད་གློ་འབར་ཡ་ཡོད་མ་རེད་བ། ད་མེ་འབར་ཡ་མེད་པ། ཧ་ཅང་ཉེ་པོ་བསྡད་རྒྱུ་ཡོད་མ་རེད། མེད་ཟིན་རྒྱང་རིང་ཙམ་བཞག་དང་། མེད་ནའི་ཁྱོད་རང་ལ་སེམས་ཁྲལ་ཡོད་མ་རེད། ཡོད་ནའི་ཧ་ལས་པ་ཚིག་འགྲོ་གི་མ་རེད། ཧ་ཅང་ཉེ་སོང་ན་ཚིག་གི་ཚིག་རེད། ཁོ་མེ་དེ་མེ་སྲེག་བཏང་ནས་ཚིག་རེད་བ། འོ་ཡ་འདིས་ཚིག་གི་མ་རེད། ད་དུང་རྒྱུན་རིང་པོ་ཅིག་མེ་མེད་པའི་སྐབས་ཙམ་འདི་ཁྱོད་རང་དེ་བཟོད་ཐུབ་མ་རེད། གྲང་དྲགས་ནས། འོ་དེ་ཙང་མེ་ཧ་ཅང་མཉམ་དུ་ཉེ་དྲགས་ན་ཡག་པོ་ཡོད་མ་རེད། བླ་མ་མཉམ་དུ་བླ་མའི་སྐུ་མདུན་ནས་ཆོས་ཞུས། བླ་མའི་སྐུ་མདུན་ནས་ཆོས་ཞུས་པ་དང་ཡང་བླ་མ་དད་པ་ཅན་བླ་མ་རྒྱང་འབོད་ཟེར་ང་ཚོ་ད་དོན་ཡོད་དུ་བ་ཞལ་འདོན་སྐྱོར་དང་བླ་མ་རྒྱང་འབོད། བླ་མ་ཐག་རིང་པོ་ལ་བཞུགས་ནས་དེ་ནི་ཐག་རིང་པོ་ནས་སུ་བླ་མ་འབོད་ནས་དེ་ནི་སྨོན་ལམ་དེ་འདྲ་བཏབ། འོ་དེ་འདྲ་བྱས་ནས་དེ་དགོས་པ་རྒྱུ་མཚན་འདུག་བ། དེ་ཚོ་ལ་ཧ་ཅང་ཉེ་པོ་བྱས་ནས་བསྡད་སོང་ན་ཡང་བླ་མ་དེ་སྐྱོན་མཐོང་གི་རེད་དེ། བླ་མ་ལ་དེ་སྐྱོན་ཡོད་མ་རེད་དེ། ཁྱེད་རང་མི་ངན་པ་བྱས་ནས་དེ་བླ་མའི་སྐྱོན་མཐོང་གི་རེད་དེ། སྐྱོན་མཐོང་ཡོང་དུས་མ་ན་ཁྱེད་རང་གི་ལས་ངན་པ་བསགས་གི་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ཧ་ཅང་ཉེ་པོ་བསྡད་རྒྱུ་ཡོད་མ་རེད། སྐབས་འགར་ཉེ་པོ་བསྡད་རྒྱུ་ཡོད་མ་རེད། ཁྱེད་རང་སེམས་དེ་དཔེ་མི་སྲིད་ཉེ་པོ་དགོས་རེད། ག་ཅི་བླ་མའི་སྐུ་མདུན་ལ་ཆོས་ཞུ་གི་རེད། བླ་མས་གང་གསུང་བ་དེ་གལ་ཏེ་ཉན་དགོས་རེད། ཅི་གསུང་བཀའ་སྒྲུབ་ཞུ་དགོས་རེད། འོ་དེ་ནང་བཞིན་ཆོས་ཉམས་ལེན་བྱེད་ཀྱི་ཡིན་ན་འོ་དེ་ཕན་ཐོགས་ཡོད་རེད། དེ་མིན་པ་བྱས་ཧ་ཅང་ཉེ་པོ་རེད། ད་ག་རང་ད་ཆོས་འདི་ཉམས་ལེན་མ་བྱས་པ་བྱས་ཧ་ཅང་ཉེ་པོ་བསྡད་པ་ནི་དེ་བླ་མའི་སྐྱོན་མཐོང་གི་རེད། སྐྱོན་མཐོང་ཡོང་དུས་གང་ཁྱེད་རང་གི་ལས་ངན་པ་བསགས་ཡོད་རེད། ས་གཅིག་ཏུ་ཡུན་རིང་བསྡད་ན། སངས་རྒྱས་ལ་ཡང་སྐྱོན་མཐོང་བ་ཡིན་པས། དེ་སངས་རྒྱས་ལ་ཡང་སྐྱོན་མཐོང་གི་རེད། དེ་ནི་གཞན་དག་ད་ཕར་ཞོག་ད་དེ་ནི། འོ་དེ་རེད། སྐྱོན་མཐོང་བ་ཡིན་པས་ས་གཅིག་ཏུ་ཡུན་རིང་མ་སྡོད། དམན་པའི་སྤྱོད་པ་གྱིས་ལ་ཆེ་བའི་ང་རྒྱལ་སྤོངས། དམན་པའི་སྤྱོད་པ་གྱིས། ཁྱེད་རང་གི་སྤྱོད་པ་དེ་ག་འདྲས། སྤྱོད་ལམ་དེ་ག་འདྲས་དགོས་ཀྱི་རེད་ཟེར་སོང་ན། ད་དེ་ཚོ་ཚང་མ་ད་དེ་རེད། ཁ་སང་ང་ཚོ་སྡུག་བསྔལ་འཁོར་བ་སྲིད་པ་ཁམས་གསུམ་གྱི་འཁོར་བའི་སྡུག་བསྔལ་གྱི་རྣམ་གཞག་དེ་གྱད་དེ་ཆ་ཚང་བཤད་ཚར་དུས་གང་ལ་ད་ཁྱེད་རང་གི་ཉམས་ལེན་བྱེད་སྟངས་སྐོར་དེ་བཤད་ཀྱི་ཡོད་རེད། དེ་ཚོ་ཚང་མ། ད་ཁྱེད་རང་གི་སྤྱོད་པ་དེ་ག་འདྲས་འཁྱེར་དགོས་རེད། སྤྱོད་པ་ག་འདྲས་དགོས་ཀྱི་རེད་ཟེར་ན། སྤྱོད་པ་ཉམ་ཆུང་བྱེད་དགོས་རེད། དམན་པའི་སྤྱོད་པ། སྤྱོད་པ་ཉམ་ཆུང་བྱེད་དགོས་རེད། ག་དུས་ཡིན་ནའི། ཉམ་ཆུང་བྱེད་མཁན་དེ་ག་རེ་ཡོད་རེད་ཟེར་དུས་གང་ལ། གནས་སྐབས་ཅིག་ཁྱོད་རང་ལ་གྱོང་རག་མདོག་ཁ་པོ་རེད། གང་ཡིན་ཟེར་ན་ཉམ་ཆུང་བྱེད་དུས་མི་ཚང་མས་ཐུབ་ཚོད་བཏང་གི་རེད། ལ་དྲག་ཟེར་ཉེན་ཁ་ཡོད་ཁྱོད་རང་ལ། ལ་དྲག་ལབ་ལ་ཅི་ཧ་ལས་ཡོད། ཁྱོད་རང་ལ་དྲག་ནི་ཆགས་གི་མ་རེད། དེ་ཐུབ་ཚོད་བཏང་གི་རེད། སྐབས་འགའ་ལ་ཉམ་ཆུང་རེད་བ། མི་ཚང་མས་ཀྱི་རྡོག་རྫིས་བཏང་། མི་ཚང་མས་ཁྱོད་རང་རྐང་ལག་པ་མཆོང་། དེ་ནི་ཐུབ་ཚོད་བཏང་། དེ་ནི་ཆེ་མདོག་ཁ་པོ་རེད། སྐྱོན་ཡོད་མ་རེད། ག་རེ་བྱས་ནས་ཕུགས་ལ་ཁྱོད་རང་ཐོབ་གི་རེད། དམན་པའི་སྤྱོད་པ་བཟུང་བ་རེད་བ། ང་རྒྱལ་ཡོད་མ་རེད་བ། འོ་རྒྱུ་མཚན་དེ་ཡི་ཕྱིར་དམན་པའི་སྤྱོད་པ་བཟུང་། སྤྱོད་ལམ་དེ་ཞི་ཞིང་དུལ་བ་བྱེད་དགོས་རེད། ཉམ་ཆུང་བྱེད་དགོས་རེད། ག་དུས་ཡིན་ནའི། འོ་དེ་བྱས་སོང་ན་ཁེ་བཟང་ཡོད་རེད། ག་དུས་ནས་ལོང་རན་ལ་ཁྱོད་རང་ལ་ཐོབ་ཡ་རེད་དེ། འོ་ཚེ་རབས་ནས་ཚེ་རབས་བར་དུ་ཕན་ཐོགས་ཡོད་ན་སྤྱོད་པ་ཉམ་ཆུང་བྱས་ནས་བསྡད་དགོས་རེད། ང་རྒྱལ་སྤོངས་ཟེར་ཏེ། དམན་པའི་སྤྱོད་པ་གྱིས་ལ་ཆེ་བའི་ང་རྒྱལ་སྤོངས། འོ་ང་རྒྱལ་ཆེན་པོ་དེ་གྱད་དེ་ཕར་སྤང་གི་སྤང་གི་བྱེད་དགོས་རེད། ང་རྒྱལ་ཟེར་དུས་གང་ལ་ག་རེ་རེད་ཟེར་ན། ང་ཡིན་ཟེར་ད། ངས་ཤེས་གི། ཁྱོད་རང་ཚོས་ཤེས་གི་མ་རེད། ང་རྒྱུ་ཆེན་པོ་རེད། ཁྱོད་རང་རྒྱུ་ཆུང་ཆུང་རེད། ང་མཐོ་པོ་རེད། ཁྱོད་རང་དམའ་པོ་རེད། ང་གཟུགས་པོ་སྙིང་རྗེ་པོ་ཡོད། ཁྱོད་རང་གཟུགས་པོ་ཡག་པོ་མི་འདུག་འོ་རྒྱུ་མཚན་ང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། ཁྱོད་རང་ལ་ག་གེ་མི་འདུག་འོ་དེ་འདྲས་རྐྱང་རྐྱང་བསམ་བློ་བཏང་བའི་རྒྱུ་མཚན་ལ་ལྟོས་ནས་ང་རྒྱལ་སྐྱེ་གི་རེད། དེ་ང་རྒྱལ་དེ་ཡག་པོ་རེད་མི་འདུག་ད་ང་རྒྱལ་དེ་དཔེ་མི་སྲིད་སྡུག་ཅག་ང་རྒྱལ་གྱི་རྐྱེན་བྱས་ནས་མར་ལྷུང་གི་རེད། དམྱལ་བ་ཡི་དྭགས་དུད་འགྲོ། དེ་རྗེས་མ་སྐྱེ་བ་ལེན་པ་ཡིན་ན་ཁྱེད་རང་ག་པར་ལེན་གི་རེད། དམྱལ་བ་ལ་སྐྱེ་ཡ་ཉེ་གི་རེད། ཡང་ན་ཡ་གི་ང་རྒྱལ་གྱི་རྐྱེན་བྱས་ནས་ཡ་གི་ལྷ་ཡི་ཁར་སོ་ལྷ་མ་ཡིན་ལ་སྐྱེ་གི་རེད། མར་སྐྱེ་བ་རེད། ཕྲག་དོག་དང་ང་རྒྱལ་དེ་ཚོ་ད་འདྲ་པོ་རེད། ང་རྒྱལ་སྤོངས། དུས་རིང་པོར་མི་སྡོད་པ་ཡིན་པས་མི་རིང་བར་སྒྲུབ་པ་གྱིས་ཏེ། དེང་སང་ང་ཚོ་དུས་རིང་པོ་བསྡད་ཡ་གི་བསྡད་ལོང་ཡོད་མ་རེད། དུས་རིང་པོ་ཟེར་དུས་གང་ལ་ཚེ་རིང་པོ་བསྡད་ཐུབ་མ་རེད་ང་ཚོ། རྒྱུ་མཚན་དེ་ཡི་ཕྱིར་སྒྲུབ་པ་ཉམས་ལེན་དེ་ཚོ་གང་ཐུབ་ཐུབ་ཀྱིས་བྱས། མི་རིང་བར་གྱིས་ཟེར་དུས་གང་ལ། ཉུང་ཉུང་མ་རེད། ཐུང་ཐུང་མ་བྱེད། རིང་ཙམ་བྱེད་ཟེར་གྱི་རེད། པྲེག་ཊི་སི་ང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཡིན་ན་རྒྱུན་རིང་ཙམ་བྱེད་ཟེར་གྱི་རེད། ད་ལྟ་ནས་སྒྲུབ་དགོས་ཀྱི་རེད་མ་གཏོགས། འོ་ད་རྗེས་མ་ང་རྗེས་མ་བྱེད་ཀྱི་རྗེས་མ་བྱེད་ཀྱི་ཟེར་ལབ་ན་ཁྱོད་རང་ག་དུས་ཤི་འགྲོ་ཡོད་མེད་སུ་གཅིག་ཧ་གོ་གི་མ་རེད། རྒྱུ་མཚན་དེ་ཡི་ཕྱིར། སྒྲུབ་པ་ཉམས། དུས་རིང་པོར་མི་སྡོད་པ་ཡིན་པས་མི་རིང་བར་སྒྲུབ་པ་གྱིས། ཚེ་འདི་མགྲོན་པོ་དང་འདྲ་བ་ཡིན་པས་ངལ་གསོ་སར་ཁ་ལས་མ་བྱེད་ཟེར་བ་དེ་རེད། ད་འདིར་ཡང་དེ་ཚོ་ཚང་མ་མན་ངག་ཟེར་བསླབ་བྱ་གསུངས་འགྲོ་གི་རེད་ཤག་ཚེ་འདི་མགྲོན་པོ་དང་འདྲ་བ་ཡིན། ཚེ་འདི་ཟེར་དུས་གང་ལ་མི་ཚེ་འདི་ནང་ལ་སྐྱེ་བ་ལེན་ནས་ང་ཚོ་དེ་ལས་ངའི་སེམས་འདི་ག་པར་བསྡད་ཡོད་རེད། འདི་ཁང་པ་འདི་ནང་ལ་གཟུགས་པོ་འདི་ནང་ལ་བསྡད་བསྡད་ཡོད་རེད། ཁང་པ་འདི་མགྲོན་ཁང་རེད་དེ། གེ་སི་ཊི་ཧའུ་སི་རེད་དེ། སེམས་འདི་འདི་ནང་ལ་འཛུལ་བསྡད་ཡོད་རེད། ད་མི་ལྟ་བུ་དེ། འོ་འདི་བྱས་ནས་འདི་ག་དུས་ཁང་པ་ད་ག་རང་གཡུག་བཞག་ནས་འགྲོ་དགོས། མགྲོན་པོ་འདི་འགྲོ་དགོས་རེད་བ། ཐག་རིང་གི་མགྲོན་པོ་དེ་འདྲ་སླེབས་སོང་ན་ཧོ་ཊེལ་ནང་བསྡད་སོང་ན་ཧོ་ཊེལ་ནང་དེ་དུས་རྟག་ཏུ་བསྡད་ཡ་ཡོད་མ་རེད་བ། པེ་ཤག་ག་ཚད་སྤྲད་ཐུབ་ལམ་སང་ཁོ་རང་ལོག་འགྲོ་རྒྱུ་རེད་མ་གཏོགས། ཨོ་རྒྱུ་མཚན་དེ་ཡི་ཕྱིར་ཚེ་འདི་མགྲོན་པོ་ནང་བཞིན་རེད་ད། མགྲོན་པོ་བསྡད་སའི་གི་མགྲོན་ཁང་གི་ས་ཆ་དེ་ས་ཆ་ཅིག་ཡོད་རེད་བ། ཨོ་དེ་ལ་ཁང་པ་བརྒྱབ་ས་ཡོད་རེད་བ། ཁང་པ་བརྒྱབ་ས་ཡོད་མ་རེད་གསུངས་རེད། ངལ་གསོ་ས་དེ་ལ་དེ་ནི་ཁང་པ་ག་པར་བརྒྱབ་ཐུབ་རེད། བརྒྱབ་ཐུབ་ཀྱི་མ་རེད་བ། མིས་མགྲོན་ཁང་བརྒྱབ་ས་མིའི་ས་ཆ་གི་དོན་ཁྱོད་རང་ཁང་པ་བརྒྱབ་ས་བརྒྱབ་ཐུབ་ཀྱི་མ་རེད་བ་དེ་ད། ཨོ་ཚེ་འདིར་མགྲོན་པོ་དང་འདྲ་བ་ཡིན་པས་ངལ་གསོ་སར། ངལ་གསོ་བྱེད་ས་དེའི་འགྲམ་དེ་མཁར་ལས་མི་བྱེད་ཟེར་ནས་ཁང་པ་རྒྱབ་ཡས་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་རེད། ལར་ཅིས་ཀྱང་ཕན་པ་མེད་པ་ཡིན་པས་སྒྲུབ་པ་ཉམས་སུ་ལོངས། ཨོ་ད་དོན་དག་རྡོག་རྡོག་སྙིང་པོ་དེ་ག་རེ་ཟེར་དུས་གང་ལ་གཞན་འཇིག་རྟེན་གྱི་བྱ་བ་ག་རེ་བྱེད་ཀྱི་ཡིན་ན་ཡང་ཕན་པ་ནམ་ཡང་ཡོད་མ་རེད་གསུངས་འདུག་ཕན་པ་སྤུ་ཙམ་མི་འདུག་རྒྱུ་མཚན་དེ་ཡི་ཕྱིར། ཚེ་འདི་ལ་སྒྲུབ་པ་ཉམས་ལེན་བྱེད་དགོས་རེད། སྒྲུབ་པ་ཉམས་སུ་ལོངས། སྒྲུབ་པ་ཉམས་ལེན་བྱེད་ཟེར་དུས་གང་ལ་དགེ་བ་སྒྲུབ་མི་དགེ་བ་སྤོང་ཟེར་དགོས་རེད། རང་གི་ལུས་འབུ་སྲིན་གྱིས་ཟ་བའམ་ནམ་ཡལ་ཆ་མེད་པ་ཡིན་པས་ཚེ་འདིའི་སྣང་བ་ལ་མ་ཡེངས། འོ་ད་སོ་སོའི་ལུས་འདི་ཤི་ཚར་སོང་ན་ཁྱེད་རང་གི་རོ་འདི་མར་ས་འོག་ལ་སྦས་ཀྱི་ནས་འབུས་ཟ་གི་རེད། ཡང་ན་མེ་སྲེག་བཏང་འགྲོ་གི་རེད། གཟུགས་པོ་དེ་ཕན་པ་སྤུ་ཙམ་ཡོད་མ་རེད། འོ་དེ་མེད་དུས་གང་ལ་ག་དུས་ཤི་འགྲོ་ཡོད་མེད་ཧ་གོ་གི་མི་འདུག་རྒྱུ་མཚན་དེ་ཡི་ཕྱིར། ཚེ་འདིའི་ནང་ལ་བསྡད་པའི་རིང་ལ་ཕྱི་ལོགས་སེམས་འདི་ཕྱི་ལོགས་ལ་ཞེ་དྲག་གཡེང་མ་བཅུག་འོ་ཡ་སྣང་བ་ལ་མ་ཡེངས། ཕྱི་ལོགས་ལ་གཡེང་བཅུག་རྒྱུ་ཡོད་མ་རེད། སྐྱིད་པོ་བཏང་ནས་བསྡད་ཡོད་མ་རེད་གསུངས། ཆོས་ཡང་དག་པ་སྒྲུབ། གཉེན་དང་གྲོགས་ཤིང་ཁའི་བྱིའུ་འདྲ་བྱིའུ་ཆུང་དང་འདྲ་བ་ཡིན་པས་དེ་ལ་མ་ཆགས། སོ་སོའི་སྤུན་ཀྱག་ཨ་ཁུ་ཨ་ནེ་ཨ་ཞང་། ཅོ་ཅོ། ཨ་ཅག་བའི་ནི་ད་ག་རེ་ཡོད་པ་ཡིན་ན། འོ་དེ་འདྲས་ལ་ཆགས་པ་སྐྱེ་ཡོད་མ་རེད། འདི་ལ་ཆགས་ཞེན་མ་བྱེད། སོ་སོའི་གྲོགས་པོ་མཉམ་དུ་གྲོགས་པོ་དེ་འདྲས་མང་པོ་ཡོད་ན་གྲོགས་པོ་དེ་ཚོ་མཉམ་དུ་ཆགས་ཞེན་ཞེ་དྲག་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་བྱིའུ་ཆུང་ནང་བཞིན་རེད། བྱིའུ་ཆུང་ཆུང་འདུག་བ། བྱིའུ་ཆུང་ཆུང་དེ་འདྲས་ནང་བཞིན་རེད། ཤིང་སྡོང་སྒང་ལ་འདུག་བབས་སོང་ན་ཡ་གི་རྒྱུན་རིང་པོ་བསྡད་ཀྱི་མ་རེད། ལམ་སང་འཕུར་འགྲོ་གི་རེད། བྱིའུ་དེ་ཚོ་ག་ཚོད་གཞན་དག་དེ་ཐུབ་པ་ཡིན་ན་ཡང་ཁ་བྲལ་ནས་འགྲོ་གི་རེད། གཅིག་ནང་བཞིན་བསྡད་ཡོད་མ་རེད། བྱིའུ་ཆུང་དང་འདྲ་བ་ཡིན་པས་དེ་ལ་མ་ཆགས། དེ་ལ་ཆགས་པ་སྐྱེ་དགོས་དོན་ཡོད་མ་རེད། ཡིད་ཆེས་ཀྱི་དད་པ་འདི་ས་གཞི་བཟང་པོ་དང་འདྲ་བ་ཡིན་པས་ཉོན་མོངས་པའི་ཐལ་བར་མ་བཞག་འོ་ད་ཡིད་ཆེས་ཀྱི་དད་པ། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འོ་དེ་ཚོ་ཡག་པོ་ཧ་གོ་བ་བྱས་ཤེས་སོང་ན། དེ་ནི་ཟིན་ནི་གཞི་ནས་སངས་རྒྱས་ལ་ཡིད་ཆེས་པའི་དད་པ་སྐྱེ་ཡོད་དེ། སངས་རྒྱས་ཀྱི་ཡོན་ཏན་དེ་ཧ་མ་གོ་དུས་སྒང་ལ་དད་པ་ད་ཡོད་རེད་དེ་ནི་ཡིད་ཆེས་པའི་དད་པ་སྐྱེ་གི་མ་རེད། དང་བའི་དད་པ་སྐྱེ་གི་རེད། དང་བའི་དད་པ་ཟེར་དུས་སྒང་ལ་དཔེར་ན། སངས་རྒྱས་སྐུ་གཟུགས་དེ་ག་འདྲ་ཡོད་རེད། དཔེ་མི་སྲིད་པའི་ཡིད་དུ་འོང་བ་ཡག་པོ་ཞེ་པོ་ཡོད་རེད། དེ་འདྲས་མཐོང་བ་ཙམ་གྱིས་ཨ་ཙི་སྙིང་རྗེ་བ་ལ་བསམ་ནས་དད་པ་རེ་སྐྱེ་བ་དང་། དེ་དད་པ་དེ་དད་པ་ཡང་དག་པ་མ་རེད། དད་པ་ད་རེད་ད། ཡིན་ནའི་ཡིད་ཆེས་པའི་དད་པ་དེ་སྐྱེ་དགོས་རེད། ཡིད་ཆེས་དད་པ་གསུམ་གྱི་ནང་ནས་ཡག་ཤོས་དེ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་དེ་ཚོ་ཧ་གོ་བ་བྱེད། དེ་ལྟར་ཧ་གོ་ནས་དེ་ནི་གཞི་ནས་ཡིད་ཆེས་པ་ཡིན་ན། བཀའ་འགྱུར་བསྟན་འགྱུར་དེ་ཚོ་ལ། ང་ཚོ་སྐབས་འགའ་ལ་ས་ག་ཟླ་བ་དང་བཀའ་འགྱུར་དེ་ནི་ཁྱེར་འགྲོ་གི་འདུག་ཨང་། དེ་འདྲའི་སྐོར་ར་རྒྱབ་ཡོང་དུས་སྒང་ལ་བཀའ་འགྱུར་མཐོང་བ་ཙམ་གྱིས་དགེ་བ་བསགས་ཡས་ཡོད་རེད། བཀའ་འགྱུར་སོ་སོའི་མགོ་ལ་བཞག་ནས་དགེ་བ་སྒྲུབ་ཡས་ཡོད་རེད། ཕན་པ་ཡོད་རེད། ཡིན་ན་ཡང་བཀའ་འགྱུར་གྱི་འདིའི་ནང་ལོགས་ལ་ག་རེ་ཡོད་རེད། དེ་དོན་དག་ང་ཚོ་ཧ་གོ་གི་མི་འདུག་ཨ། རྒྱུ་མཚན་དེ་ཡི་ཕྱིར་ད་ཕྱིན་ཕན་པ་དེ་ཚོ་ཕན་པ་ཤུགས་ཆེན་པོ་ཡོད་མ་རེད། ད་ཕ་གིའི་ནང་ལ་ག་རེ་གསུངས་པ་རེད། འབུམ་ཟེར་དུས་སྒང་ལ་ཨོ་སངས་རྒྱས་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཡོད་རེད། ཤེས་རབ་ཀྱི་སྐོར་གསུངས་ཡོད་རེད། ཤེས་རབ་ཟེར་ན་དེ་འདྲས་རེད། དོན་དག་དེ་ཧ་གོ་དེ་ནི་ཕ་གི་ལ་འགོ་འདུག་ཚུགས་ཡིན་ན། ཨོ་འདི་བསོད་ནམས་རླབས་ཆེན་པོ་བསགས་ཀྱི་རེད། དགེ་བ་འདི་གཞན་དང་འདྲ་གི་མ་རེད། འདི་བྷི་ལེ་སིང་འདི་གཞན་དང་འདྲ་གི་མ་རེད། ཤེས་ནས་དད་པ་རེད་དེ། ཡིད་ཆེས་ནས་དད་པ་རེད་དེ། དེང་སང་ཡིད་ཆེས་པའི་སྒོ་ནས་དད་པ་བྱེད་ཀྱི་ཡིན་ན་ས་གཞི་བཟང་པོ་དང་འདྲ་བ་རེད། ས་གཞི་བཟང་པོ་ཟེར་དུས་སྒང་ལ་སྟོན་ཐོག་བཏབ་ན་སྟོན་ཐོག་ཚང་མ་སྐྱེ་རྒྱུ་ཡོད་དེ་འགས། ས་སྡུག་ཅག་དེ་ག་རེ་སྟོན་ཐོག་བཏབ་ཚད་གང་པོ་སྐྱེ་གི་མ་རེད། ཡར་ཕྱིན་ན་སྐམ་འགྲོ། ཡར་ལ་ནི་ཁྱོན་སྐྱེ་ཡ་ཡོད་མ་རེད། ས་གཞི་ངན་པ་རེད་དེ། ད་ས་གཞི་བཟང་པོ་དེ་འདྲ་ཡོད་ན་ཁོ་ལུད་མང་པོ་ཡོད་རེད། དེ་ནི་ས་གཞི་ཡག་པོ་ཡོད་དུས་ག་ནས་བཏབ་ནས་སྐྱེ་ཡོང་གི་འདུག་བ། འོ་དེ་འདྲ་བོ་ཁྱོད་རང་གི་སེམས་དེའི་ནང་ལ་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་དེ་ཚོ་ལ་ཡིད་ཆེས་པའི་དད་པ་ཡག་པོ་ཞིག་བྱེད་ཀྱི་ཡིན་ན་སྟོན་ཐོག་ག་རེ་བཏབ་ཀྱི་ཡིན་ན་སྐྱེ་གི་རེད་གསུངས། ཡོན་ཏན་ག་རེ་བྱེད་ཀྱི་ཡིན་ན་ཤེས་ཀྱི་རེད་གསུངས་ཏེ། དགེ་བ་ག་རེ་སྒྲུབ་ཀྱི་ཡིན་ན་སྒྲུབ་ཐུབ་ཀྱི་རེད་གསུངས་ཏེ། འདྲ་བ་ཡིན་པས་ཉོན་མོངས་པའི་ཐལ་བར་མ་བཞག་ཟེར། ཉོན་མོངས་ཀྱི་དབང་དུ་ཤོར་མ་བཅུག་ཟེར་གྱི་རེད། དོན་དག་དེ་རེད། ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོའི་དབང་དུ་ཤོར་བཅུག་རྒྱུ་ཡོད་མ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བའི་མི་ལུས་འདི་ཞེ་སྡང་གི་དགྲ་ལ་མ་བསྐུར། འོ་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བ་ག་གི་རེད། འདི་རེད། མི་ལུས་རིན་པོ་ཆེ་འདི། ཁ་སང་སྔས་མ་ང་ཚོ་དང་པོ་ནས་སྐད་ཆ་བཤད་ཡིན་པ། དལ་འབྱོར་རྙེད་པར་དཀའ་བ་རེད། མི་ལུས་རིན་པོ་ཆེ་དེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད། མི་ལུས་རིན་པོ་ཆེ་ཐོབ་པ་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རེད། སོ་སོའི་ལག་པ་ལ་ནོར་བུ་ཡོད་བཞིན་པ་དེ་ལ། ནོར་བུ་དེ་བེད་སྤྱོད་ཡག་པོ་མ་བཏང་བ་བྱས། བེད་སྤྱོད་ཡག་པོ་བཏང་ཟེར་དུས་སྒང་ལ་དེ་ནི་ ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཕྱག་མཆོད་འབུལ་བྱེད་དགོས་རེད། གཙང་མ་བཟོ་དགོས་རེད། མཆོད་པ་ཕུལ་དགོས་རེད། སྨོན་ལམ་བཏབ་དགོས་རེད་ཟེར་བ། ད་བེད་སྤྱོད་བཏང་ཟེར་ན་དེ་རེད། ནོར་བུ། འོ་དེ་འདྲས་མེད་པ་བྱས། ནོར་བུ་ཡ་གིར་བཞག་དེ་ནི་ཡ་བྱེད་ཀྱི་ཡོད་མ་རེད། དེ་འདྲས་དེ་ད་ནོར་བུས་ཁྱོད་རང་ལ་ག་གེ་རོགས་པ་བྱེད་ཀྱི་མ་རེད། ཁྱོད་རང་ལ་ནོར་བུ་ཡོད་ནས། ནོར་བུ་ལག་པ་ལ་ཡོད་ནས་ག་རེ་ཕན་ཐོགས་ཀྱི་རེད། མི་ཁ་ཤས་ནོར་བུ་ལག་པ་ལ་ཡོད་ནས་སྤྲང་པོ་ཁ་ལག་ཟ་ཡ་རག་ཡ་མེད་པ་འདུག་བསྡད་བསྡད་ཡོད་རེད། ཁ་ཤས་འདི་འདྲས་ཀྱི་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ནོར་བུ་རང་གི་ལག་པ་ལ་ཡོད་པ་དེ་བེད་སྤྱོད་ཡག་པོ་གཏོང་། འོ་དེ་ནོར་བུ་ག་རེ་ཡོད་རེད། མི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་རེད། མི་ལུས་རིན་པོ་ཆེ་དེ་ནོར་བུ་རེད། འོ་དེ་བེད་སྤྱོད་ཡག་པོ་བཏང་། ཆོས་ཡང་དག་པ་སྒྲུབ་ཀྱི་ཡིན་ན་ནི། འོ་དེ་ནོར་བུ་དེ་བེད་སྤྱོད་ཡག་པོ་བཏང་བ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བའི་མི་ལུས་དེ། ཞེ་སྡང་གི་དགྲ་ལ་མ་བསྐུར་སོ། འདོད་ཆགས་ཞེ་སྡང་གཏི་མུག་དགྲ་རེད། དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་དགྲ་རེད། དགྲ་ཡི་དབང་དུ་ཤོར་མ་བཅུག་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། མི་ལུས་རིན་པོ་ཆེ་དེ། འོ་དེ་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་ཤོར་བཅུག་རྒྱུ་ཡོད་མ་རེད། འོ་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་ཉུང་ཉུང་བྱེད། དེ་ཞེ་དྲག་ག་རེ་ཟེར་དགོས་རེད། ཁོང་ཁྲོ་མང་པོ་ཟ་ནས་ཆོ་ཡོད་མ་རེད། འདོད་ཆགས་མང་པོ་བྱས་ནས་ཆོ་ཡོད་མ་རེད། ཞེ་སྡང་མང་པོ་བྱས་ནས་ཆོ་ཡོད་མ་རེད། སེར་སྣ་མང་པོ་བྱས་ནས་ཆོ་ཡོད་མ་རེད། འོ་དེའི་རྐྱེན་བྱས་ནས་ཁྱེད་རང་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། མི་ལུས་རིན་པོ་ཆེ་དེ་བེད་སྤྱོད་ཡག་པོ་མ་བཏང་བ་རེད། དེ་དབང་དུ་ཤོར་གི་ཡིན་ན་རྗེས་མ་མར་ལྷུང་འགྲོ་གི་རེད་ད། ད་ནོར་བུ་ལ་རང་གི་ལག་པ་ལ་ཡོད་བཞིན་པ་དེ་བེད་སྤྱོད་མ་བཏང་བ་ད་དོན་དག་དེ་རེད། དམ་ཚིག་སོ་ཀའི་ཁར་བུ་དང་འདྲ་བ་འདི་ཉེས་པའི་སྐྱོན་གྱིས་མ་གོས་པར་གྱིས། དམ་ཚིག་སོ་ཀའི་ཁར་བུ་དང་འདྲ་བ། སོ་ཀའི་ཁར་བུ་དང་འདྲ་བ། ད་དེ་ཟེར་ད་དམ་ཚིག་ཟེར་ཡི་འདུག་བ། དམ་ཚིག་ཟེར་དེ་དཔེར་ན་ང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ། གསང་སྔགས་འདི་ག་རེ་ལ་རག་ལས་པ་རེད་ཟེར་ན། ད་དེ་ཟེར་ཡ། དཔེར་ན་རྒན་པ་ཚོ་ཡིན་ན་འདི་གལ་ཆེན་པོ་རེད། ད་ཆུང་བ་དེ་ཚོ་གོ་ན་ཡག་པོ་རེད། གསང་སྔགས་ག་རེ་ལ་རག་ལས་པ་རེད་ཟེར་ན། གསང་སྔགས་དབང་ལ་རག་ལས་པ་རེད། དབང་ཡིན་གཅིག་མིན་གཅིག་ཞུ་དགོས་རེད་ད། གསང་སྔགས་ལམ་ལ་ཞུགས་ཀྱི་ཡིན་ན། དབང་ག་རེ་ལ་རག་ལས་པ་རེད་ཟེར་ན། དབང་དམ་ཚིག་ལ་རག་ལས་པ་རེད། དབང་ཐོབ་པ་ཡིན་ནའི་དམ་ཚིག་མ་བསྲུངས་ན་དབང་གིས་ཕན་ཐོགས་མ་རེད། གསང་སྔགས་དབང་ལ་རག་ལས། དབང་དམ་ཚིག་ལ་རག་ལས་པ་རེད། དམ་ཚིག་འདི་སོ་སོས་བསྲུང་དགོས་རེད། དམ་ཚིག་ཟེར་ན་ག་རེ་རེད། བླ་མ་དང་སློབ་མ་གཉིས་བར་ལ་འབྲེལ་བ་ཡག་པོ་བཞག་དགོས་རེད། བླ་མ་དང་སློབ་མ་གཉིས་བར་ལ་བླ་མས་གསུང་ཚད་གང་པོ་དེ་སོ་སོས་ཉན་དགོས་རེད། ད་དམ་ཚིག་ཟེར་ན་ག་རེ་རེད་འདུག་ཟེར་ན། བླ་མས་དབང་ག་རེ་བསྐུར་བ་རེད། དཔེར་ན་ཆ་བཞག་གི་ན། ཚེ་དབང་ཅིག་བསྐུར་བ་ཡིན་ན། ད་ངས་དེ་ཐེངས་མང་པོ་ལབ་པ་ཡིན། ཧ་གོ་བ་གོ་རེད་དེ། ཁྱེད་རང་ཚོ་ལ་སྐབས་འགའ་ལ་ཞབས་བརྟན་འགྲོ་དུས། ཡང་ཁྱིམ་པ་མི་ནག་པ་ཚོ་སྐད་ཆ་དྲི་འདུག་ག་རེད། དབང་ཞུས་ན་ག་རེ་ཕན་པ་ཡོད་རེད་ཟེར་ལབ་པ་ཡིན་ན། ལབ་རྒྱུ་ཡོད་པ་བཟོས་ན་ཡག་པོ་རེད་བ། གྲྭ་པ་བླ་མ་མང་པོ་ཞིག་གཟིགས་འདུག་ད་དེ་བ་འབྲིང་ཆུང་འདུག་བ། གྲྭ་པ་བླ་མ་མི་འདི་འདྲའི་སྐད་ཆ་བཤད་དུས་ག་ན། འོ་དཔེ་ཆ་དེ་འདྲ་ཡོད་ན་ཁོང་ཚོ་ལ་སྐད་ཆ། གྲྭ་པ་ལ་སྐད་ཆ་དྲིས་པ་ནི་དེ་ག་རེ་རེད་ཟེར་ན། དེ་ང་ཚོ་ཤེས་ཀྱི་མེད་ཟེར་གྱི་འདུག་ཟེར། གྲྭ་པ་ཤེས་ཀྱི་མེད་ཟེར་གྱི་འདུག་ཟེར། དེ་འདྲ་ཟེར་མཁན་མང་པོ་འདུག་སྟེ། དེ་ཙང་ང་ཚོ་དཔེ་ཆ་དེ་ལྟ་གི་ཡོད་རེད་བ། དེ་ཚོ་ལབ་ཡས་ཡོད་ན་ཡག་པོ་རེད་བ། དེ་ལབ་སོང་ན་ཁོང་ཚོ་ལ་ཕན་ཐོགས་རེད། འོ་དེ་འདྲས་ལབ། དཔེར་ན་ཚེ་དབང་ཞུས་པས་ན། ག་རེ་ལབ་གི་ཡོད་རེད་ཟེར་ན། ང་ཚེ་རིང་པོ་ཡོང་བའི་ཆེད་དུ་དབང་ཞུ་གི་ཡོད་ལབ་རེད། ག་རེ་ག་དུས་ལབ་ན། ཚེ་དབང་། འཆི་བ་མེད་པ། ཚེ་རིང་པོ་དེ་སངས་རྒྱས་ཚེ་དཔག་མེད་དང་མཉམ་པ་བཟོ་གི་ཡིན་ཟེར་གྱི་རེད་ད། དོན་དག་འདིར་ཏེ། འོ་དེང་སང་སངས་རྒྱས་ཚེ་དཔག་མེད་དང་འབྲེལ་བ་ཡོད་དེ་གི་གུ་རུ་རིན་པོ་ཆེ་གཏེར་མ་ཅིག་དབང་ཁྱེད་རང་ལ་ཐོབ་པ་ཡིན་ན། ད་དབང་གི་དམ་ཚིག་འདི་ག་རེ་རེད་འདུག་ཟེར། འོ་ཁྱེད་རང་གི་ཚེ་དབང་ཐོབ་པ་རེད་ད། དེ་རིང་ནས་བཟུང་སེམས་ཅན་ལ་གནོད་འཚེ་སྤང་གསུངས། ད་དེ་རེད་དམ་ཚིག་དེ། སེམས་ཅན་ལ་གནོད་པ་མ་སྐྱེལ་གསུངས་གཅིག་བྱས། སེམས་ཅན་མ་བསད་གཉིས་བྱས། སེམས་ཅན་ལ་ཁོང་ཁྲོས་ཀུན་ནས་བསླངས་ནས་སྡང་སེམས་མ་བྱེད། གསུམ། ད་ག་རེ་ག་དུས་ལབ་ན། འདི་གསུམ་འདི་མ་བྱེད། འདི་ཚེ་དབང་གི་དམ་ཚིག་འདི་འདི་རེད་དེ། ད་ཚེ་དབང་བརྒྱ་སྟོང་མང་པོ་ཞུས་པ་རེད། དེ་ནས་སེམས་ཅན་བསད་ཀྱི་ཡོད་རེད། སེམས་ཅན་ལ་གནོད་པ་སྐྱེལ་གྱི་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། དེ་བྱེད་དུས་ཚེ་དབང་གི་རྡོག་པོ་གཅིག་ཕན་མ་རེད་ད། ག་རེ་བྱས་ཁྱེད་རང་གི་དམ་ཚིག་སྲུང་མེད་པ། ཚེ་དབང་ཞུ་དུས་གང་དམ་ཚིག་དེ་རེད་དོ། འོ་དེ་རེད། དེ་ཡིན་ཙང་ད་ཚེ་དབང་ཞུས་ནས་ཕན་པ་ཡོད་མེད་དེ་སོ་སོ་ལ་རག་ལས་པ་རེད། བླ་མས་ཡ་ནི་མ་ཚེ་དབང་གནང་ད་ཆོས་འདི་དང་བླ་མ་འདི་ལ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་འདྲའི་བླུག་ཡས་ཡོད་མ་རེད། ཆུ་འདི་གི་ལ་སི་ནང་ལ་ཆུ་བླུག་པ་ནང་བཞིན་བླུག་ཡས་ཡོད་མ་རེད་ད། དེ་མེད་དུས་གང་ལྟར་འདི་གི་ལ་སི་ནང་ལ་ཆུ་འཛུལ་གི་འདུག་མི་འདུག་དེ་སོ་སོ་ལ་རག་ལས་པ་རེད། འོ་འདི་གཅིག་རེད། དེ་ནི་ལྷག་པར་དུ་ཡང་ག་རེ་ཡོད་རེད། དེ་རིང་སང་ཛམ་བྷ་ལ་དབང་ཞུས་ཟེར་གི་མི་འདུག་ནོར་ལྷ། ང་ལ་པེ་ཤག་དགོས་ཀྱི་ཡོད་ཟེར། གསེར་དངུལ་ཟངས་ལྕགས་དགོས་ཀྱི་ཡོད། པེ་ཤག་དགོས་ཀྱི་ཡོད་ཟེར། ད་ང་ནོར་ལྷའི་དབང་ཞུ་གི་ཡིན། ཨོཾ་ཛམ་བྷ་ལ་ཛ་ལན་དྷ་རེ་སྭཱ་ཧཱ། ཨོཾ་ཛམ་བྷ་ལ་ཛ་ལན་དྷ་རེ་སྔགས་རྒན་མང་པོ་བགྲང་གི་ཡོད་རེད། རྒྱུ་ཕྱུག་པོ་ཆགས་ཡའི་ཆེད་དུ་མང་པོ་དེ་བགྲང་གི་འདུག་བ། འོ་འདི་དྲངས་ནས་དངོས་གནས་ཁྱོད་རང་རྒྱུ་ཕྱུག་པོ་ཆགས་བསམ་དགོས་ན་དམ་ཚིག་དེ་ག་རེ་ཡང་བསྐྱར། དམ་ཚིག་དེ་ཧ་གོ་བ་བྱེད། དེ་ཧ་གོ་འདི་གསུངས་སོང་ན་ཏན་ཏན་ཕྱུག་པོ་ཆགས་ཡ་ཐག་ཆོད་ཚར་ཏེ། ད་ཕྱུག་པོ་ཆགས་ནས་ཕྱུག་པོ་ཆགས་པ་དེ་ཕན་ཐོགས་ཀྱི་མ་རེད། གལ་ཏེ་བེད་སྤྱོད་ཡག་པོ་མ་བཏང་བས་ན། འོ་དེ་ཡིན་ཙང་ད་དམ་ཚིག་དེ་ག་རེ་རེད་དོ། ང་རྐུན་མ་རྒྱག་གི་མེད་གསུངས་དང་པོ་དང་། དམ་ཚིག་དེ་རེད། རྐུན་མ་མ་རྒྱབ་གསུངས། རྐུན་མ་བརྒྱབ་སོང་ན། ཛམ་བྷ་ལ་མི་དགོས་སངས་རྒྱས། ནོར་ལྷ་མངོན་སུམ་དུ་ཕེབས་པ་གུ་རུ་རིན་པོ་ཆེ་ཨོ་རྒྱན་སྨན་ནོར་ལྷ་རེད་བ། ཨོ་རྒྱན་ནོར་ལྷ་མངོན་སུམ་དུ་ཕེབས་པ་ཡིན་ནའི་ཨོ་རྒྱན་རིན་པོ་ཆེས་རོགས་པ་གནང་ཐུབ་མ་རེད། ཁྱེད་རང་རྐུན་མ་རྐྱང་རྐྱང་རྒྱབ་གི་ཡིན་ན། དང་པོ་ད་རང་རྐུན་མ་མ་རྒྱབ་སོང་། གཉིས་པ་དེ་ག་རེ་ཟེར་ན་སྦྱིན་པ་གཏོང་ཡ་མཆོད་པ་ཕུལ། ཚོགས་བཏང་། འོ་ད་དེ་རེད། ཛམ་བྷ་ལ་དབང་ཞུས་ནས་དམ་ཚིག་དེ་དེ་རེད། འདི་བསྲུངས་ན་ཕྱུག་པོ་ཆགས་ཡ་ཐག་ཆོད་ཚར། ད་ག་རེ་ཁ་འདུག་ཁྱེད་རང་ལ་པེ་ཤག་མི་དགོས་ལབ་ན་པེ་ཤག་ཡོང་གི་རེད་ད། འོ་དེ་ཡིན་ཙང་དམ་ཚིག་བསྲུང་ཡ་དེ་གསང་སྔགས་དམ་ཚིག་ལ་རག་ལས་དེ་རེད། དམ་ཚིག་མ་བསྲུངས་ན་ཡོང་ཡ་ཡོད་མ་རེད། དམ་ཚིག་ལ་འདྲ་མ་འདྲ་དམ་ཚིག་ས་ཡ་མང་པོ་ཡོད། ས་ཡ་མང་པོ། ད་དམ་ཚིག་དེ་སྤྱི་བཏང་སྙིང་པོ་ཚོ་བསྡུས་ཡོང་དུས་ག་ན། རྒྱལ་བ་རིགས་ལྔ་གི་དམ་ཚིག་ཡོད་རེད། སངས་རྒྱས་རིན་ཆེན་འབྱུང་གནས་ཀྱི་རིན་ཆེན་འབྱུང་ལྡན་གྱི་དམ་ཚིག་སངས་རྒྱས་འོད་དཔག་མེད་ཀྱི་དམ་ཚིག་སངས་རྒྱས་དོན་ཡོད་གྲུབ་པའི་གི་དམ་ཚིག་སངས་རྒྱས་སྣང་བ་མཐའ་ཡས་ཀྱི་དམ་ཚིག་སངས་རྒྱས་རྡོ་རྗེ་སེམས་དཔའི་གི་དམ་ཚིག་ཟེར། ད་གང་ལྟར་ཡང་ངས་ཟེར་རྒྱལ་བ་རིགས་ལྔ་གི་དམ་ཚིག་ཡོད་རེད། འདི་ཡང་ག་རེ་ཡོད་ཚུལ། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཡིད་ཀྱི་དམ་ཚིག་སེམས་ཀྱི་དམ་ཚིག་ཟེར། འོ་ལུས་ངག་ཡིད་གསུམ་གྱི་དམ་ཚིག་ད་དེ་འདྲའི་དམ་ཚིག་སྐོར་བཤད་གི་ན་ཡང་དམ་ཚིག་དེ་འདྲའི་ས་ཡ་མང་པོ་ཡོད་རེད། ཡིན་ནའི་ཚུར་བསྡུས་པ་ཡིན་ན་ལུས་ངག་ཡིད་གསུམ་གྱི་དམ་ཚིག་དེ་ལས་ཏོག་ཙམ་རྒྱས་པ་ཟེར་ན་རྒྱལ་བ་རིགས་ལྔ་གི་དམ་ཚིག་རྒྱལ་བ་རིགས་ལྔ་གི་དམ་ཚིག་ཁྱོད་རང་དགོས་ན་གསུང་གི་ག་རེ་ཟེར་རེད། འདི་དྲིལ་བུ་འདུག་ག་དྲིལ་བུ་འདིའི་ནང་ལ་རྒྱལ་བ་རིགས་ལྔ་ཆ་ཚང་བསྡུས་དེ་འགས་སོང་བ་ཞིག་རེད། གསུང་ཡོད་རེད། དེ་ཁ་ཤས་ཡང་སངས་རྒྱས་གཅིག་རིགས་ལ་རིན་ཆེན་རིགས་ཟེར། འོ་དེ་ཚོའི་རྡོ་རྗེ་དང་དྲིལ་བུ་གཅིག་གཉིས་མི་གཅིག་སོ་སོ་མཉམ་དུ་ཉར་དགོས་ཏེ། དམ་ཚིག་སྲུང་བའི་ཆེད་དུ། གང་ཡིན་ཟེར་དབང་མང་པོ་ཐོབ་ཚར་རེད་ང་ཚོ་ལ། འོ་དེ་ཡིན་ཙང་ད་དེ་ཚོ་བསམ་བློ་བཏང་ཚད་གང་པོ་ད་འདི་ལ་རག་ལས་ཀྱི་འདུག་ཨ། དེ་ཚོ་སོ་སོའི་སེམས་ལ་རག་ལས་ཀྱི་འདུག་མ་གཏོགས་གཞན་དག་ཡ་ནི་མ་གནང་གི་ཡོད་རེད་དེ། འཇུག་མ་བཅུག་དེ་སོ་སོ་ལ་རག་ལས་པ་རེད། དེ་ཙང་སོ་སོས་མ་བྱས་ན་ཡོང་ཡ་ཡོད་མ་རེད། དམ་ཚིག་སོ་ཀའི་ཁར་བུ་དང་འདྲ་བ་འདི་ཉེས་པའི་སྐྱོན་གྱིས་མ་གོས་པར་གྱིས། དམ་ཚིག་སོ་ཀའི་ཁར་བུ་ཟེར་དུས་གང་། སོ་ཀའི་ཁར་བུ་ཟེར་ན་དེ་འདྲ་ཅིག་ལབ་དགོས་མེད་འགྲོ། དཔེར་ན། ག་རེ་ཟེར་དགོས་རེད། ཁ་བ་དང་དེ་འདྲའི་འཁྱག་པ་མང་པོ་ཡོད་ས། འཁྱག་པ་མང་པོ་ཡོད་ས་ལ་ཁང་པ་བརྒྱབ་པ་ཡིན་ན། ཁང་པ་དེ་བརྟན་པོ་ཡོད་མ་རེད་ཁོ། གཟབ་གཟབ་མ་བྱས་ན་དམ་ཚིག་དེ་ཚོ་ལམ་སང་དམ་ཚིག་ཉམས་ཆག་ཤོར་ཡ་ཡོད་རེད། དམ་ཚིག་ཉམས་ཆག་ཤོར་ཡོང་དུས་ག་ན་དེ་སོ་སོའི་གི་རྩ་བའི་བླ་མ་དེ་སྐུ་ཚེ་ཐུང་ཐུང་འགྲོ་ཡ་ལ་སོགས་པ། རྩ་བའི་བླ་མ་ཚེ་རིང་པོ་མ་བཞུགས་ཡ་ལ་སོགས་པ། དེ་ནི་དགོངས་པ་མྱ་ངན་ལས་འདས་ཡ་དེ་ཚོ་དམ་ཚིག་མ་སྲུང་བའི་རྟགས་དེ། འོ་དེ་འདྲས་དེང་སང་གཟབ་གཟབ་བྱེད་དགོས་ཀྱི་འདུག་བ་དེ། འོ་རྒྱུ་མཚན་དེ་ཡི་ཕྱིར་འདི་ཚོ་གལ་ཆེན་པོ་ཡིན་ཙང་དེ་ཚོ་ཉེས་པའི་སྐྱོན་གྱིས་མ་གོས་པ་བྱེད་དགོས་རེད་གསུངས། རྡོ་རྗེ་སློབ་དཔོན་བཞུགས་པའི་ཚེ། དམ་ཆོས་ལེ་ལོར་མ་བཞག་ཨང་གསུངས་ཏེ། སོ་སོའི་གི་བླ་མ་བཞུགས་པ་རྡོ་རྗེ་སློབ་དཔོན་དེ་མངོན་སུམ་དུ་བཞུགས་ཡོད་པ་དེ་འདི་ཡོད་དུས་གང་ལ་སོ་སོ་ཆུད་ཟོས་སུ་མ་བཏང་བ་བྱས་ཆོས་ཡང་དག་པ་ཉན་དགོས་རེད། ཆོས་བྱེད་དགོས་རེད། གང་ཨེ་ཐུབ་ཀྱིས་ཆོས་ཞུ་བའི་ཐབས་ཤེས་བཏང་དགོས་རེད་དེ། འོ་འདི་བྱས་གསུངས། ད་འཕྲོ་བརླག་མ་བཏང་། དུས་ཚོད་འཕྲོ་བརླག་མ་བཏང་ཨང་གསུང་གི་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་དེ་ཚོ་ཚང་མ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ཚོ་ཚུར་བསྡུས་ནས་གསུང་གི་ཡོད་རེད། དེས་ན་དམ་པའི་ཆོས་ཡང་དག་པ་ཞིག་ཉམས་སུ་ལེན་པ་ལ་འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་པ་ཞིག་ཅིས་ཀྱང་དགོས་ལ་ཟེར་བ་དེར། ད་རྡོག་རྡོག་སྙིང་པོ་དེ་ཚུར་ལབ་ཡོང་དུས་གང་ལ། དམ་པའི་ཆོས་ཡང་དག་པ་ཅིག་བྱེད་བསམ་གྱི་འདུག་ན། ཉམས་ལེན་ཡང་དག་པ་ཅིག་བྱེད་བསམ་གྱི་འདུག་ན། འཁོར་བ་འདི་ཡོངས་སུ་རྫོགས་པ་འཇིག་རྟེན་གྱི་བྱ་བ་འདི་ཐམས་ཅད་ལ་སྙིང་པོ་སྤུ་ཙམ་མེད་པ་ཅིག་སེམས་ཀྱི་ནང་ལ་སྐྱེ་དགོས་རེད། དེ་ཚོ་ལ་ཆགས་ཞེན་མ་བྱེད། ཚེ་འདི་བློས་བཏང་དེ་ད། ཚེ་འདི་བློས་བཏང་མཁན་རྗེ་བཙུན་མི་ལ་ལྟ་བུ་རེད། ཚེ་འདི་བློས་བཏང་མཁན་རིག་འཛིན་འཇིགས་མེད་གླིང་པ་རེད། ཀུན་མཁྱེན་ཀློང་ཆེན་པ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད། ཚེ་འདི་བློས་བཏང་ནས་ཡ་གི་འབྲུག་གི་ཕ་གི་སེང་གེ་རྫོང་ལ་དེ་ནས་ཡ་གི་སྒྲུབ་པ་ཉམས་ལེན་ལ་ཞུགས་ནས་བསྡད་པ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཚེ་འདི་བློས་བཏང་ནས། སྐྱིད་པོ་དེ་ཚོ་ཚང་མ་གཡུག་བཞག་ནས། སྔོན་གྱི་རྒྱལ་བ་ཐམས་ཅད་འདི་འདྲའི་རྐྱང་རྐྱང་ཚེ་འདི་བློས་བཏང་ནས་སངས་རྒྱས་ས་ལ་འགྲོ་མཁན་ཤ་སྟག་རེད་ད། འོ་ང་ཚོས་གིས་དེ་འདྲའི་འཇོན་གྱི་འདུག་ན་ང་ཚོ་ཡི་སངས་རྒྱས་ས་ལ་འགྲོ་ཡ་ཐག་ཆོད་ཚར་ཏེ། འགྲོ་ཡ་ལམ་ཁ་དེ་ཡོད་རེད། ཡིན་ནའི་ད་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཚེ་འདི་བློས་བཏང་ཐུབ་ཀྱི་ཡོད་མ་རེད། ང་ཁ་ལག་ཞིམ་པོ་དགོས་ཀྱི་འདུག་ཟེར། དུག་ལོག་ཡག་པོ་དགོས་ཀྱི་འདུག་ཉལ་ས་ཡག་པོ་དགོས་ཀྱི་འདུག་ཟེར། ང་སྤུན་ཀྱག་འདི་ཚོ་མཉམ་དུ་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། ང་ཆང་ས་རྒྱབ་ཀྱི་ཡིན་ཟེར་གྱི་ཡོད་རེད། ང་ཚོང་རྒྱབ་ཀྱི་ཡིན་ཟེར་གྱི་ཡོད་རེད་དེ། ཚེ་འདི་བློས་བཏང་ཐུབ་ཀྱི་ཡོད་མ་རེད། འོ་དེ་ནི་རང་གི་ཕྱོགས་ལ་དགའ་གི་ཡོད་རེད། གཞན་གྱི་ཕྱོགས་ལ་སྡང་བ་བྱེད་ཀྱི་ཡོད་རེད། ཚེ་འདི་བློས་བཏང་ཐུབ་ཀྱི་ཡོད་མ་རེད། ཚེ་འདི་བློས་བཏང་ཐུབ་ན་སངས་རྒྱས་ཀྱི་ད་ག་རེ་ཟེར་ཆོས་ཡང་དག་པ་དེ་འོ་དེ་རེད་གསུངས་ཏེ། འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་པ་ཞིག་ཅིས་ཀྱང་དགོས། འདི་གལ་ཆེན་པོ་རེད་གསུངས། དེ་ལྟ་བུ་རྒྱུད་ལ་སྐྱེ་བའི་རྒྱུ་ནི། འདིར་ད་དེ་འདྲ་བའི་གི་འཁོར་བ་སྙིང་པོ་སྤུ་ཙམ་མི་འདུག་བསམ་པ་འདི་སྐྱེ་བའི་གི་རྒྱུ་འདི་ག་རེ་རེད་འདུག་ཟེར་ན། འཁོར་བའི་ཉེས་དམིགས་བསྒོམ་པ་འདི་ཁོ་ན་ཡིན། འོ་ད་ད་ལྟ་ང་ཚོ་འཁོར་བའི་ཉེས་དམིགས་ཀྱི་ཁྲིད་བཤད་པའི་སྐབས། འཁོར་བའི་ཉེས་དམིགས་ཀྱི་ཁྲིད་བཤད་པའི་སྐབས་རེད། དེ་ཡིན་ཙང་ད་རྒྱུ་ངོ་མ་དེ་ག་རེ་རེད་དོ། འཁོར་བ་འདི་གི་སྐྱོན་ག་རེ་ཡིན་པ་དེ་ཧ་གོ་བ་དགོས་ཀྱི་རེད། དེ་ཡིན་ཙང་མ་གི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་གྱི་སྡུག་བསྔལ་ག་རེ་ཡོད་པའི་སྐོར་དེ་མ་རྒྱས་ཤིང་རྒྱས་པ་བཤད་དགོས་པའི་དེ་རྒྱུ་མཚན་ཅིག་རེད། དུས་ཚོད་འཕྲོ་བརླག་བཏང་གི་ཡོད་མ་རེད། དེ་ཚོ་ཤེས་ན་གོ་ན་ཡག་པོ་རེད་དེ། འཁོར་བ་དེ་ཉེས་དམིགས། ཉེས་དམིགས་ཟེར་དུས་ག་ལ་ཉེས་པ་དཔག་ཏུ་མེད་པ་ཡོང་གི། སྡུག་བསྔལ་དཔག་ཏུ་མེད་པ་ཡོང་གི། སྐྱོན་མཐའ་ཡས་པ་ཡོང་གི་ཟེར་ཡོད་རེད། འོ་དེ་འདྲའི་ཤ་སྟག་ཅིག་རེད་འདུག་བསམ་ནས་སེམས་ཀྱི་ནང་ལ་དེ་ཧ་གོ་བ་དགོས་ཀྱི་རེད། འོ་དེ་ཡིན་ཙང་གལ་ཏེ་འདི་ཧ་གོ་བ་ཡིན་ན་དེ་ནི་འཇིག་རྟེན་ཚེ་འདི་བློས་བཏང་སེམས་དེ་ཐུབ་ཀྱི་རེད་གསུངས་པ་རེད། གཞན་བྱེད་ཀྱི་ཡོད་མ་རེད། འཁོར་བའི་ཉེས་དམིགས་བསྒོམ་པ་འདི་ཁོ་ན་ཡིན་པས་ཞེ་ཐག་པ་ནས་རྒྱུད་ལ་མ་སྐྱེས་པའི་བར་དུ་བསྒོམ་དགོས་པ་ཡིན། འཁོར་བའི་གི་ཉེས་དམིགས། འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་རེད་འདུག་བདེ་བ་ནམ་ཡང་མི་འདུག་བསམ་ནས་ཞེ་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་ཡང་ནས་ཡང་དུ་འཁོར་བའི་སྡུག་བསྔལ་དེ་ལ་བསམ་བློ་བཏང་ནས་བསྒོམ་དགོས་ཀྱི་རེད་གསུངས། བསམ་བློ་མང་པོ་བཏང་ན་ཨ་ཙི་ཨ་ཙི་དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པ་དང་དེ་ལ་འགྲོ་ན་ད་སྐྱིད་པོ་རེད་མི་འདུག་དེ་ནས་ཐར་དགོས་ཀྱི་འདུག་བསམ་པ་བློ་སྐྱེ་དགོས་རེད་ཟེར་གོ། ད་དོན་དག་དེར་དེ། འོ་དེ་མ་སྐྱེས་ཀྱི་བར་དུ་ང་ཚོ་ཆོས་ཡང་དག་པ་བྱེད་ཐུབ་ཀྱི་མ་རེད། དོན་དག་དེར། དེ་ལྟར་འཁོར་བའི་ཉེས་དམིགས་ཀྱི་སྒོམ་རྒྱུད་ལ་སྐྱེས་པའི་ཚེ་ནི་སྟེ། ད་འཁོར་བ་ལ་ཉེས་པ་དཔག་ཏུ་མེད་པ་འདུག་སྐྱོན་མཐའ་ཡས་པ་འདུག་སྐྱོན་མཐའ་ཡས་པ་འདུག་ཟེར་ཧ་གོ་མཁན་གྱི་མི་དེ་ཡང་དག་པ་དེ་ཚད་ག་འདྲས་ཞིག་ལ་གསུང་གི་ཡིན་པ། ཨོ་མི་དེ་འདྲས་ཞིག་ཡོད་རེད། ཁོས་ཀྱི་འཁོར་བའི་ཉེས་དམིགས་ཡིན་པ་ཁོས་ཧ་གོ་བ་རེད་ཟེར། མི་དེ་ག་འདྲས་ཡོད་རེད་ཟེར་ན་ད་འདིར་ད། དགེ་བཤེས་གླང་རི་པ། གླང་རི་ཐང་པ། དགེ་བཤེས་གླང་རི་ཐང་པ་ལྟ་བུ་ཞིག་དགོས་པ་ཡིན་ཟེར། འོ་དེར་ད། འཁོར་བའི་ཉེས་དམིགས་ཀྱི་སྒོམ་རང་གི་རྒྱུད་ལ་སྐྱེས་པའི་ཚེ་དེ། འཁོར་བ་དེ་སྐྱོན་ཤ་སྟག་ཅིག་རེད་འདུག་སྡུག་བསྔལ་ཤ་སྟག་ཅིག་རེད་འདུག་བདེ་བ་ནམ་ཡང་མི་འདུག་ཟེར་མཁན་དེ་ཧ་གོ་མཁན་གྱི་གང་ཟག་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དགེ་བཤེས་གླང་རི་ཐང་པ་ནང་བཞིན་དགོས་ཀྱི་རེད་ཟེར། ད་དགེ་བཤེས་གླང་རི་ཐང་པ་དེ་ག་འདྲས་ཡོད་རེད། གླང་ཐང་པ་ལ་ཉེ་གནས་ཀྱིས། དགེ་བཤེས་གླང་རི་ཐང་པ་ལ་ཁོ་རང་གི་ཉེ་གནས་ཟེར་དུས་ག་ན་ཁོ་རང་གི་སྐུ་མཆེད་ཅིག་སྐུ་མཆེད་ཅིག་གིས་ད་ག་ལབ་རེད། བླ་མ་ལ་གཞན། བླ་མ་ལ་གཞན་ཚོས་གླང་རི་ཐང་པ་ངོ་ནག་པ་ཟེར་གྱི་གདའ་ཞུས་པས། གཞན་ཚོ་གིས་གླང་རི་ཐང་པ་ལ་ངོ་ནག་པ་གདའ་ཞེས། ག་རེ་ཟེར། གླང་རི་ཐང་པ་ངོ་ནག་པ་ཟེར་གྱི་འདུག་ཟེར་གོ་དེ། ད་དེ་སྲིད་ད། ཁོ་རང་གི་སྐུ་མཆེད་དེ་གིས་གླང་རི་ཐང་པ་ལ་ཡར་ཞུས་པ་རེད། ཁོ་རང་གི་ཉེ་གནས་དེ་གིས། ཨོ། མི་ཚོ་གིས་ནི་ཁྱེད་རང་ལ་ཁ་བཏང་གི་འདུག་ད། ཞུས་པ་རེད་དེ། ཁོ་རང་གི་ད་ཞབས་ཕྱི་དེ་ཡང་ན་སྐུ་མཆེད་དེ་གིས། ཁྱེད་རང་ལ་ཁ་བཏང་གི་འདུག་ག་རེ་འདུག་ཟེར་ན། ཁྱེད་རང་གདོང་པ་ནག་ཆུ་རེད་བསྡད་ཀྱི་འདུག་ངོ་ནག་པོ་འདུག་ཟེར་དུས་གང་ག་དུས་ཡིན་ན་རླུང་ལ་བསྡད་ཀྱི་འདུག་ཟེར་གྱི་ཡོད་རེད་ད། དོན་དག་དེ་རེད་ད། ཨོ་དེ་འདྲས་ཟེར་གྱི་འདུག་ད་ཟེར། མི་ཚང་མས་ཁྱེད་རང་ལ་ཁ་བཏང་གི་འདུག་ཟེར་ལ། ངོ་ནག་པོ་འདུག་ག་དུས་ནས་སེམས་ཅན་སེམས་སྐྱོ་ནས་བསྡད་ཀྱི་འདུག་ཟེར་གྱི་ཡོད་རེད་ད། དོན་དག་དེ་རེད་དེ། ཡང་ན་ངུ་གི་འདུག་དེ་རེད་ད་དོན་དག་ཨོ་དེ་ཡིན་ཙང་གླང་རི་ཐང་པ་ངོ་ནག་པ་ཟེར་གྱི་གདའ་ཞུས་པས། ཁམས་གསུམ་འཁོར་བའི་སྡུག་བསྔལ་དེ་ལ་བསམ་ན་ངོ་གདོང་ལ་དཀར་པོ་འོང་བ་འདུག་གས་གསུངས་འདི་རེད། དེ་ཁོང་གིས་ག་རེ་གསུངས་པ་རེད། ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ཤ་སྟག་ཅིག་ཁམས་གསུམ་འཁོར་བ་དེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་དེ་ཚོ་ཚང་མ་ལ། དེ་ཚོ་མཐོང་ན་དེ་ནི་གད་མོ་བགད་ལོང་ཞིག་ད་ག་བ་ཡོད་རེད་ཟེར། ད་གདོང་པ་གད་མོ་རྩེ་རྩེད་མོ་རྩེ་བྱེད་ལོང་ག་བ་ཡོད་རེད། ངོ་ནག་པ་མ་བསྡད་ན་འོ་ན་ག་རེ་བསྡད་དགོས་རེད་ཟེར་བ་རེད། ཁོ་ངོ་ནག་པོ་བསྡད་དེ་རྒྱུ་མཚན་ཅི་རེད་ཟེར་ན། ཐུགས་ཁྲལ་ཡོད་རེད། ཨ་ཙི་སེམས་ཅན་དེ་ཚོ་སྡུག་བསྔལ་ཞིག་མྱོང་འདུག་སྡུག་བསྔལ་ཞིག་མྱོང་སྡུག་བསྔལ་ཞིག་མྱོང་བསམ་དེ་སེམས་གདོང་པ་དེ་ངོ་ནག་པོ་བསྡད་དེ་རྒྱུ་མཚན་དེ་རེད། འོ་དེ་འདྲས་དགོས་རེད་གསུངས་ད། དེ་ཡང་དངོས་གནས་རང་ད་ཁོ་རང་སེམས་ནང་ལ་དེ་ཡོད་པ་སོང་ཙང་གསུང་གི་ཡོད་རེད་བ། ང་ཚོ་ངོ་ནག་པོ་དེ་ཡང་དེ་མ་རེད་ད། ཁམས་གསུམ་འཁོར་བ་ལ་སྡུག་བསྔལ་ཡོད་པ་དེ་ངོ་ནག་པོ་དེ་མ་རེད་ད། ང་ཚོ་གཅིག་གཅིག་ལ་འཁྲུག་པ་བརྒྱབ། དཔེར་ན་ཁྱོ་ག་དང་སྐྱེ་དམན་གཉིས་འཁྲུག་པ་བརྒྱབ་པས་ན། ད་དེ་རིང་ཁྱོ་ག་སྐྱེ་དམན་ཁོ་རང་གཉིས་ངོ་ནག་པོ་ཡོད་རེད། འོ་དེ་ངོ་ནག་པ་དེ་ངོ་ནག་པ་དེ་འཁོར་བ་ལ་སྡུག་བསྔལ་ཞེན་ཆགས་ནས་ངོ་ནག་པ་མ་རེད་ད། འཁྲུག་པ་བརྒྱབ་ནས་ག་རེ་བྱས་ནས་ང་ཆེ་ང་ཆེ་ཟེར་གྱི་ཡོད་རེད། དེ་རེད། དེ་བྱས་ནས་ངོ་ནག་པ་དེ་ཡོད་རེད། ད་ཚོ་གྲོགས་པོ་གཉིས་ང་རང་ཚོ་དཔེར་ན་དེ་གྲྭ་པ་བླ་མ་དེ་འདྲ་གཅིག་གཅིག་ལ་འཁྲུག་པ་བརྒྱབ་ད། དེ་སང་ཉིན་ཁོ་གཉིས་འདུག་མཐོང་དུས་གང་ངོ་ནག་པོ་བསྟན་གྱི་རེད་གཅིག་གཅིག་ལ། འོ་དེ་ངོ་ནག་པོ་དེ་ཡག་པོ་ག་གེ་མ་རེད། ད་རེས་དེ་ངོ་ནག་པོ་ཚོ་དངོས་གནས་རང་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རང་རེད་ཤག་ དེ་འདྲའི་སྡུག་བསྔལ་ཡོད་ས་དེ་ལ་ད་ང་རྒན་མོ་རྒས་དེ་ནི་སྐྱིད་པོ་བཏང་བྱེད་ལོང་ཁོ་ར་མི་འདུག་གསུངས། དེ་འདྲའི་དུས་ཚོད་འདུག་གས་གསུངས་པ་རེད། དོན་དག་འདིར་ཏེ། ཁམས་གསུམ་འཁོར་བའི་སྡུག་བསྔལ་དེ་ལ་བསམ་ན་ངོ་གདོང་དཀར་པོ་འོང་བ་འདུག་གས་གསུངས་ཏེ། ངོ་གདོང་དཀར་པོ་བྱས་ནས་རྒན་མོ་རྒས་འདུག་གས་དུས་ཚོད་འདུག་གས་མི་འདུག་གསུངས་ཏེ། སྐོར་ཅིག་ཁོང་གིས་མཎྜལ་གྱི་སྟེང་ན། ཨོ་འདིར་ད་ངས་ཁ་སང་སྔས་མ་འདི་སྒྲུང་བཤད་པའི་གླང་རི་ཐང་པ་རེད་དོ། དགེ་བཤེས་གླང་རི་ཐང་པ་གི་སྒྲུང་རེད་ཤག་ད་དེ་ཟེར་ཡ། ད་ཟེར་ཡ་དེ་སྤུ་གུ་ཆུང་ཆུང་དེ་ཡང་སྒྲུང་སྙན་པོ་ཅིག་ཡོད་རེད་དེ། ག་རེ་གསུངས་འདུག་ཟེར་དུས་སྒང་ལ་དགེ་བཤེས་གླང་རི་ཐང་པ་དེ་གིས་ཁོ་རང་གི་མདུན་དེ་མཆོད་བཤམས་ཅིག་ཡོད་ཀྱི་རེད། མཆོད་བཤམས་དེའི་མདུན་ལ་མཎྜལ་དེ་འདྲའི་བཤམས་ཡོད་རེད། མཎྜལ་དེའི་ནང་ལ་འབྲས་དང་ནས་དང་དེ་འདྲའི་ག་རེ་ཕུལ་ཡོད་ན་མང་པོ་ཕུལ་ཡོད་ཀྱི་རེད། གཡུ་བྱུ་རུ་གསེར་དངུལ་འདྲ་མ་འདྲ་ཕུལ་ཡོད་ཀྱི་རེད་ཁོང་། བླ་མ་ཁོ་རང་ལ་ད་ཆགས་ཞེན་སྤུ་ཙམ་ཡོད་མ་རེད། མི་དེ་འདྲས་ཀྱིས་ཁོང་ལ་ཕུལ་གི་ཡོད་ཀྱི་རེད་བ། དེ་ནི་མཎྜལ་ལ་ཕུལ་ནས་བཞག་གི་ཡོད་རེད། གཡུ་བྱུ་རུ་སོགས་འདྲ་འདྲ་མ་འདྲ་དེ་འདྲས། འོ་དེ་འདྲས་དེ་འདྲས་མགོ་ནག་པོ་ཕྱིན་བསྟན་བསྡད་ཀྱི་ཡོད་རེད། ངོ་ནག་པོ་བསྟན་ཡ་དེ་ཅིའི་རྗེས་ལ་འཁྲུག་པ་བརྒྱབ། ཁྱོ་ག་དང་སྐྱེ་དམན་མ་འཆམ། གྲོགས་པོ་གྲོགས་མོ་གཉིས་མ་འཆམ་དེ་འདྲས་མ་རེད་ད། ཨོ་ཁོང་ཁམས་གསུམ་འཁོར་བའི་གི་དེ་སེམས་ཅན་དེ་ཐམས་ཅད་ལ་སྡུག་བསྔལ་ཤ་སྟག་ཞིག་འདུག་སྡུག་བསྔལ་དེ་ནས་ཐར་ན་ཅི་མ་རུང་། ཁོང་ཚོ་སྡུག་བསྔལ་དེ་ནས་ཐར་ན་བསམ་པ་འོ་དེ་སེམས་དེ་སེམས་སྐྱོ་ནས་བསྡད་ཀྱི་ཡོད་རེད། ངོ་ནག་པོ་སེམས་འདིར་བསྟན། འོ་དེ་ཙང་སྐོར་ཅིག་ཁོང་གི་མཎྜལ་གྱི་སྟེང་ན་གཡུ་ཞིག་ཡོད་པ་བྱི་བ་ཞིག་གིས་བཏེགས་པས་མ་ཐེག་པ་ལ། འོ་དེ་ཟེར་ཡ། ཁོང་མཆོད་པ་ཕུལ་སའི་གི་མཎྜལ་དེའི་སྟེང་ད་གཡུ་ཅིག་འདུག་ཟེར། གཡུ་དེ་ག་ཚོད་ཅིག་ཡོད་ཀྱི་རེད། གཡུ་ད་ཧ་ལས་པ་ཆེན་པོ་མ་རེད། དེ་ག་ཚོད་ཅིག་གཡུ་ཆེན་པོ་དེ་ག་ཚོད་མེད་འགྲོ། ད་དེ་གཡུ་ཟེར་མཁན་དེ་ག་ཚོད་ཡོད་ན་ཆེན་པོ་ཞེ་དྲག་རེད་དེ། གཡུ་ཅིག་དེ་ཁོ་རང་གི་མཎྜལ་སྟེང་ལ་ཕུལ་བཞག་རེད། དེ་ནས་དགེ་བཤེས་གླང་རི་ཐང་པ་དེ་འདྲའི་སྒོམ་རྒྱག་ངོ་ནག་ནག་ཤུ་རེ་དེ་དེ་ཡོད་རེད་དེ། དེ་འདྲའི་གཟིགས་ཡོང་དུས་གང་ལྟ་བ་དེ་ནས་ཚུར་དེ་མཎྜལ་དེའི་འགྲམ་ལ་ཙི་ཙི་ཅིག་ཡོང་གི་ཡོད་རེད། ཙི་ཙི་ཅིག་ཡོང་ནི་དེ་ཁ་ལག་ཟ་ག་ཡོང་ཁོང་དེ་འདྲའི་ལྟ་ནས་སེམས་དེ་སེམས་སྐྱོ་ནས། ད་ཟེར་ད་ཆེ་དེ་དེ་ཙི་ཙི་དེ། ཆོས་བྱས་ནི་ཁོས་ཤེས་ཀྱི་མ་རེད། དགེ་བ་ནི་ཁོས་སྒྲུབ་ཤེས་ཀྱི་མ་རེད། དེ་ནི་ད་ཁ་ལག་དེ་ནི་མི་རྐུ་མ་རྒྱག་པ་ཡོང་གོ་ད་དོན་དག་དེ་སྙིང་རྗེ་ནི་ཨ་ཙི་ད་གང་ཡང་ཤེས་མི་འདུག་ཟེར་སྙིང་རྗེ་ནི་ད་ངོ་ནག་པོ་ཞིག་བསྟན་བསྡད་གི་རེད། ད་ང་ཚོ་ཡིན་ན་ད་ཆོས་པ་ཡིན་ན་ཡིན་ལམ་སང་ད་ཙི་ཅིག་ཤོད་ཨ་ཅིག་རོ། རྩིག་པ་ཟ་ནས་ཕྱིན་ཙི་ཙི་དེ་ཕར་དེད་ནས་ཙི་ཙི་ཟིན་མེད་དེ་འདྲ་བཞག་གི་རེད་བ། ཁོང་ལ་ད་དེ་འདྲ་ཡོང་ན་སེམས་ཁྲལ་སྤུ་ཙམ་ཡོད་མ་རེད། ག་རེ་སེམས་ཁྲལ་ཡོད་རེད། སྙིང་རྗེ་ད་དེ་ཚོ་སྡུག་བསྔལ་དེ་འདྲ་མྱངས་འདུག་ཐུགས་ལ་དགོངས་ཀྱི་ཡོད་རེད། དེ་ཙི་ཙི་དེ་ཉི་མ་རྟག་པར་དེ་ཡོང་གི་ཡོད་རེད། ཉི་མ་ཞིག་ག་རེ་བྱས་པ་རེད། ཙི་ཙི་དེ། གཡུ་དེ་ཁོས་ཁྱེར་ཕྱིན་པ་རེད། ཙི་ཙི་དེ། གཡུ་དེ་འདུག་སེ་ཁྱེར་དུས་ག་ལ་གཡུ་ཆེན་པོ་རེད། ཁོ་རང་གཟུགས་པོ་ཆུང་ཆུང་མ་གཏོགས་ཡོད་མ་རེད། གཡུ་བཀྱག་ཐུབ་ཀྱི་ཡོད་མ་རེད། འོ་ཏིས་དེ་ད་དེ་རིང་ག་ཚོད་ཅིག་དེ་ནི་དེ་ག་ཚོད་བཀྱག་དེ་ག་ཚོད་ཅིག་བཀྱག་རེད། ད་ཡང་ཁོ་ཕྱིན་ཚར་དེ་རིང་། ཡང་སང་ཉིན་ལ་ཡང་བསྐྱར་གཡུ་དེ་ཁོས་ཁྱེར། དེ་འདྲས་ཀྱི་སྐབས་འགའ་ལ། གཡུ་དེ་ཁོའི་སྒང་ལ་རེད། ཁོའི་སྒང་ལ་ཚར། ཁབ་ཁོ་ཁོ་རང་སྒང་ལ་ཚར། ཁྱེར་ཐུབ་ཀྱི་ཡོད་མ་རེད། ད་དེ་ཁོས་ཕར་ཁྱེར་ནས་ཁོ་རང་ཁང་པ་ལ་ཁྱེར་ནས་ཟ་ཡ་རག་གི་རེད་པས། ཟ་རག་མ་རག་ཉིན་གཅིག་ལྐུགས་པ་རེད་པ། ད་ངོ་མ་བྱས་ན། ད་དུང་དེ་འདྲའི་ཁྱེར་གྱི་ཡོད་རེད། དེ་ནི་དགེ་བཤེས་གླང་རི་ཐང་པ་དེ་འདྲའི་སེམས་ནས་དེ། གཡུ་དེ་སྐབས་འགའ་ལ་ཁོ་རང་གཡུ་དེ་འོག་ལ་སླེབས་འགྲོ་གི་རེད། ཙི་ཙི་དེ། དེ་འོག་སླེབས་དུས་གང་ལ་དཀའ་ལས་ཞེ་པོ་ཅིག་ཁོ་ཡང་ཐར་གྱི་ཡོད་མ་རེད། ཡང་ཕར་སེ་འགྲོ་སེ་འགྲོ་བྱེད་ཀྱི་ཡོད་རེད། ཡང་ཡར་ལངས་ཀྱི་རེད། སྐབས་འགའ་འབུད་རྒྱག་བཏང་གི་ཡོད་རེད། འོ་དེ་འདྲའི་ཟིན་ཡོང་དུས་གང་ལ་གད་མོ་ཅིག་ཐེངས་གཅིག་བགད་པ་རེད། ཧ་སེ་གད་མོ་ཅིག་ཤོར་སོང་བ་རེད། གཞན་མི་ཚེ་འདི་ནང་ལ་གད་མོ་ཐེངས་གཉིས་ཤོར་མྱོང་ཟེར་གྱི་འདུག་ད་གད་མོ་གཅིག་དེ་རེད། ཨ་ཙི། སེམས་ཅན་ལས་ངན་པ་ད་དེ་འདྲས་རེད། ད་གཡུ་འདི་ཁྱེར་ནས་ག་རེ་ཕན་པ་ནི་ཅི་ཡོད་མ་རེད། གཡུ་འདི་ཁོའི་ཁང་པ་ལ་སླེབས་སོང་ཁོ་སང་ནི་རྒྱག་གི་མ་རེད། མི་ལུས་རིན་པོ་ཆེ་ནི་ཐོབ་གི་མ་རེད། ཁོ་ལ་ཁ་ལག་ཞིམ་པོ་ཞིག་ནི་རག་གི་མ་རེད། ཕན་ནི་ཐོགས་གི་མ་རེད། ད་དུང་ཁྱེར་འགྲོ་གི་འདུག་ཐུགས་ལ་དགོངས་ནས་ཆོ་མེད་པའི་ལས་ཀ་ལ་དེ་འདྲས་མགོ་འཁོར་ནས་དེ་ད་ཅི་ང་ཚོ་འཁྲུལ་བའི་སེམས་ཟེར་གྱི་འདུག་འོ་དེ་རེད་དེ། འཇིག་རྟེན་ཐམས་ཅད་འཁྲུལ་ནས་བསྡད་ཡོད་རེད། དེ་འདྲའི་མགོ་འཐོམས་པ་ནང་བཞིན་ཡོད་རེད། དེ་སོང་ནས་དེ་དུས་གང་ལ་དགེ་བཤེས་གླང་རི་ཐང་པ་ཐེངས་གཅིག་གད་མོ་བགད་པ་རེད་ཟེར་གྱི་རེད། གད་མོ་ཐེངས་གཉིས་མི་ཚེ་དེ་ལ། དེ་ང་ཚོ་ད་གད་མོ་ག་ཚོད་བགད་ཡོད་དེ་དེ་བསམ་བློ། འོ་དེ་རེད་དེ། འོ་བྱི་བ་ཞིག་གིས། བྱི་བ་ཟེར་ན་ཙི་ཙི་རེད་ད། བྱི་བ་ཞིག་གིས་བཏེགས་པས་མ་ཐེག་པ་ལ། འོ་བྱི་བ་ཞིག་གིས་གཡུ་དེ་ཡར་བཀྱག་གི་ཡོད་རེད། བཀྱག་ཐུབ་ཀྱི་ཡོད་མ་རེད་ཟེར། ཐེག་ཟེར་ན་དེ་རེད། ཡར་བཀྱག་ཐུབ་ཀྱི་ཡོད་མ་རེད། ཙིག་ཙིག་ཞེས། བྱི་བ་གཞན་འདྲེན་ནས། ད་ཁོ་དེ་ཚོ་བྱི་བ་གཡུ་དེ་ཡར་བཀྱག་དུས་བཀྱག་ཐུབ་ཀྱི་ཡོད་མ་རེད། ལམ་སང་ཕར་ཕྱིན་པ་རེད་ཙི་ཙི་དེ། ད་ད་ཕྱིན་པ་གི་ཙི་ཙི་ཁོ་ཡར་བཀྱག་དུས་ཞེ་དྲག་བཀྱག་ཐུབ་མ་རེད། དེ་ག་ཙམ་ཉི་མ་གཅིག་ལ་དེ་ག་ཙམ་མ་གཏོགས་འཁྱེར་ཐུབ་ཀྱི་ཡོད་མ་རེད། ད་ཡང་ཉི་མ་གཅིག་ཡང་ཁོ་དཀའ་ལས་ཞེ་པོ་བརྒྱབ་དུས་ཁོ་རང་འོག་ལ་ལྷག་འགྲོ་གི་རེད། ཡང་ཁོ་བཀྱག་མ་ཐུབ་དུས་ག་ན། ཙི་ཙི་རྩིག་པ་ཟ་བསྡད་མེད་འགྲོ། རྩིག་པ་ཟ་ནི་ཁོ་ལམ་སང་ཙིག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 ་བག་ཕྱིན་ཅིག་ཙི་ཙི་གཞན་དག་ཁྲིད་ནས་ཡོང་བ་རོགས་པ། ཙི་ཙི་ཁོ་རང་རོགས་པ་བྱེད་དེ་ཁྱི་རོགས། ཚིག་གཞན་དག་དེ་འདྲ་ཁྲིད་ཡོང་བ་རེད། ཚིག་ལན་ཞེས་བྱིས་པ་གཞན་སྦྲེལ་ནས་ཟེར་འདུག་བ། བྱིས་པ་གཞན་དག་སྐད་བཏང་ནས་ཁྲིད་ཡོང་བ་རེད་ཟེར། དེ་དུས་འདི། གཅིག་གིས་ཕུལ་ཕུལ། གཅིག་གིས་འཐེན་ཟེར། གཅིག་གིས་འབུད་རྒྱག་བཏང་། གཅིག་གིས་འཐེན་གྱི་ཡོད་རེད། ད་དེ་འདྲས་འཐེན་ནས་ཕར་ཚུར་ཕར་ཚུར་ཕར་ཚུར་འཐེན་འགྲོ་གི་རེད། གཟིགས་པས་ཟེར། ཞལ་འཛུམ་པ་ཞིག་བྱུང་བ་མ་གཏོགས་ནམ་ཡང་ཞལ་འཛུམ་པ་ཙམ་ཡང་མཛད་མ་མྱོང་བ་ཡིན་སྐད་དོ། སོ་གད་མོ་གཅིག་མ་གཏོགས་བགད་མི་འདུག་སྟེ། ངས་གད་མོ་གཉིས་ཡིན་བསམ་སོང་། གད་མོ་གཅིག་མ་གཏོགས་བགད་མི་འདུག་ཁོང་། ཙི་ཙི་གཅིག་གིས་འབུད་རྒྱག་བཏང་གི་རེད། ཙི་ཙི་གཅིག་གིས་ཕར་འཐེན་གྱི་ཡོད་རེད། ད་དེ་གཡུ་དེ་འཐེན་ནས་ཁོ་ལ་ག་རེ་ཕན་ཐོགས་ཀྱི་རེད། ཕ་གི་ཁང་པ་ལ་སླེབས་པ་ནས་ཟ་ཡ་བྱས་ན་ཨའོ་ཟེར་བ། དེ་ཟ་ཡ་ཡོད་མ་རེད་གཡུ་དེ། ད་དུང་འབུད་རྒྱག་བཏང་ནས་དཀའ་ལས་དེ་འདྲས་ཅིག་རྒྱབ་ཀྱི་ཡོད་རེད། དེ་འདྲའི་སྒོ་ནས་ཞལ་འཛུམ་པ་ཅིག་ཟེར་ནས་གད་མོ་ཅིག་བགད་པ་རེད། དེ་དགེ་བཤེས་གླང་རི་ཐང་པ། ཆོ་མེད་པའི་ལས་ཀ་དེ་འདྲས་ལ་མགོ་ཐོག་འཁོར་གྱི་འདུག་གསུངས་ནས་བཞད་མོ་ཅིག་བཞད་སོང་བ་རེད། འོ་དེ་འདྲའི་བཞད་མོ་བཞད་པ་མ་གཏོགས་ནམ་ཡང་ཞལ་འཛུམ་པ་ཙམ་ཡང་མཛད་མ་མྱོང་ཟེར་དུས། ཡ་དེ་མ་གཏོགས་གཞན་གད་མོ་བགད་པ་དེ་འདྲའི་ཁྱོན་ནས་རང་བྱུང་མ་མྱོང་བ་རེད་གསུངས་ཁོང་ལ། འོ་དེ་ཡིན་ཙང་སྲིད་པ་ཁམས་གསུམ་གྱི་འཁོར་བ་དེ་ལ། དངོས་གནས་ཀྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་ཤག་འཁོར་བའི་ཉེས་དམིགས་ཤེས་ལྡན་མཁན་གྱི་གང་ཟག་དགེ་བཤེས་གླང་རི་ཐང་པ་ནང་བཞིན་དགོས་རེད་ཟེར། དེ་ནང་བཞིན། གད་མོ་བགད་ལོང་དང་རྩེད་མོ་རྩེ་ལོང་དང་མགོ་འཁོར་ལོང་གཉིད་ཉལ་ལོང་ཡོད་མ་རེད། ད་བསམ་བཏང་དང་། ང་ཚོ་ད་དུང་ཆོས་ཞིབ་པོ་བྱེད་ཀྱི་ཡོད་ཟེར་ནས་མ་ཟེར་ནས། ང་ཚོ་ད་དུང་གད་མོ་བགད་ཀྱི་འདུག་ང་ཚོ་པག་ལ་བྱེད་ཀྱི་འདུག་རྐུ་མ་རྒྱབ་ཀྱི་ཡོད་རེད། རྫུན་བཤད་ཀྱི་ཡོད་རེད། དེ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ཁོང་ཁྲོ་ཡོད་རེད། ད་ཚང་མ་རེད། དེ་འདྲས་ཡོད་དུས་གང་ལ་དཀའ་ལས་ཁག་པོ་རེད་དོ། དེང་སང་ག་ཚོད་ཉུང་ཉུང་བྱེད་དགོས་རེད། མེད་པ་མ་རེད་དེ། ཡིན་ནའི་ཉུང་དུ་བཏང་ཡས་ཡོད་རེད་བ་དེ་ད། འོ་ཡ། དེང་སང་ཚེ་འདི་ག་རེ་བྱས་སོང་། འོ་འཛུམ་པ་ཙམ་ཡང་མཛད་མ་མྱོང་བ་ཡིན་སྐད་དོ། དེ་ལྟར་འཁོར་བའི་སྡུག་བསྔལ་བསྒོམ་པ་འདི་ནི་དམ་པའི་ཆོས་ལ་བློ་འཇུག་པ་དང་། འཁོར་བའི་སྡུག་བསྔལ་དེ་བསྒོམས་ནས་ཡང་ནས་ཡང་དུ་བསམ་བློ་བཏང་གི་ཡིན་ན་དམ་པའི་ཆོས་ལ་བློ་འཇུག་འགྲོ་གི་རེད། དམ་པའི་ཆོས་ལ་བློ་ཁུག་ཡོང་གི་རེད་ལབ། དམ་པའི་ཆོས་ལ་དགའ་རུ་འགྲོ་གི་རེད། དམ་པའི་ཆོས་ལ་དད་པ་ཆེ་རུ་འགྲོ་གི་རེད། འཁོར་བའི་ཉེས་དམིགས་ལྟ་གི་ཡིན་ན། རྒྱུ་འབྲས་ལ་ཡིད་ཆེས་སྐྱེས་ཏེ། འཁོར་བའི་ཆོས་ལ། འཁོར་བའི་ཆོས་དེ། འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ཤག་འཁོར་བ་གི་ཉེས་དམིགས་དེ་བསམ་བློ་བཏང་གི་ཡིན་ན། འོ་ཁྱེད་རང་གི་སེམས་ཀྱི་ནང་ལ་ཡང་ཚེ་མི་རྟག་པ་དང་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད་ཟེར་ན། སྡིག་པ་བྱས་ན། ང་ལ་སྡུག་བསྔལ་ཡོང་གི་རེད་བསམ་ནས་སྡིག་པ་བྱེད་ཀྱི་མ་རེད་དེ། དགེ་བ་སྒྲུབ་ཀྱི་ཡིན་ན་ཕན་པ་ཡོད་རེད་ཟེར་ནས་དགེ་བ་སྒྲུབ་ཀྱི་རེད་དེ། ཡིད་ཆེས་ཡོད་ན་དེ་རེད་བ། ད་ཡིད་ཆེས་མེད་ན་གང་བྱུང་མང་བྱུང་བྱེད་ཀྱི་རེད། ད་ག་རེ་བྱེད་ན་བྱེད་མཁན་ཡོད་མ་རེད། དེ་ཚེ་རྗེས་མ་ད་ང་ཧ་གོ་མེད། དེ་འདྲའི་ལབ་བསྡད་མཁན་བྱུང་ན་ད་ངོ་ཚ་མེད་པའི་རྟགས་རེད། རྒྱུ་འབྲས་ལ་ཡིད་ཆེས་པ་དང་། ཚེ་འདི་བློས་གཏོང་བ་དང་། སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྐྱེ་བ་སོགས་ཏེ། ཚེ་འདི་བློས་གཏོང་ཡང་ཐུབ་ཀྱི་རེད། ད་ག་ནང་བཞིན་སེམས་ཅན་ལ་བྱམས་པ་ཡང་སྐྱེ་གི་རེད། སེམས་ཅན་ལ་སྙིང་རྗེ་ཡང་སྐྱེ་ཐུབ་ཀྱི་རེད། ལ་སོགས་པའི་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་ཡིན་ཞིང་། ལམ་གྱི་ཡོན་ཏན་ཐམས་ཅད་སྐྱེ་བའི་གི་གཞི་རྟེན་ལྟ་བུ་དེ་ཆགས་འགྲོ་གི་རེད་གསུངས་ཏེ། བཅོམ་ལྡན་འདས་ཀྱིས་ཀྱང་ཆོས་འཁོར་རིམ་པ་གསུམ་དུ་གསུངས་པའི་ཀུན་གྱི་ཐོག་མར་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རིམ་པ་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད། ཆོས་འཁོར་དང་པོ་ཡུལ་ཝཱ་ར་ཎ་སི་ལ་བསྐོར་བ་རེད། ཆོས་འཁོར་གཉིས་པ། བྱ་རྒོད་ཕུང་པོའི་རི་བོ་ལ་བསྐོར་བ་རེད། ཆོས་འཁོར་གསུམ་པ་དེ་གནས་ངེས་མེད་རེད། ཡངས་པ་ཅན་དང་གནས་ངེས་མེད་དེ་འདྲ་ལ་ག་ས་ག་བ་བསྐོར་གནང་བ་རེད། གང་ལྟར་ཡང་ཆོས་འཁོར་རིམ་པ་གསུམ་བསྐོར་གནང་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས། ཆོས་འཁོར་རིམ་པ་གསུམ་གྱི་ནང་ནས་དང་པོ་དེ་ག་བ་རེད་ཟེར་ན། ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར་ཡས་དེ་ལ་ཐོག་མར། དགེ་སློང་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་ཀྱི་ཐོག་མ་གསུང་ཡས་དེ། ངས་ཁ་སང་སྔས་མ་ནས་ལབ་པ་ཡིན་བསམ་སོང་། བསྡད་འདུག་ཨ། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་སངས་རྒྱས་ཀྱིས་གསུངས་པ་རེད། འོ་ཡ། ཆོས་འཁོར་རིམ་པ་གསུམ་གྱི་ནང་ནས་དང་པོ་དེ། བཀའ་དང་པོ་བདེན་བཞིའི་ཆོས་འཁོར་དེའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཞལ་ནས་ཆོས་དང་པོ་དེ་ག་རེ་གསུངས་པ་རེད་ཟེར་ན། ཀུན་གྱི་ཐོག་མར་དགེ་སློང་དག་འདི་ནི་སྡུག་བསྔལ་ལོ་ཞེས་སྡུག་བསྔལ་ཤེས་པར་བྱ་བ་ནས་འགོ་བརྩམས་ཏེ། སྲིད་པ་ཁམས་གསུམ་གྱི་འཁོར་བ་འདི། ཚེ་འདི། སྲིད་པ་ཁམས་གསུམ་གྱི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་རེད་དོ། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སྤང་བར་བྱ། འོ་ད་འདིར་ཏེ། སྡུག་བསྔལ་ཤེས་པར་བྱ་བ་ནས་འགོ་བརྩམས་ཏེ་གསུངས་པ་ཡིན་པས། ངེས་པར་རྒྱུད་ལ་མ་སྐྱེས་ཀྱི་བར་དུ་ཉམས་སུ་བླང་ངོ་། འོ་ད་སོ་སོའི་རྒྱུད་ལ་མ་སྐྱེས་ཀྱི་བར་དུ་དེ་ག་རེ་བྱེད་དགོས་རེད། འོ་ད་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་འདུག་ཟེར་མཁན་དེ་ཡང་ནས་ཡང་དུ་སྒོམ་དགོས་རེད། ཤེས་པ་བྱེད། སྡུག་བསྔལ་ཤེས་པར་བྱ། ཤེས་པར་བྱར་མེད། སྡུག་བསྔལ་ཤེས་པར་བྱ། ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ། སྤང་བར་བྱར་མེད་ཟེར་མཁན་དེ་འདྲའི་མང་པོ་སླེབས་མི་འདུག་བས། དེང་སང་སྡུག་བསྔལ་ཤེས་དགོས་རེད། འཁོར་བའི་གི་སྡུག་བསྔལ་དེ། དེང་སང་ང་ཚོ་དེ་དཀའ་ལས་མང་པོ་རྒྱབ་བྱས་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འཁོར་བའི་སྡུག་བསྔལ་མང་པོ་གསུངས་ནས་ཆོ་ག་རེ་ཡོད་རེད་ཟེར་ན། ད་ཆོ་མེད་པ་མ་རེད། ཆོ་ཡོད་རེད། དེ་དགོས་པ་རྒྱུ་མཚན་ཡོད་རེད། ག་རེ་བྱས་ནས་སྡུག་བསྔལ་ཤེས་སོང་ན་ངེས་འབྱུང་གི་བློ་སྐྱེ་གི་རེད། ཐར་པ་ལ་ཐར་འདོད་ཀྱི་བློ་སྐྱེ་གི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་གི་འདུག་བྱམས་དང་སྙིང་རྗེ་སྐྱེ་གི་འདུག་སྡུག་བསྔལ་ཤེས་ན། འོ་དེ་འདྲས་ཀྱི་ཕན་པ་བསམ་གྱིས་མི་ཁྱབ་པ་མང་པོ་འདུག་ད། འོ། ཉམས་སུ་བླང་། མ་སྐྱེས་ཀྱི་བར་དུ་ཉམས་སུ་བླང་ངོ་། འཁོར་བའི་སྡུག་བསྔལ་མཐོང་བཞིན་ཞེན་ཅིང་ཆགས། ཞེན་ཅིང་ཆགས། ཨ་ཡ། ད་དེ་ཚིགས་བཅད་ཅིག་འདུག་ད་དེ་ང་ཚོ་ས་བཅད་ཆེན་པོ་ཞིག་དེ་རྫོགས་འགྲོ་གི་འདུག་ཏག་ཏག་རེད་ཤག་འཁོར་བའི་སྡུག་བསྔལ་མཐོང་ཞིང་ཞེན་ཅིང་ཆགས། སྲིད་པ་ཁམས་གསུམ་གྱི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་དམྱལ་བ་ལ་ལྟ་གི་ཡིན་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་ལྟ་གི་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་ལྟ་གི་ཡིན་ན་གླེན་ཞིང་ལྐུགས་པའི་སྡུག་བསྔལ། གཅིག་ལ་གཅིག་གིས་གཅིག་ཟ་བའི་སྡུག་བསྔལ། འགྲོ་བ་མི་ལ་ལྟ་གི་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་མ་ཡིན་ལ་ལྟ་གི་ཡིན་ན་འདི་ཕྲག་དོག་དེ་ནི་འཐབ་རྩོད་ཀྱི་སྡུག་བསྔལ། ལྷ་ལ་ལྟ་གི་ཡིན་ན་བདེ་བ་གཅིག་ལ་གཡེངས་ནས་བསྡད་ཀྱི་རེད་དེ། ལྷ་ལ་རྣམ་གཡེང་གི་སྡུག་བསྔལ། སེམས་གཡེང་འགྲོ་གི་རེད། དེ་ནི་འཆི་འཕོ་ལྟུང་གི་སྡུག་བསྔལ། འོ་དེ་འདྲའི་ད་ནི་ག་བ་འགྲོ་གི་ཡིན་ན་ཡང་སྡུག་བསྔལ་མེད་དེ་འགལ་གྱི་འཁོར་བའི་ག་བ་ལ་ཡང་མི་འདུག་ད། འོ་དེ་མཐོང་ནས་ད་དུང་དེ་ལ་ཕར་ཆགས་པ་སྐྱེས་ནས་བསྡད་ན་ད་ཆོ་ཡོད་མ་རེད་གསུངས་པ་ད། སྡུག་བསྔལ་གྱི་རང་བཞིན་ཡིན་གྱི་ཡིན་གྱི་ལ་དེ་ལ་ཆགས་ཤིང་ཆགས་པ་བྱེད། འོ་ཡ། མཐོང་བཞིན་ཞེན་ཅིང་ཆགས་ཏེ། འཁོར་བ་སྡུག་བསྔལ་རང་བཞིན་མཐོང་གི་མཐོང་གི་ལ་ཡི་ད་དུང་ཆགས་ཞེན་སྐྱེ་གི་ཡོད་རེད། ངན་འགྲོའི་གཡང་ལ་འཇིགས་ཀྱང་མི་དགེ་སྤྱོད། ངན་སོང་གསུམ་གྱི་ལམ་ལ་གཡང་གཟར་པོ་དེ་འདྲ་ལ་མར་ལྷུང་ཡས་ལ་དགའ་ད་དགའ་གི་ཡོད་མ་རེད། འཇིགས་སྣང་སྐྱེ་གི་ཡོད་རེད། འཇིགས་སྣང་སྐྱེ་གི་སྐྱེ་གི་ལ་ཡི་ད་དུང་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་ན་ཆོ་ཡོད་མ་རེད། ཁམས་གསུམ་འཁོར་བ་མ་གལ་སྲིད་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་ལ་མར་འཇིགས་ཀྱི་འདུག་ན། འཇིགས་ཟེར་ན་འཇིགས་སྐྲག་སྐྱེ་གི་འདུག་ན། སེམས་ཀྱི་ནང་ལ་ཞེད་སྣང་སྐྱེ་གི་འདུག་ན། དེ་ནི་སྡིག་པ་མི་དགེ་བ་སྤང་དགོས་ཀྱི་རེད་གསུངས་ཏེ། ང་ཚོ་འཇིགས་སྣང་སྐྱེ་ད་སྐྱེ་གི་ཡོད་རེད། ད་དུང་སྡིག་པ་མི་དགེ་བ་བྱེད་ཀྱི་འདུག་ཟེར་གྱི་རེད། ངན་འགྲོའི་གཡང་ས་འཇིགས་ཀྱང་མི་དགེ་སྤྱོད། བདག་དང་བདག་འདྲ་ལ། བདག་དང་བདག་འདྲ་ལམ་གོལ་སེམས་ཅན་རྣམས་སོ། ང་དང་ང་འདྲ་བ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་འདུག་ད་རྫ་དཔལ་སྤྲུལ་རིན་པོ་ཆེ་ང་ཚོ་ནང་བཞིན་ད་ག་བ་ག་བ། ཁོང་ད་མི་སངས་རྒྱས་དངོས་རེད་བ། ད་དུང་ག་འདྲ་གསུང་གི་འདུག་དམན་ས་འཛིན་གྱི་འདུག་བ། དེ་ཆུང་ཆུང་ཡིན་གསུང་གི་འདུག་བ། བདག་དང་བདག་འདྲ་བ་ཟེར་ན་སེམས་ཅན་འདི་ཐམས་ཅད་ང་དང་གཅིག་པ་གཅིག་རྐྱང་རེད། དེང་སང་ང་ཚོ་ལ་ལམ་ལོག་པ་ཞིག་ལ་འགྲོ་གི་ཡོད་རེད་ད་གསུངས། རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གསུང་གི་འདུག་རེད། བདག་དང་བདག་འདྲ་ལམ་གོལ་ཟེར། ལམ་ལོག་པ་ལ་ལམ་གོལ་ཟེར་ན་ལམ་ནོར་བ། ལམ་ཕྱིན་ཅི་ལོག་འོ་དེ་འདྲའི་ལ་ཕར་འགྲོ་ནས་སེམས་ཅན་ཐམས་ཅད་དེ་འདྲའི་ལམ་ལ་འགྲོ་གི་འདུག་དེ་ཡིན་ཙང་ཚེ་འདི་བློ་ཡིས་ཐོངས་པར་བྱིན་གྱིས་རློབས། འོ་ད་ཚེ་འདི་གི་དོན། ཚེ་འདི་ལ་ཆགས་ཞེན་སྤངས་ནས་ཚེ་འདི་བློས་བཏང་བར། འོ་དེ་འདྲའི་ང་བློས་བཏང་ཡས་ཀྱི་ང་དགོས་འདོད་ཀྱི་འདུག་ང་བློས་བཏང་ཡས་ཀྱི་འདོད་པ་ཡོད། དེང་སང་བླ་མ་དང་བྱང་ཆུབ་སེམས་དཔའ་ལྷ་བླ་མ་ཡི་དམ་ཐམས་ཅད་ཀྱིས་ང་ལ་བྱིན་གྱིས་རློབ་རོགས་གནང་། ང་འཁོར་བ་ཁམས་གསུམ་འཁོར་བ་ལ་དགའ་གི་མི་འདུག་དེ་ནས་ཐར་ཡས་ཀྱི་ཐབས་ཤེས་ཀྱིས་ང་ལ་བྱིན་རླབས་ཅིག་གནང་རོགས་གནང་། ཡ་ཞུ་གི་ཡོད་ད་རྫ་དཔལ་སྤྲུལ་རིན་པོ་ཆེ། འཁོར་བ་སྡུག་བསྔལ་དུ་ཤེས་པའི་ཁྲིད་དོ། འོ་དེང་སང་སྲིད་པ་ཁམས་གསུམ་གྱི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་འདུག་ཤེས་པའི་ཁྲིད་དེ་ད་དེ་རྫོགས་པ་རེད། ཨང་ཡ། ད་དེའི་རྗེས་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བཤད་ཀྱི་འདུག་འོ་མདོར་ན་སྲིད་པ་ཁམས་གསུམ་གྱི་འཁོར་བ་དེ་ག་བར་འགྲོ་མཁན་ནས་སྡུག་བསྔལ་གྱི་རང་བཞིན་ཤ་སྟག་རེད། འཁོར་བ་དེ་ལ་ཆགས་ཞེན་མེད་པ་བྱེད། འཁོར་བ་ནས་ཐར་ཡས་ཀྱི་ཐབས་ཤེས་བཏང་དགོས་རེད། འཁོར་བའི་ཐར་ཡས་ཀྱི་ཐབས་ཤེས་གལ་ཆེན་ག་འདྲས་བཏང་དགོས་རེད་ཟེར་དུས་གང་ན། འཁོར་བ་སྐྱེ་བའི་རྒྱུ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་དུག་གསུམ་དེ་རེད། དུག་གསུམ་དེ་ཉུང་དུ་བཏང་དགོས་རེད། བྱུང་ན་དུག་གསུམ་དེ་རྩ་མེད་བཏང་དགོས་རེད། རྩ་མེད་མ་བཏང་ནའི་དུག་གསུམ་ཉུང་དུ་བཏང་ན་ཡག་པོ་རེད་བ། དཔེར་ན་ཁོང་ཁྲོ་མང་པོ་ལངས་བསྡད་མཁན་མི་དེ་འདྲ་ཡོད་པས་ན། ཁོང་ཁྲོས་རྐྱེན་བྱས་ནས་སོ་སོའི་གཟུགས་པོ་ཡང་འཕྲོ་བརླག་བཏང་གི་རེད། དེ་ཙང་སེམས་ད་འཕྲོ་བརླག་འགྲོ་ད་འགྲོ། གཟུགས་པོ་ཡང་འཕྲོ་བརླག་འགྲོ་གི་ད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་དེ་འདྲའི་སྡུག་ཅག་ཡོད་རེད། འོ་དེ་གས་དེ་ཆོ་མི་འདུག་བསམ་པ་དེ་ཉུང་དུ་བཏང་ན་ཡག་པོ་རེད། ག་ཚོད་ཉུང་དུ་བཏང་། དེ་ནི་ཆོས་ཉན་ནི་ཆོས་ཀྱི་ཕན་ཡོན་དེ་ག་རེ་ཟེར་ན། སོ་སོའི་སྤྱོད་པ་དེ་ཏོག་ཙམ་བསྒྱུར་བཅོས་བཏང་དགོས་རེད། ཁ་སང་སྔས་མ་མི་དེ་ག་འདྲ་ཡོད་ཟེར་ན། འོ་ཁོང་ཁྲོ་ཚ་པོ་ཞེ་པོ་ཡོད། ད་ཁོང་ཁྲོ་ཆུང་ཆུང་། ད་ཁོང་ཁྲོ་དེ་ཞེ་དྲག་ཆུང་རུ་ཕྱིན་ཤག་ཟེར་དུས་ཆོས་ཉན་པས་ད་ཕན་ཐོགས་པ་རེད་པ་ལ། འོ་དེ་འདྲས་ཕན་ཐོགས་པ་དགོས་ཀྱི་རེད། ཆོས་ཟེར་ན་ང་ཚོའི་སེམས་དེ་བསྒྱུར་བཅོས་བཏང་མཁན་དེ་ལ་ཆོས་ཟེར་གི་ད། ཆོས་ཤེས་ནས་སོ་སོའི་གི་སྤྱོད་པ་དེ་བསྒྱུར་སོང་ན། སོ་སོའི་བསམ་བློ་བཏང་སྟངས་བསྒྱུར་སོང་ན་དེ་ཆོས་ཀྱིས་ཕན་གྱི་ཡོད་ད། ཆོས་ཉམས་ལེན་བྱེད་ཀྱི་ཡོད་དེ། ད་སྤྱོད་པ་དེ་བསྒྱུར་ཡས་མེད། བསམ་བློ་བཏང་སྟངས་དེ་བསྒྱུར་ཡས་ཁྱོན་ནས་མེད་པ་ཡིན་ན། ཆོས་ཉན་ལོ་དང་ཐོས་ལོ་ཕྱིན་པ་རེད། དེ་ཕན་ཐོགས་ཀྱི་མ་རེད། འོ་དེ་ཡིན་དུས་གང་ན་ཆོས་ཉན་ཚད་གང་པོ་དེ་ཐམས་ཅད་དེ་སེམས་ལ་བཞག་དེ་ནི་ངས་ཁ་རི་ཁ་ཐུག་ལབ་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་འདུག་ག་དེ་ཏོག་ཙམ་ཉུང་དུ་བཏང་། འོ་དེ་ཉུང་བཏང་ཡས་ཡོད་རེད། ང་ཚོ་ཏན་ཏན་བྱེད་ཡས་ཡོད་རེད། དེ་མི་དེ་དེའི་གོམས་གཤིས་དེ་ཆགས་འགྲོ། དེ་འདྲའི་ཉུང་དུ་བཏང་ཡོང་དུས་གང་ན་ཉི་མ་གཅིག་ཉུང་དུ་བཏང་གཉིས་ཉུང་དུ་བཏང་དེ་ཟླ་བ་གཅིག་གི་དེ་འདྲའི་ཁོང་ཁྲོ་དེ་ཆུང་དུ་ཆུང་འགྲོ་དུས་གང་ན་ལོ་གཅིག་ཙམ་བྱས་ནས་ཁོ་སྔས་མ་ཁོང་ཁྲོ་ཚ་པོ་ཞེ་པོ་ཡོད། ད་མི་དེ་ད་དེ་ནས་བཟུང་ཁོང་ཁྲོ་ཟེར་ཡ་མི་འདུག་བ་བསམ། འོ་དེ་འདྲའི་འགྱུར་ཡ་ཡོད་རེད། འོ་དེ་འདྲའི་འགྱུར་སོང་ན་དེ་སོ་སོའི་བསོད་ནམས་བསགས་ཀྱི་ཡོད་པའི་རྟགས་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་ལྡན་མཁན་མི་དེའི་བསམ་བློ་བཏང་ཚད་གང་པོ་དོན་དག་འགྲུབ་ཀྱི་རེད། ཁྱེད་རང་ལ་བར་ཆད་ཡོང་གི་མ་རེད། འགལ་རྐྱེན་བར་ཆད་ཡོད་མ་རེད། མཐུན་རྐྱེན་ཡིད་བཞིན་དུ་འགྲོ་གི་རེད། དེང་སང་མཐུན་རྐྱེན་ཡིད་བཞིན་དུ་འགྲོ་བསམ་གྱི་འདུག་ན། སྡིག་པ་མི་དགེ་བ་སྤང་དགེ་བ་སྒྲུབ། འཁོར་བའི་ཉེས་དམིགས་དེ་བསམ་བློ་བཏང་། ཆོས་ཡང་དག་པ་བྱས་བསམ་བློ་འཁོར། སེམས་དེ་ལ་ཏོག་ཙམ་བསྒྱུར་བཅོས་བཏང་། སྤྱོད་པ་དེ་ལ་ཏོག་ཙམ་བསྒྱུར་བཅོས་བཏང་། སྤྱོད་པ་ཡག་པོ་ཅིག་བཟོས་དང་། དེ་ནི་སྐྱིད་པོ་རེད། མིག་ལྟོས་མི་ཚང་མས་ཀྱི་ལྟ་ས་ཆགས་འགྲོ་གི་རེད། མི་ཚང་མས་ཁྱེད་རང་ལ་དགའ་གི་རེད། མི་ཚང་མས་ཁྱོད་རང་ལ་རོགས་པ་བྱེད་ཀྱི་རེད། ཕ་མ་སྤུན་དེ་ཚོ་གིས་ཨོ་ངའི་སྤུ་གུ་དེ་ཡག་པོ་ཞེ་དྲག་ཡོད་ཟེར་ཕ་མ་དགའ་གི་རེད། ཕ་མ་དགའ་ན་དགེ་བ་རེད། ཁྱེད་རང་བསོད་ནམས་རླབས་ཆེན་པོ་བསགས་ཀྱི་རེད། ཨོ་དེང་སང་བསོད་ནམས་བསགས་མ་བསགས་དེ་སོ་སོའི་ལག་པ་ལ་ཐུག་དང་། གཞན་དག་གིས་ནི་སངས་རྒྱས་ཀྱིས་ནི་བསླབ་གནང་གི་རེད་མ་གཏོགས་སངས་རྒྱས་ཀྱིས་དེ་འདྲའི་བླུག་ཡས་ཡོད་མ་རེད། དཔེ་ཆ་དེ་ཚོ་སྦྱང་ཡོང་དུས་ག་ལ་བསླབ་ཀྱི་ཡོད་རེད་མ་གཏོགས་འདི་བླུག་ཡས་ཡོད་མ་རེད་ད། ཨོ་དེ་ནང་ལ་འཛུལ་མ་འཛུལ་དེ་སོ་སོ་ལ་རག་ལས་པ། དེ་ཡིན་དུས་ངས་ཟེར་ན་གལ་ཆེ་ཤོས་དེ་འདི་རེད། ཨོ་སྤྱོད་པ་ཉམ་ཆུང་བྱེད། ཆོས་ཡང་དག་པ་བྱེད། སེམས་དེ་ཏོག་ཙམ་བསྒྱུར་བཅོས་བཏང་། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཉུང་དུ་བཏང་། ཨོ་དེ་བྱས་སོང་ན་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལྟར་ན་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།